ཨོ་ལགས་སོ། ན་མོ་བུདྡྷ་ཡ། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ། དེ་རིང་སྤྱི་ལོ་2025འི་སྤྱི་ཟླ་10པའི་སྤྱི་ཚེས་10ཉིན་འདིར་ས་གནས་སྔ་འགྱུར་ཀ་ཐོག་འོད་གསལ་མདོ་སྔགས་ཆོས་འཁོར་གླིང་འདི་གར་དངོས་སུ་ཆིབས་བསྒྱུར་བསྐྱངས་གནང་བའི་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་ཚོས་གཙོས་པའི་རྩོམ་ཤོག་པ་རྣམ་པ་དང་། ད་ག་ནང་བཞིན་གྱི་འཕགས་ཚོགས་དགེ་འདུན་འདུས་པ་རྒྱ་མཚོ་ཡོངས་ལ་ཆོས་ཐུན་གཉིས་པའི་ཆ་ལ་འཚམས་འདྲི་ཞུ་བ་དང་འབྲེལ། མདོ་སྔགས་རིག་གནས་ཀུན་བཏུས་དཔྱད་རྩོམ་བགྲོ་གླེང་གི་དམ་བཅའ་ཆེན་མོ་སྐབས་དང་པོའི་གི་ད་གུས་པ་རང་ཉིད་གཙོ་སྐྱོང་བ་ཞིག་འཁེལ་བསྡད་ཤག་དེ་འདྲ་སོང་ཙང་འདིའི་གི་ཐད་ལ་མཛད་རིམ་འདྲ་བོ་ཅིག་བྱས་ན་ད་ཆུ་ཚོད་10པ་ནས་11དང་ཕྱེད་ཀ་བར་དུ་དེ་འདྲས་འཁེལ་བསྡད་ཀྱི་འདུག་ཨ་ནི་གུས་པ་གཙོ་སྐྱོང་བ་ཡིན་པའི་ཆ་ནས་གུས་པའི་མིང་ལ་ཀརྨ་སྟོབས་རྒྱས་དེ་འདྲ་ཞུ་གི་ཡོད། ཨ་ནི་གླེང་སློང་བའི་མཚན་ལ་ཨ་ནི་ག་རེ་ཞུ་གི་ཡོད་རེད་ཟེར་བ་ཡིན་ན། སློབ་དཔོན་འཇམ་དབྱངས་ནོར་བུ་བྱས། ཨ་ནི་ང་རང་ཚོའི་དམ་བཅའ་བའི་གི་མཚན་ལ་ག་རེ་ཞུ་གི་ཡོད། བསོད་ནམས་དཔལ་ཐོབ། རྒན་བསོད་ནམས་དཔལ་ཐོབ་ཞུ་གི་ཡོད་རེད། ལགས་སོ། ཨ་ནི་དེ་འདྲ་བྱས། ཨ་ནི་དམ་བཅའ་བ་ཁོང་ལྟ་བུ་ཅིག་ཡིན་པ་ཡིན་ན་ཕ་ཡུལ་དེ་དོལ་པོ་ནས་དོལ་པོ་དུ་འཁྲུངས་པ་ཞིག་དང་། དགོན་པ་ལྟ་བུ་ཅིག་ཡིན་པ་ཡིན་ན་ཕ་ཡུལ་ཁྲ་རི་དགོན་པ། ཆོས་སྡེ་ལྟ་བུ་ཅིག་ཡིན་ན་ས་སྐྱའི་ཁོངས་སུ་གཏོགས་པ་ཞིག་རེད་ཤག་ཨ་ནི་རབ་བྱུང་ད་ལྟ་2011ལོ་ལ་རབ་ཏུ་བྱུང་བ་ཅིག་བྱས། ཨ་ནི་2018ལོ་ལ་དེ་འདྲ་ཟེར་བཤད་གྲྭ་ལ་འཛུལ་ནས་ད་ལྟ་བསླབ་པ་སློབ་གཉེར་གནང་དང་གནང་བཞིན་པ་རེད་འདུག་འདི་འདྲའི་གི་སྒང་ལ་ཁོང་གིས་ད་ལྟ་རྩོམ་ཤོག་བདེན་གཉིས་ཀྱི་སྐོར་ལ་དེ་འདྲ་རྣམ་གཞག་མཛད་པ་དང་། དེ་དང་འབྲེལ་བའི་ཐོག་ནས་དམ་བཅའ་འཇོག་རྒྱུ་རེད་ཤག་ཨ་ནི་གླེང་སློང་བ་ལྟ་བུ་ཞིག་ཞུས་པ་ཡིན་ན་ཁོང་གི་མཚན་དེ་གོང་དུ་ཞུས་པ་ནང་བཞིན་སློབ་དཔོན་འཇམ་དབྱངས་ནོར་བུ་བྱས། ཁོང་ཕ་ཡུལ་ལྟ་བུ་བྱས་པ་ཡིན་ན་ཕ་ཡུལ་བོད་ནས། དེ་ཡང་བོད་རྒྱལ་རོང་ནས་རྒྱལ་རོང་དུ་འཁྲུངས་པ་ཅིག་བྱས། ཨ་ནི་ཆུང་དུས་ནས་རྒྱ་ཡིག་སློབ་གྲྭ་དེ་ཚོ་ཚང་མ་མཐར་ཕྱིན་པ་ཅིག་རེད་ཤག་ཕྱིས་སུ་ཨ་ནི་ད་2007ལོ་ལ་ནི་རྒྱ་གར་དུ་དེ་འདྲ་སེ་སློབ་སྦྱོང་བྱེད་གར་ཕེབས། དེ་ནས་རྣམ་གྲོལ་གླིང་བཤད་གྲྭ་ལ་སྔ་འགྱུར་མཐོ་སློབ་ཏུ་དེ་འདྲ་སེ་སློབ་སྦྱོང་བྱས་ཏེ་2019ལོ་ལ་བསླབ་པ་མཐར་སོན་ནས་ད་ལྟ་ཁོང་གི་ལས་གནས་ལྟ་བུ་དེ་ཡིན་ན་དགེ་རྒན་གྱི་དེ་འདྲ་སེ་ཕྱག་ལས་གནང་དང་གནང་བཞིན་པ་ཅིག་རེད། ལགས་སོ། འོ་འདི་ངོ་སྤྲོད་འདྲ་པོ་ཞིག་བྱས། དེ་ནས་ད་གུས་པ་རང་ཉིད་གླེང་སློང་བ་ཅིག་ཡིན་དུས་ཙང་དེ་ལ་སྐར་མ་15འདྲ་པོ་ཞིག་དེ་འདྲ་བཞག་གནང་ཤག་འདིའི་ཐད་ལ་ཅུང་ཟད་ཞུས་པ་ཡིན་ན་དེ་རིང་གི་བརྗོད་གཞི་ལྟ་བུ་ཞིག་ཡིན་པ་ཡིན་ན་ག་རེ་འདུག་ཟེར་ན་བདེན་པ་གཉིས་ཟེར་གྱི་རེད་དོ། བདེན་པ་གཉིས་ཀྱི་ཐད་ལ་ད་གླེང་སློང་དགོས་ཀྱི་ཡོད། ག་ས་གཙོ་སྐྱོང་ཡིན་དུས་ཙམ་པ་ན་ད་གཙོ་བོ་དེ་བདེན་པ་གཉིས་སྐོར་ལ་ཡིན་དུས་ཙམ་པ་ན་སྤྱིར་བཏང་གི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་གིས་བདེན་པ་གཉིས་ཀྱི་གསུང་བའི་གསུང་བཤད་འདྲ་བོ་དེ་ག་འདྲ་བྱས་ནས་དར་ཡོད་རེད་ཟེར་ན། ད་Buddha was born in Nepal ཟེར་ཞུ་གི་ཡོད་རེད། ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ལུམ་བི་ནི་ལ་འཁྲུངས་པ་རེད། Buddha was born in Lumbini. ཨ་ནི་འཁྲུངས་པའི་སྐབས་དུ་ལ་འདི་ནི་ལུམ་བི་ནི་ས་ཆ་ནས་ཀི་ལོ་25ཕྱིན་པ་ཡིན་ན་ས་ཆ་ཅིག་ག་རེ་ཡོད་རེད་ཟེར་ན་ཀ་པི་ཝ་སྟུ་ཟེར་ཞུ་ཡ་ཞུ། འདིའི་འཁྲིས་ལ་ཨ་ནི་མདོ་ག་རེ་གསུངས་ཡོད་རེད་ཟེར་ན་ཡབ་སྲས་མཇལ་བའི་མདོ་ཅིག་གསུངས་ཤག་བྱས་ཙང་ཡབ་སྲས་མཇལ་བའི་མདོ་དེ་བལ་ཡུལ་ལ་གསུངས་ཡོད་རེད། འདིའི་ནང་ལོགས་ལ་བདེན་གཉིས་ཀྱི་རྣམ་གཞག་ཅིག་བསྟན་བསྡད་ཡོད་རེད། ག་འདྲས་རེད་ཟེར་ན་ལོ་རྒྱུས་ཅུང་ཟད་ཅིག་ཞུས་པ་ཡིན་ན། ཨ་ནི་ད་ལྟ་རྒྱལ་པོ་ཟས་གཙང་ཁོང་དཔེ་ཐུགས་མུག་བྱས། ད་ངའི་བུ་དེ་ལོ་མང་པོ་ཞེ་པོ་ཅིག་དེ་འདྲའི་ཕ་ཡུལ་ཁྱིམ་ནས་ཁྱིམ་མེད་པར་ཕྱིན་སོང་། ད་ཚུར་ཕེབས་ཀྱི་མི་འདུག་ཟེར་ནས་ཁོང་གིས་བློན་པོ་སུ་བཏང་རེད་ཟེར་ན་འཆར་ཀ་བཏང་བ་རེད། འཆར་ཀ་བཏང་ཚར་བའི་རྗེས་ལ་ཨ་ནི་བློན་པོ་མང་པོ་བཏང་རེད་དེ། ད་ཚང་མ་སངས་རྒྱས་བཅོམ་ལྡན་འདས་ཐབས་མཁས་པ་ཡིན་དུས་ཙམ་པ་ཚང་མ་རབ་བྱུང་བཟོས་བཞག་ཡོད་ཟེར་ར། ད་ངེད་ཀྱི་བློན་པོ་ཡག་ཤོས་དེ་བཏང་དགོས་འདུག་ཟེར་ཙམ་པ་ནས་བློན་པོ་ཡག་ཤོས་དེ་སུ་རེད་ཟེར་ན་འཆར་ཀ་རེད། ཨ་ནི་འཆར་ཀ་ཕར་བཏང་བཞག་ཡིན་གཅིག་མིན་གཅིག་ཁྱོད་རང་ངའི་བུ་གཞོན་ནུ་དོན་གྲུབ་ད་ཕོ་བྲང་དུ་གདན་འདྲེན་ཞུ་དགོས་ཀྱི་ཡོད་དེ་འདྲ་གསུངས་དེ་ཡིན་དུས་ཙམ་པ་ནས་ཨ་ནི་ཁྱོད་རང་མ་འགྲོ་སྔོན་ལ་མནའ་སྐྱེལ་དམ་བཅའ་བཞག་དགོས་ཟེར། ཡིན་གཅིག་མིན་གཅིག་ཁྱོད་རང་ཡོང་དགོས་ད་ཟེར། ཨ་ནི་ད་མནའ་སྐྱེལ་དམ་བཅའ་བཞག་དེ་ནས་ཕར་འཆར་ཀ་བཏང་བ་རེད། བློན་པོ་འཆར་ཀ། བློན་པོ་ཙམ་དུ་མ་ཟད་བློན་ཆེན་རེད། ད་འཆར་ཀ་བཏང་ཚར་བའི་རྗེས་ལ་ཨ་ནི་འཆར་ཀ་ཕར་ལ་ཕྱིན། སངས་རྒྱས་བཅོམ་ལྡན་འདས་སྐུ་མདུན་ལ་བཅར། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐབས་ཁྱད་པར་ག་འཆར་ཀ་ཡང་རབ་ཏུ་བྱུང་རབ་བྱུང་བཟོས་བཞག་པ་རེད། སངས་རྒྱས་བཅོམ་ལྡན་ཐབས་ཁྱད་པར་ག་ད་འཆར་ཀ་ཡིན་གཅིག་མིན་གཅིག་ང་རྒྱལ་པོ་ལ་དེ་འདྲ་མནའ་སྐྱེལ་དམ་བཅའ་བཞག་ཚར་བ་ཡིན། ཨ་ནི་བཅོམ་ལྡན་འདས་ཨ་ནི་ཡིན་གཅིག་མིན་གཅིག་ད་རྒྱ་གང་ལ་ཅིག་ཕེབས་རོགས་གནང་། ཨ་ནི་ངས་མནའ་སྐྱེལ་དམ་བཅའ་བཞག་ཚར་བ་ཡིན་གསུངས་ནས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཞལ་བཞེས་གནང་། ཡིན་ནའང་ཁྱོད་རང་སྔོན་ལ་འགྲོ། ཨ་ནི་དེ་འདྲ་གསུངས་ཡོང་དུས་ཙམ་པ་ནས་འཆར་ཀ་རབ་བྱུང་གི་ཆས་དང་བཅས་བྱས་ཕོ་བྲང་དུ་ལོག་ཡོང་དུས་ཙམ་པ་ནས་ཨ་ནི་སངས་རྒྱས་བཅོམ་ལྡན་འོ་ད་ཁྱོད་རང་ཡང་རབ་ཏུ་བྱུང་འདུག་ཨ་ཟེར་ནས་སངས་རྒྱས་ཡང་རྒྱལ་པོ་ཟས་གཙང་ཐུགས་མུག་པ་རེད། ཡིན་པ་ཡིན་ནའང་ཨ་ནི་ཁོང་གིས་ མནའ་སྐྱེལ་དམ་བཅའ་བཞག་པ་ནང་བཞིན་གྱི་ནི་ཚུར་ཡོང་། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡང་ཕེབས་ཀྱི་རེད་གསུངས་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་བཞུགས་ཀྱི་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ཁོང་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཡིན་དུས་ཙམ་པ་ནི་ཕོ་བྲང་ལ་རྩ་བ་ཉིད་ནས་བསྡད་ཀྱི་མ་རེད། ཨ་ནི་ག་འདྲ་ཅིག་ལ་བཞུགས་ཀྱི་རེད་ལབ་དུས་ཙམ་ཁོང་གནས་དབེན་པ་དགོན་པ་ལ་བཞུགས་ཀྱི་རེད། ཨ་ནི་དགོན་པ་ཟེར་དུས་ག་འདྲ་རྒྱང་གྲགས་500་ནས་དབུས་ད་གྲོང་ཁྱེར་ནས་རྒྱང་གྲགས་500་ཚད་ཅིག་བཞག་དགོས་དུས་ཙམ་པ་ནི་ཀུན་དགའ་ར་བ་ཅིག་བཞེངས་ཡོད་རེད། ཀུན་དགའ་ར་བ་ཅིག་ད་ཁོང་གི་ད་ལྟ་དེ་རྒྱ་གར་ལ་ཡོད་པའི་ཀུན་དགའ་ར་བ་ཅིག་ལ་དཔེ་བལྟས་བྱས་ནས་ཁོང་གི་ཀུན་དགའ་ར་བ་དེ་བཞེངས་ཚར་བའི་རྗེས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཚུར་ལ་གདན་འདྲེན་ཞུས་ནས་སངས་རྒྱས་བཅོམ་ལྡན་འདས་ཕེབས་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཕེབས་ཡོང་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་བདག་ཉིད་ལྡན་པ་ཡིན་དུས་ཞབས་དེ་ཚོ་ཡིན་ན་ས་ལ་མ་རེག་པ། ཨོ་དེ་འདྲའི་གི་རྣམ་པ་ལ་ད་བསོད་སྙོམས་བླངས་ཡོང་དུས་ཙམ་ཕེབས་ག་ཡོང་དུས་ཙམ་པ་ནི་ཨ་ནི་ཁྱིམ་པ་དེ་ཚོ་ཚང་མ་ཧང་སངས། ཨ་ནི་རྒྱལ་པོ་ཡང་སེམས་སྐྱོ་དེ། ངའི་བུ་དེ་རྒྱལ་པོའི་གི་བུ་རེད། ཡིན་ན་ཁྱིམ་པ་ཞིག་ནས་ཡང་དེ་འདྲ་དབུལ་པོ་དེ་ཚོ་ལ་ཡང་ད་བསོད་སྙོམས་བླངས་བསྡད་ཀྱི་འདུག་ཨ་ཟེར་ནས་རྒྱལ་པོ་ཐུགས་ཕམ་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ལ་རྒྱལ་པོ་གིས་དྲི་བ་བཏང་རོ། ཨོ་བུ་ཟེར། ཨེ་པུ་ཏྲ་ཟེར་གྱི་འདུག་བ། བྱས་ཙང་ག་རེ་ཁྱོད་རང་འདི་འདྲའི་རྒྱལ་ཁང་ལ་ཡག་ཐག་ཆོད་ཆོད་འདི་འདྲའི་ང་ལ་མེད་རྒྱུ་ཆོས་ཅིག་ཁྱོད་རང་ག་རེ་ཞིག་ག་འཚོལ་ག་འགྲོ་ཡིན་ལབ་དུས། ཨ་ནི་སངས་རྒྱས་བཅོམ་ལྡན་འདས་གསུངས་རེད། དེ་བཞིན་གཤེགས་པ་ཀུན་རྫོབ་དང་དོན་དམ་པ་གཉིས་ཐུགས་སུ་ཆུད། ཨོ་ང་དེ་བཞིན་གཤེགས་པ་ཡིན་ད། བུ་ལ་ཙམ་ལབ་པ་འགྲིག་གི་མ་རེད་ད། ཨ་ནི་ང་ག་རེ་འཚོལ་ག་ཕྱིན་ཡིན་ཟེར་ན་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་འཚོལ་ག་ཕྱིན་པ་ཡིན། ཨ་ནི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་འཚོལ་ནས་ག་རེ་རག་སོང་ལབ་དུས། ཤེས་ཡང་དེ་ག་ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པ་གཉིས་འདིར་ཟད་དོ་ཟེར་ཚིག་འདི་གསུངས་ནས་ལ་ཡབ་སྲས་མཇལ་བའི་མདོ་འདི་ཕར་ལ་གསུངས་ནས་ལ་ནི་བདེན་པ་གཉིས་ཀྱི་རྣམ་གཞག་དེ་འདྲ་ཞིག་སྤྲོས་རེད། ད་འདི་ངས་གླིང་ག་ས་གཙོ་སྐྱོང་བྱེད་པའི་ཆ་ནས་ད་དེ་འདྲ་ཞིག་འདི་དང་འབྲེལ་བའི་ཐོག་ནས་ནི་ཁོང་གིས་ད་ལྟ་བདེན་པ་གཉིས་ཀྱི་རྣམ་གཞག་དེ་སྐོར་ལ་གསུངས་ཡོད། ད་བདེན་པ་གཉིས་ཀྱི་རྣམ་གཞག་དེ་ལ་གསུང་སྟངས་དེ་ལ། ཕྱི་རོལ་པ་ལ་བདེན་པ་བཤད་སྟངས་མང་པོ་ཡོད་རེད། ཡིན་ན་ནང་པ་སངས་རྒྱས་ཀྱི་བསྟན་པ་འདི་ནང་ན་ཤཱཀྱ་ཐུབ་པའི་གི་བསྟན་པའི་རྗེས་སུ་འཇུག་པའི་གི་གྲུབ་མཐའ་བཞི་པོ་ནང་ན་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ། འོ་འདིའི་ཐད་ནས་བདེན་པ་གཉིས་ཀྱི་རྣམ་གཞག་དེ་ནི་ཁོང་གིས་རྒྱས་ཤིང་རྒྱས་པ་གསུང་གི་རེད། འདི་ལ་ལྷན་རྒྱས་རྣམ་པ་ཚོ་གིས་དོགས་སློང་དང་དྲི་བ་ག་རེ་ཡོད་པ་ཚང་མ་གསུང་རོགས་གནང་། ནི་ཐམས་ཅད་ཀྱིས་མར་རྩོམ་ཤོག་སྒྲོག་སྦྱང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཤེས་བྱ་ཐམས་ཅད་གཟིགས་པའི་སྤྱན་ཡངས་པ། འགྲོ་ཀུན་དགེ་ལེགས་སྒྲུབ་པའི་ཐུགས་རྗེ་ཅན། བསམ་ཡས་ཕྲིན་ལས་མཛད་པའི་སྟོབས་མངའ་བ། འཇམ་མགོན་བླ་མའི་ཞབས་ལ་༸གོང་ས་བླ་མའི་རྣམ་འདྲེན། ཅན་གཟིགས་པ་ཆེན་པོ་གཙོས་པའི་བླ་ཆེན་རྣམས་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། ད་རིང་འདི་ལ་དངོས་སུ་ཞབས་སུ་བཀོད་པའི་མཁན་པོ་རྣམས་དང་མཁན་མོ་རྣམས་དང་། དགེ་འདུན་འདུས་པ་ཡོངས་ལ་འཚམས་འདྲི་དང་འབྲེལ། ཨ་ནི་ད་རིང་ངའི་བརྗོད་གཞི་དེ་ཨ་ནི་བདེན་པ་གཉིས་ཀྱི་རྣམ་གཞག་དེ་མ་ལ་ཆགས་བསྡད་འདུག་ཨ་ནི་ད་བདེན་པ་གཉིས་ཀྱི་རྣམ་གཞག་དེ་གི་མ་གཙོ་བོ་ཨ་ནི་དངོས་སུ་མ་ཞུགས་སྔོན་ལ་དེ་ནས་ངས་སྔོན་གླེང་ཅིག་མ་ལ་ཨ་ནི་ལ་སྒྲིག་བྱས་ཡོད། དེ་ནས་སྤྱི་བཏང་བདེན་པ་གཉིས་དེ། ཀླུ་སྒྲུབ་ཀྱིས་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། གོ་གི་འདུག་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན། ཞེས་གསུངས་པ་ཡིན་དུས་ཨ་ནི་ད་ཆོས་ཐམས་ཅད་ཀྱི་གནས་ལུགས་ཡིན་དུས་རྒྱ་ཆེན་པོ་ཡིན་པ་ཅིག་དང་། དེ་མ་ཟད་དེ་ནས། སློབ་དཔོན་ཟླ་བ་གྲགས་པས་ཀྱིས་ཨ་ནི་སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི། ཕྱི་རོལ་རྒྱུད་ལ་ཞི་བའི་ཐབས་མེད་དོ། དེ་དག་ཀུན་རྫོབ་བདེན་གཉིས་བདེན་ལས་ཉམས། དེ་ལས་ཉམས་པའི་ཐར་པ་སྒྲུབ་ཡོད་མིན། ཞེས་གསུངས་པ་ལྟར་དུ་དེ་ནས་གཤེགས་ཤིང་གཤེགས་པར་གྱུར་པའི་འཕགས་པ་ཐམས་ཅད་ཀྱི་ལམ་ཡིན་པ་ཡིན་དུས་སྐབས་སུ་རྒྱ་ཆེན་པོ་ཅིག་དང་། དེ་ནས་དེ་ཡིན་ན་ཡང་ཨ་ནི་སློབ་དཔོན་ཡེ་ཤེས་སྙིང་པོ་གིས་དེ་ཉིད་རྣམ་དབྱེ་ཤེས་པ་དག་ཐུབ་པའི་བཀའ་ལས་མི་རྨོངས་ཏེ། དེ་དག་མ་ལུས་ཚོགས་བསགས་ནས། ཕུན་ཚོགས་པོར་འགྲོ་བར་འགྱུར། ཞེས་གསུངས་པ་ལ་སོགས་པ་མདོ་དང་བསྟན་བཅོས་རྣམས་ནང་ནས་ཨ་ནི་དེ་ཉིད་དེ་ལ་ཡང་ཡང་བསྔགས་པ་ཡིན་དུས། བརྗོད་བྱ་ཡི་ཐོག་ནས་བསམ་ན་ཡང་རེད། ཨ་ནི་རྒྱ་ཆེན་པོ་ཅིག་དང་ཨ་ནི་གཏིང་ཟབ་པོ་ཅིག་རེད་ཤག་ཡིན་ན་ཡང་ཨ་ནི་དེ་ཉིད་ནང་ལ་ཨ་ནི་དབུ་མ་དེ་ཉིད་ནང་ལ་སློབ་དཔོན་ཡེ་ཤེས་སྙིང་པོ་གིས་དེ་ཉིད་རྣམ་དབྱེ་ཤེས། བདེན་པ་གཉིས་པོ་རྣམ་ཕྱེ་ཡང་། ཤིང་རྟ་ཆེ་དག་རྨོངས་ཉིད་ན། ཤེས་རྣམས་མོད་ཀྱང་ཅི་དགོས། དེ་བཤད། ད་ཨ་ནི་བདེན་པ་གཉིས་པོ་གི་རྣམ་དབྱེ་དེ་མར་བཤད་ལ། ཨ་ནི་ཤིང་རྟ་ཆེན་པོ་འདྲ་བོ་ཅིག་ཡིན་ན་ཡང་མར་ལ་བཤད་དེ་དཀའ་ལས་ཁག་པོ་ཅིག་ཡིན་པ་ཅིག་མར་གསུང་དུས་སྐབས་སུ། དེ་ནས་ད་ང་འདྲ་བོ་ཅིག་ལ་ཆ་བཞག་ན་དེ་ནས་ད་ཁྲོན་པའི་ནང་གི་སྦལ་པ་ཅིག་རང་ཡིན་ཞུ་ཡ་ཡིན། དེ་ནས་ད་དེ་མར་ལ་བདེན་པ་གཉིས་ཀྱི་རྣམ་གཞག་དེ་ཨ་ནི་དཔྱིས་ཕྱིན་པ་ཅིག་ཨ་ནི་མར་ཞུ་ཐུབ་ཡ་ཅིག་ཨ་ནི་མི་འདུག་ཞུ་ཡ་ཡིན། ཡིན་ན་ཡང་ད་བརྗོད་བྱ་ཨ་ནི་དེའི་ཐོག་ནས་མར་ལ་ང་ཡི་དམ་བཅའ་ཨ་ནི་མར་གསུང་དགོས་འདོད་དེ། ཨ་ནི་དེ་སྔོན་ཁོ་རང་གོ་སྒྲིག་ཚོགས་པའི་གི་མར་ལ་གནང་དུས་སྐབས་སུ་ཡང་བརྗོད་བྱ་དེ་ལ་ཨ་ནི་སོ་སོ་གི་གང་མོས་ཐོག་ནས་མར་བཤད་ཅིག་གདམ་ག་རེད་འདུག་དེ་ནས་ཡིན་དུས་སྐབས་སུ་ད་ང་རང་མར་ལ་བཤད་ཡིན་དུས་སྐབས་སུ་ང་རང་གི་སྔོན་མ་སྦྱངས་ཚར་རྒྱུ་གི་དཔེ་ཆ་ཅིག་ནས་མར་ལ་བཤད་དགོས་དུས་སྐབས་སུ། དེ་ནས་ད་བདེན་པ་གཉིས་དེ་སྐོར་ནས་མར་ལ་བཤད་དེ་བྱས་ཡིན། དེ་ཡང་གཙོ་བོ་ཨ་ནི་སོ་སོ་ལ་བློ་སྐྱེད་ཅིག་དང་ཨ་ནི་ཡང་བདེན་པ་གཉིས་ལ་བག་ཆགས་བཞག་ཡས་ཀྱི་ཆེད་དུ་ཙམ་མ་གཏོགས། ཨ་ནི་ཁྱེད་རྣམས་ལ་བློ་སྐྱེད་ཐུབ་པའི་གི་གང་ཡང་ཅིག་ཨ་ནི་ཞུ་ཐུབ་ཡས་མི་འདུག་ཅེས་མར་ཞུ་ཡས་ཡིན། ད་དེ་ནས་མར་ལ་དེ་ནས་བརྗོད་གཞི་དངོས་ལ་ཞུགས་པ་ཡིན་ན། དེ་ནས་ངས་གཙོ་བོ་རྩ་བའི་ས་བཅད་གསུམ་གྱི་ཐོག་ནས་མར་ལ་བཞག་བཞག་ཡོད། དེ་ནང་ནས་ད་གསུམ་ནང་ནས་ལ་དང་པོ་དེ་ཨ་ནི་བདེན་པ་གཉིས་ཀྱི་དབྱེ་གཞི་ངོས་བཟུང་ཡས་དེ་བྱས། ད་བདེན་པ་གཉིས་ཀྱི་དབྱེ་གཞི་དེ་མར་ངོས་བཟུང་དུས་སྐབས་སུ་དེ་ནས་ད་སྤྱིར་བཏང་བདེན་པ་གཉིས་ཀྱི་དབྱེ་གཞི་བཞག་ཚུལ་དེ་ལ་མཁས་པ་མི་འདྲ་བའི་གི་ཨ་ནི་ཐ་སྙད་བེད་སྤྱོད་བཏང་སྟངས་ཨ་ནི་མ་འདྲ་བ་འདུག་དེ་ནས་ད་དཔེར་ན་ཆོས་རྗེ་ས་པཎ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཁོང་གིས་དེ་ནས་ཐུབ་པའི་དགོངས་གསལ་ནང་ལ་དཔལ་ལྡན་ཟླ་བ་གྲགས་པ་ཡིས་རིགས་པ་60་པའི་འགྲེལ་པ་མཛད་དུས་སྐབས་སུ། དེ་ནས་ད་འགྲེལ་པ་དེ་ལུང་དོན་དང་བཅས་པ་དྲངས་ནས་མར་ལ་ཨ་ནི་བདེན་པ་གཉིས་པོ་དེ་མར་བཤད་དུས་སྐབས་སུ། ད་ཨ་ནི་གདུལ་བྱ་མར་ལ་གདུལ་བྱ་ལ་བརྟེན་པའི་དབང་གིས་བཤད་པ་ཡིན་ཙང་། དེ་ལ་ཨ་ནི་དེ་ཚོ་གི་བློ་ལ་ལྟོས་ནས་མར་ལ་བཞག་པ་ཡིན་དུས་སྐབས་སུ། ཨ་ནི་བློ་ཙམ་དེ་ཨ་ནི་དབྱེ་གཞི་བཞག་ན་ཨ་ནི་འགྲིག་གི་ཡོད་རེད། ཨ་ནི་མར་གསུང་གི་འདུག་ཨ་ནི་གཞན་ཡང་ཨ་ནི་ཀུན་མཁྱེན་ཆེན་པོ་གོ་བོ་རབ་འབྱམས་པ་ཁོང་གིས་ཡང་ཨ་ནི་དབུ་མ་སྤྱི་དོན་འདི་ཚོ་ནང་ལ་མར་བཤད་དུས་སྐབས་སུ་བདེན་པ་གཉིས་ཀྱི་དབྱེ་གཞི་འདི་ལ་སྤྱིར་བཏང་མི་འདྲ་བ་ཡིན་ན་རེད། ཚིག་མི་འདྲ་བ་ཡི་ཐོག་ནས་ལ་ཨ་ནི་དབྱེ་གཞི་འདི་ལ་གསུམ་ཟེར་ཞིག་མར་བཞག་གི་འདུག་ཞུ་ཡ་ཡིན། ཨ་ནི་རྟེན་འབྲེལ་ཙམ་དབྱེ་གཞི་བཞག་ན་ཡང་ཨ་ནི་འགྲིག་གི་ཡོད་རེད་ཞུ་ཡ་ཅིག་དང་། དེ་ནས་ཤེས་བྱ་ཙམ་དབྱེ་གཞི་བཞག་ཡ་ཅིག་དང་། དེ་ལས་ལོགས་སུ་གྱུར་པ་ཡི་ཨ་ནི་གསུང་རབ་ཀྱི་བརྗོད་བྱ་དེ་ཚོ་ཚང་མ་ཨ་ནི་གསུམ་ཆ་ཨ་ནི་བརྗོད་གཞི་དབྱེ་གཞི་བཞག་ན་ཨ་ནི་འགྲིག་གི་ཡོད་རེད་ཞེས་ཨ་ནི་མར་གསུང་གི་འདུག་ཡིན་ན་ཡང་དོན་ངོ་བོའི་ཐོག་ནས་མར་ལ་བསམ་བློ་བཏང་པ་ཡིན་ན། བདེན་པ་འདི་ལ་མཚན་ཉིད་དང་དབྱེ་བ་དང་དབྱེ་གཞི་དང་ད་འདི་ཚོ་བཞག་ཏུ་མེད་པ་ཅིག་ཨ་ནི་མར་གསུང་གི་འདུག་དེ་ལས་གཞན་དུ་གྱུར་པའི་མཁས་པ་ཨ་ནི་ད་པཎ་ཆེན་ཤཱཀྱ་མཆོག་ལྡན་འདྲ་བོ་ཁོང་ལ་ཆ་བཞག་པ་ཡིན་ན། ཁོང་གིས་དེ་ནས་བདེན་པ་གཉིས་དེ་གི་དབྱེ་གཞི་འདི་ལ་ཨ་ནི་དེ་གཉིས་དངོས་བཏགས་མ་ཕྱེད་པའི་གི་ཐོག་ནས་ལ་ད་བདེན་པ་ཙམ་འདྲ་བོ་ཅིག་ཨ་ནི་ཁོང་གིས་བདེན་པ་གཉིས་ཀྱི་དབྱེ་གཞི་འདི་ལ་མར་བཤད་གནང་གི་འདུག་ཅེས་ཨ་ནི་ཞུ་ཡ་ཡིན། དེའི་རྗེས་སུ་དེ་ནས་རོང་སྟོན་ཆེན་པོས་ཀྱིས་ཨ་ནི་ག་རེ་གསུང་གི་འདུག་ལབ་ན། ད་རྟེན་འབྲེལ་ཙམ་འདྲ་བོ་ཅིག་དབྱེ་གཞི་བཞག་གནང་ཤག་ཁོང་གིས། ཨ་ནི་དེའི་རྗེས་སུ་དེ་ནས་ངས་འདི་ནང་ལ་རྗེ་བདག་ཉིད་ཆེན་པོས་ཀྱིས་ཨ་ནི་དབྱེ་གཞི་ག་རེ་འདོད་པ་དེ་མར་བཞག་བཞག་ཡོད། རྗེ་བདག་ཉིད་ཆེན་པོ་འདྲ་བོ་ཅིག་ལ་ཆ་བཞག་ན། དེ་ནས་ལམ་རིམ་ནང་ལ་བདེན་པ་གཉིས་ཀྱི་དབྱེ་གཞི་འདི་ལ་ཨ་ནི་ཤེས་བྱ་ཅིག་ཤེས་བྱ་བཞག་ཡོད་རེད། ད་སྔོན་གྱི་མཁས་པ་ད་ཆོས་རྗེ་ས་པཎ་དང་ཀུན་མཁྱེན་གོ་རམས་པ་དང་ལ་སོགས་པ་གི་བོད་ཀྱི་སྐྱེས་ཆེན་རྣམས་ཀྱིས་བདེན་པ་གཉིས་ཀྱི་དབྱེ་གཞི་འདི་ལ་ཚིག་གི་ཐད་ནས་མར་ལ་བརྗོད་དུས་སྐབས་སུ་ད་ཚིག་མི་འདྲ་བ་མང་པོ་ཅིག་ད་ཤེས་བྱ་ཙམ་ལབ་ཡ་འདྲ་བོ་དང་། ཤེས་བྱ་ལབ་ཡ་འདྲ་བོ་དང་། རྟེན་འབྲེལ་ཙམ་ལབ་ཡ་འདྲ་བོ་ལ་སོགས་པ་གི་དབྱེ་གཞི་མི་འདྲ་བ་མང་པོ་ཅིག་བཞག་འདུག་ལས། ཡིན་ན་ཡང་ད་ཐ་སྙད་མི་འདྲ་བ་ཙམ་མ་གཏོགས་ཨ་ནི་དབྱེ་གཞི་དེ་དེ་ནས་ད་ག་རེ་བཞག་ན་ཡང་ཨ་ནི་སྐྱོན་འདྲ་བོ་ཅིག་མི་འདུག་ཞེས་མར་ཞུ་ཡ་དེ་ཡིན། དེ་ནས་ཡིན་ན་ཡང་ང་རང་གིས་དེ་ནས་མར་ལ་ཨ་ནི་བློ་ལ་བབ་ཚུལ་དང་ཨ་ནི་འཇོག་བདེ་བའི་དབང་གིས་ཨ་ནི་བློ་ཙམ་དེ་བདེན་པ་གཉིས་ཀྱི་དབྱེ་གཞི་ལ། བདེན་པ་གཉིས་ཀྱི་དབྱེ་གཞི་ལ་བཞག་ཡོད་ཞེས་ཨ་ནི་དེ་ཞུ་བ་ཡིན། དེའི་རྗེས་སུ་དེ་ནས་བདེན་པ་གཉིས་ཀྱི་ཨ་ནི་ད་རྩ་བའི་ས་བཅད་གཉིས་པ་ཨ་ནི་དབྱེ་བ་དེ་ལ་ཨ་ནི་ད་བདེན་པ་གཉིས་ཀྱི་དབྱེ་གཞི་དེ་གི་དབྱེ་བ། དབྱེ་བ་དེ་ཡི་ཐོག་ནས་མར་ལ། དབྱེ་བ་དེ་ཡི་ཐོག་ནས་མར་ལ་ཞུས་ཡོད་རེད། དེ་ནས་དབྱེ་བ་དེ་ཨ་ནི་མར་མཚན་གཞི་ངོས་བཟུང་ཡས་དེ་ནས་མར་བཟུང་ཡོད་རེད། དེ་ནས་ད་མཚན་གཞི་དེ་གོ་ཡི་འདུག་ཨ་ལ། མཚན་གཞི་དེ་མར་བཞག་དུས་སྐབས་སུ་སྤྱིར་བཏང་ད་བདེན་པ་གཉིས་ཀྱི་དབྱེ་གཞི་དེ་བྱས། དེའི་རྗེས་སུ་མར་ལ། ལགས་སོ། དགོངས་འགལ་མེད་པ་ཞུ། དེ་མའིག་དེ་གི་ཞེ་དྲག་བྱུང་ཡོད་ས་མ་རེད། དེ་ནས་ད་མར་ལ་ང་མཚན་གཞི་དེའི་སྐབས་སུ་དེ་ནས་ངས་ཨ་ནི་དོན་དམ་གྱི་མཚན་གཞི་ག་རེ་ཡིན་པ་དང་ཀུན་རྫོབ་ཀྱི་མཚན་གཞི་ག་རེ་བཞག་གི་ཡོད་པ་དེ་ལ་ཨ་ནི་མར་བཞག་ཡོད། དེ་ནས་ཀུན་རྫོབ་ཀྱི་མཚན་གཞི་འདྲ་བོ་ཅིག་ལ་བཞག་དུས་སྐབས་སུ་སྤྱིར་བཏང་ཀུན་རྫོབ་ཀྱི་ཨ་ནི་རྣམ་གཞག་མར་བཤད་དུས་སྐབས་སུ་ཀུན་རྫོབ་ཀྱི་རྣམ་གཞག་དེ་ལ་བཤད་སྟངས་ང་ཚོ་བཞག་དུས་སྐབས་སུ་རང་ལུགས་ས་སྐྱ་པ་ལ་སྤྱིར་བཏང་ཀུན་རྫོབ་ཀྱི་དབྱེ་བ་མར་རྣམ་གཞག་བྱེད་སྟངས་ཀྱི་འདི་ལ་མི་འདྲ་བ་ཨ་ནི་ལྔ་ཞིག་བཞེད་ཡོད་རེད། ཡིན་ན་ཡང་དེ་ནས་ད་ཀུན་མཁྱེན་ཆེན་པོ་གོ་རམས་པ་གིས་ཨ་ནི་ད་ལྔ་ནང་ནས་ལ་རྣལ་འབྱོར་སྤྱོད་པའི་དབུ་མ་པ་དང་ཨ་ནི་འཇིག་རྟེན་གྲགས་སྡེ་སྤྱོད་པའི་དབུ་མ་པ་གཉིས་དེ་ཨ་ནི་གཙོ་བོ་ཞལ་གྱིས་བཞེས་དུས་སྐབས་སུ་ད་དེ་དང་བསྟུན་ནས་ཨ་ནི་མཚན་གཞི་དེ་ཡང་དེ་དང་བསྟུན་ནས་མར་ལ་བཞག་ཡོད་ཞུ་ཡ་ཡིན། དེ་ནས་ད་དེ་མར་ལ་བཞག་པ་ཡིན་ན་དེ་ནས་རྣལ་འབྱོར་སྤྱོད་པའི་དབུ་མ་པ་དེ་ཨ་ནི་ད་སློབ་དཔོན་ཡེ་ཤེས་སྙིང་པོ་མར་ཞལ་བཞེས་དུས་སྐབས་སུ་དེ་ནས་ད་ཁོང་གིས་ཨ་ནི་ག་རེ་ཞལ་བཞག་ཡོད་རེད་ཞུས་པ་ཡིན་ན། ཨ་ནི་ཁོང་གིས་ད་སེམས་ཙམ་དེ་བཞག་ཡོད་རེད། ཡིན་ན་ཡང་ད་འདི་བཞག་དགོས་དོན་དེ་ཡང་ཁོང་གིས་ད་ག་མར་བཞག་བཞག་པ་མ་ཡིན་པ། དེ་ནས་ད་སྔོན་མ་ཨ་ནི་སངས་རྒྱས་ཀྱིས་ཡང་ཨ་ནི་མར་ལ་ཆོས་ཐམས་ཅད་ཨ་ནི་སེམས་ཙམ་ཡིན་པའི་གི་ཨ་ནི་ལུང་དང་བཅས་མར་བཞག་བཞག་ཡོད། དེ་ནས་ལུང་དེ་ཚོ་དྲངས་བཞག་པ་ཡིན་ན་དེ་ནས་ད་ལང་ཀར་གཤེགས་པ་ནང་ལ་ཕྱི་རོལ་སྣང་བ་ཡོད་མེད་དེ། སེམས་ནི་སྣ་ཚོགས་རྣམས་སུ་སྣང་། ལུས་དང་ལོངས་སྤྱོད་གནས་འདྲ་བ། སེམས་ཙམ་དུ་ནི་ངས་བཤད་དོ་ལབ་ཡ་འདྲ་བོ་དང་། དེ་ནས་གཞན་ཡང་ང་ཚོ་མདོ་སྡེ་ས་བཅུ་པ་ནང་ལ་ཀྱེ་རྒྱལ་པོ་ཡི་སྲས་དག་ཁམས་གསུམ་པོ་འདི་དག་ནི་སེམས་ཙམ་མོ་ཞེས་པ་ད་འདི་ཚོ་བསྟུན་ནས་དང་། གཞན་ཡང་དེ་ནས་ང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མར་ལ་གདུལ་བྱ་ལ་མར་ལ་བཤད་པའི་སྐབས་སུ་ཡང་ཨ་ནི་སེམས་ཀྱི་གནས་ཚུལ་ཡིན་པའི་ཐོག་ནས་མར་ལ་བཤད་ཅིག་ཡང་ཡོད་རེད་ཞུ་ཡིན། དེ་ཡང་དེ་ནས་སེམས་ཀྱི་རྡོ་རྗེ་བསྟོད་པ་ནང་ལ་ཡང་ཨ་ནི་སེམས་སྟོང་བ་ནི་བྱང་ཆུབ་སྟེ། སེམས་ནི་འགྲོ་བ་ལྔ་པོ་ཡིན། བདེ་དང་སྡུག་བསྔལ་མཚན་ཉིད་དག་སེམས་ལས་མ་གཏོགས་ཅུང་ཟད་མེད་ཞེས་པ་འདྲ་བོ་དང་། དེ་ནས་གཞན་ཡང་རིན་ཆེན་རིགས་པ་60་པ་ནང་ལས་འབྱུང་བ་ཆེ་ལ་སོགས་ཞེས་པ་རྣམ་པར་ཤེས་སུ་ཡང་དག་འདོད་ཞེས་པ་ད་འདི་ཚོ་ལ་བརྟེན་པ་དང་ཨ་ནི་བྱས་ནས་བཤད་ཀྱི་ཡོད་རེད། ཨ་ནི་དེ་མ་ཟད་ཨ་ནི་ཆོས་རྗེ་ས་སྐྱ་པཎྜི་ཏ་བོ་ཅིག་ལ་ཡིན་ན་ཡང་ཨ་ནི་ཐ་སྙད་མར་ལ་བཞག་དུས་སྐབས་སུ་ད་ཐ་སྙད་དཔྱོད་པའི་རིགས་པ་ལ་དགོངས་ནས་ཆོས་རྣམས་སེམས་སུ་གསུངས་ལབ་དུས་ད་འདི་རུ་གི་བཤད་པའི་སྐབས་ཅིག་ཡང་ཡོད་རེད་ཞེས་མར་ཞུ་ཡ་ཡིན། དེ་ནས་ད་འཇིག་རྟེན་གྲགས་སྡེ་སྤྱོད་པའི་དབུ་མ་པ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་སྤྱིར་བཏང་འཇིག་རྟེན་གྲགས་སྡེ་སྤྱོད་པའི་དབུ་མ་པ་གི་སློབ་དཔོན་དེ་ཨ་ནི་ད་ཟླ་བ་གྲགས་པ་ཡིན་པ་བྱས། ཁོང་གིས་དེ་ནས་ད་མཚན་གཞི་དེ་ལ་ག་རེ་ཞུ་བཞག་ཡོད་རེད་ཞུས་པ་ཡིན་ན། དེ་ནས་ད་སྣང་བ་ཕྱི་དོན་གྱི་ད་དེ་ཚོ་ནམ་རྒྱུན་ང་ཚོ་གི་མཐོང་བྱ་ཡི་བུམ་པ་དེ་ཚོ་ཨ་ནི་ཀུན་རྫོབ་ཡིན་པ་བྱས། འོ་དེ་ཚོ་མཚན་གཞི་བཞག་ན་འགྲིག་གི་ཡོད་རེད་ཅེས་ཞུ་ཡ་ཡིན། དེ་ནས་དེ་ཡང་བཞག་དགོས་དོན་དེ་ཡང་ཁོང་གིས་ཨ་ནི་ད་སྔོན་ཨ་ནི་མདོ་ནང་ལ་ཡང་ཨ་ནི་སངས་རྒྱས་ཀྱིས་མར་ལ་མདོ་ལས་འཇིག་རྟེན་ང་དང་ལྷན་ཅིག་རྩོད་ཀྱི། ང་ནི་འཇིག་རྟེན་དང་ལྷན་ཅིག་མི་རྩོད་དོ། འཇིག་རྟེན་ན་གང་ཡོད་པར་དེ་ནི་ང་ཡང་ཡོད་པར་བཞེད་དོ། འཇིག་རྟེན་ནི་གང་མེད་པ་དེ་ནི་ང་ཡང་མེད་པར་བཞེད་དོ་ཞེས་པ་ད་དེ་ཚོ་ལ་བརྟེན་ནས་ཨ་ནི་འཇིག་རྟེན་གྱི་གང་ཐ་སྙད་བེད་སྤྱོད་བཏང་གི་ཡོད་པ་ཀུན་རྫོབ་ཀྱི་རྣམ་གཞག་བྱེད་དུས་སྐབས་སུ་ཡང་ད་དེ་རུ་གི་བྱས་ཡོད་དུས་སྐབས་སུ་ཨ་ནི་དེ་ཚོ་ལ་བརྟེན་པ་དང་། གཞན་ཡང་དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཡང་ཨ་ནི་ད་དེ་སྟོང་ཉིད་70་པ་དེ་ཚོ་ནང་ལ་ཨ་ནི་སྐྱེ་དང་གནས་པའམ་སྐྱེ་འཇིག་ཡོད་མེད་དང་། མཉམ་པའམ་དམན་དང་ཁྱད་པར་ཅན། སངས་རྒྱས་འཇིག་རྟེན་སྙན་དབང་གིས། གསུང་གི་ཡང་དག་དབང་གིས་མིན་ཟེར། འཇིག་རྟེན་གྱི་དབང་གིས་མར་གསུངས་ཀྱོག་འདྲ་ཞིག་ཞེས་དང་། དེ་ནས་གཞན་ཡང་ད་ཆོས་རྗེ་ས་པཎ་གྱི་ལུགས་བཤད་ཚུལ་ལ་ཡིན་ན་ཡང་དེ་ནས་མར་ཀུན་རྫོབ་བཤད་དུས་སྐབས་སུ་མཚན་གཞི་དེ་ལ་ཕྱི་དོན་འདྲ་བོ་མར་བཞག་ཡས་ཀྱི་སྐབས་ཡོད་རེད་ཞུ་ཡ་ཡིན། དེ་ནས་འཇིག་རྟེན་མཐུན་འཇུག་ལ་དགོངས་ནས་ཕྱི་རོལ་དོན་དུ་གསུངས་ཞེས་པ་ད་དེ་ཚོ་ལ་བརྟེན་ནས་ལ་ཅེས་གསུངས་ཡོད་རེད་ཞུ་ཡ་ཡིན། ཡིན་ན་ཡང་ཨ་ནི་དེ་ཚོ་བཤད་ཚུལ་གྱི་རིམ་པ་དེ་ཚོ་ཡང་གདུལ་བྱ་ལ་དོན་དམ་བདེན་པ་བསྟན་པའི་གི་ཨ་ནི་ཐབས་འདྲ་བོ་ཅིག་ད་ཨ་ནི་གདུལ་བྱ་ཁ་ཤས་ཅིག་ལ་ཨ་ནི་དང་པོ་སྣང་བ་ཀུན་རྫོབ་ཀྱི་ཆོས་དེ་ཚོ་སེམས་རེད་ལབ་ནས་ངོ་སྤྲད་པའི་དབང་གིས་དེ་ནས་ད་དེ་ཁོ་ན་ཉིད་དེ་བདེ་བླག་ཏུ་རྟོགས་ཡོད་ཙང་དེའི་དབང་དུ་བྱས་ནས་བཤད་པ་འདྲ་བོ་དང་། ཡང་ཁ་ཤས་ཅིག་ལ་ད་གདུལ་བྱ་ཚར་ཅང་ཨ་ནི་ཆ་ཚང་སེམས་གཅིག་པ་མ་ཡིན་དུས་སྐབས་སུ་ད་བྱེད་དུས་ཁག་ཁག་གོ་བ་ཁག་ཁག་ཡོད་དུས་སྐབས་སུ་ད་དེ་ཚོ་ལ་ལྟོས་ནས་ཐ་དད་ཐ་དད་འདྲ་བོ་ཅིག་བཞག་པར་མ་གཏོགས་སྤྱིར་བཏང་ཨ་ནི་འགལ་བཞག་ཡས་འདྲ་བོ་ཅིག་ཨ་ནི་ཡོད་མ་རེད་ཅེས་ཞུ་ཡ་ཡིན། དེ་ནས་ད་དོན་དམ་བདེན་པ་གི་མར་མཚན་གཞི་དེ་བཞག་དུས་སྐབས་སུ་ད་སྤྱིར་བཏང་དོན་དམ་བདེན་པ་རང་ངོས་ནས་མར་ལ་ཨ་ནི་མཚན་གཞི་འདྲ་བོ་ཅིག་ཨ་ནི་ཞུ་ཡས་ཅིག་ཨ་ནི་ཡོད་མ་རེད། ཨ་ནི་ད་དེ་ཚོ་མར་མདོ་དང་བཅས་མར་དྲངས་བཞག་ཡོད། མདོ་ལ་བཞག་པ་ཡིན་ན་དོན་དམ་པའི་བདེན་པ་ནི་གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན་ཡི་གེ་རྣམས་ལྟ་སྨོས་ཀྱང་ཅི་དགོས་ཞེས་པ་འདྲ་བོ་དང་། ཨ་ནི་ད་ནི་མགོན་པོ་ཀླུ་སྒྲུབ་ཀྱིས། བརྗོད་པར་བྱ་བ་ལྡོག་པ་སྟེ། སེམས་ཀྱི་སྤྱོད་ཡུལ་ལྡོག་པས་སོ། ཨ་ནི་མ་སྐྱེས་པ་དང་མ་འགགས་པ་དང་ཆོས་ཉིད་མྱ་ངན་འདས་དང་མཚུངས་ཞེས་པ་ད་དེ་ཚོ་ལ་ལྟོས་ནས་ལ་ཨ་ནི་སྤྱིར་བཏང་ཆོས་ཉིད་རང་ངོས་ནས་ཡིན་ན་རེད། ཨ་ནི་དོན་དམ་བདེན་པ་རང་ངོས་ནས་མར་ལ་ཨ་ནི་མཚན་གཞི་ཅིག་བཞག་ཏུ་ཡོད་མ་རེད། དེ་ལས་ཡིན་ན་ཡང་དེ་མ་བཞག་ན་ཨ་ནི་དོན་དམ་བདེན་པ་དེ་མར་ལ་གདུལ་བྱ་རྣམས་ཀྱིས་རྟོགས་ཀྱི་མེད་ཙང་ད་དེ་རྟོགས་པའི་དབང་དུ་ཨ་ནི་སྒྲོ་བཏགས་ནས་ལ་ཨ་ནི་ད་སྤྲོས་བྲལ་ལ་ནི་ཨ་ནི་སྤྲོས་བྲལ་དེ་དོན་དམ་བདེན་པ་གི་མཚན་གཞི་ལ་བཞག་གི་ཡོད་རེད་ཅེས་ཨ་ནི་ཞུ་ཡས་དེ་ཡིན། ཨ་ནི་ད་ དེ་ནས་དེ་ཡིན་ན་ཡང་དེ་ནས་དོན་དམ་བདེན་པ་གི་མཚན་གཞི་དེ་ལ་ཨ་ནི་སྤྲོས་བྲལ་བཞག་སྤྱིར་བཏང་ངོ་བོ་བཞག་ཏུ་མེད་ན་ཡང་ཨ་ནི་དེ་ཚོ་ད་གལ་སྲིད་མཚན་གཞི་ནང་བཞག་པ་ཡིན་ན་དེ་ནས་དོན་དམ་བདེན་པ་དེ་གི་ཤེས་བྱ་ཡིན་པ་དང་བློ་ཡི་སྤྱོད་ཡུལ་ཡིན་པ་འདྲ་བོ་ཐལ་བ་ཡོད་རེད་པས་ལབ་ན་དེ་ཡང་ཡོད་མ་རེད་ཞུ་ཡ་ཡིན། དེ་ནས་ག་རེ་བྱས་ནས་ལབ་ན་ཨ་ནི་སྤྱིར་བཏང་ཐ་སྙད་ལ་ཨ་ནི་ད་བསྟན་པའི་དབང་དུ་བྱས་པ་ཙམ་རེད་ཞུ་ཡ་ཡིན། ཨ་ནི་ཚོགས་རེད་པས་ལ། སྐར་མ་གཉིས་མཇུག་བསྡུ་བྱ། ལགས་སོ། དེ་ནས་ད་ངོ་བོ་དེ་ངོས་བཟུང་བའི་དང་རྩ་བའི་ས་བཅད་ད་གཉིས་འདྲ་བོ་ཞིག་ལྷག་བསྡད་ཤག་ཡིན་ན་ཡང་ད་དུས་ཚོད་ཞེ་དྲག་མེད་དུས་སྐབས་སུ་བདེན་པ་གཉིས་ཀྱི་ངོ་བོ་དེ་ད་ནམ་རྒྱུན་གྱི་ངོས་བཟུང་བའི་ད་ཟླ་བ་གྲགས་པ་གི་དངོས་ཀུན་ཡང་དག་བརྫུན་པ་མཐོང་བ་ཡིས། དངོས་གཉིས་ངོ་བོ་ཉིད་ནི་བརྫུན་པར་འགྱུར། ཡང་དག་མཐོང་ཡོད་གང་ཡིན་དེ་ནི་མཐོང་བ་བརྫུན་པ་ཀུན་རྫོབ་བདེན་པར་བཟུང་ཞེས་པ་གི་དེ་གི་བསྟན་གྱི་ཡོད་ཞུ་ཡ་ཡིན། དེ་ནས་དོན་དམ་བདེན་པ་བློ་ཡི་སྤྱོད་ཡུལ་མིན། བློ་ཡིས་ཀུན་རྫོབ་ཡིན་པར་བརྗོད་ཅེས་པ་དེ་ཚོ་དང་ཨ་ནི་དེའི་ཐོག་ནས་ད་དོན་དམ་བདེན་པ་གི་ངོ་བོ་དེ་བསྟན་པ་བྱས། དེ་ནས་ད་དེའི་ཐོག་ལ་ངས་ལྟ་བ་ཡི་སྐོར་ལ་ཅི་ཡང་ཞུས་ཡོད་རེད། དེ་ནས་ད་དེ་ཚོ་ཨ་ནི་ཕྱིས་སུ་དྲི་བ་སླེབས་ཀྱི་ཡོད་ཀྱི་རེད། ཨ་ནི་དམིགས་བསལ་དེ་མ་ཞུ་མ་དགོས་པ་བྱས། དེ་ནས་ད་བདེན་པ་གཉིས་ཨ་ནི་གཅིག་ཐ་དད་ག་རེ་ཡིན་པ་དེ་ཨ་ནི་ཐོག་ནས་མར་ལ་གཅིག་མཐའ་མ་དེ་མར་ལ་བཀོད་བཞག་ཡོད། དེ་ནས་ད་བདེན་པ་གཉིས་དེ་གཅིག་དང་ཐ་དད་ག་རེ་རེད་ལབ་པ་ཡིན་ན་དེ་ནས་སྤྱིར་བཏང་ཨ་ནི་ཐ་སྙད་དུ་གཅིག་དང་ཐ་དད་ག་རེ་ལབ་ན་ཐ་དད་རེད། ཡིན་ན་ཡང་དོན་དམ་དུ་ག་རེ་ལབ་ན་གཅིག་དང་ཐ་དད་གང་ཡང་བཞག་ཉན་གྱི་ཡོད་མ་རེད་ལབ་ནས་ཨ་ནི་ད་དོན་དམ་དུ་གཅིག་དང་ཐ་དད་ཡིན་སོང་ན་དེ་ནས་ད་དེ་རུ་གི་གཅིག་དང་ཐ་དད་ཀྱི་ལ་ཨ་ནི་སྐྱོན་པའི་གི་སྐྱོན་བཞི་བཞི་དང་ཨ་ནི་དོ་ལང་ཀར་ཨ་ནི་འདི་ཚོ་ནང་ནས་ལ་ཨ་ནི་བཤད་པ་ནང་བཞིན་བྱས་ནས་མར་ལ་བཀོད་བཞག་ཡོད་ཞུ་ཡ་ཡིན། དེ་ནས་ད་ཐ་སྙད་དུ་ཨ་ནི་ཐ་དད་དེ་ཨ་ནི་བཞག་གི་ཡོད་ན་ཐ་དད་ག་རེ་བཞག་གི་ཡོད་རེད་ལབ་པ་ཡིན་ན་དཔལ་ལྡན་ས་སྐྱ་པ་གིས་ཨ་ནི་སྤྱིར་བཏང་ཐ་དད་ལ་རྣམ་པ་བཞི་ཡོད་པ་ནང་ནས་ལ་ཨ་ནི་ད་གཅིག་པ་བཀག་པའི་ཐ་དད་དངོས་པོ་དང་དངོས་མེད་ནང་བཞིན་དེ་རུ་གཅིག་མར་ལ་བཞག་གི་ཡོད་རེད་ཞེས་ཨ་ནི་མར་ཞུ་ཡ་ཡིན། དེ་ནས་ད་མདོར་བསྡུས་ན་ཨ་ནི་ད་ཕལ་ཆེར་ད་ག་ཟིན་ས་རེད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་ཞུ་རྒྱུ་དང་ད་གླེང་སློང་བའི་གླེང་ནང་སློང་རོགས་གནང་ཞུ་ཡ་ཡིན། སྙིང་རྗེ་ཆེན་པོས་བརྩེ་ལྡན་ཉི་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོའི་ང་རྒྱལ་དང་། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག་སྟོན་པ་ཐུགས་རྗེ་ཅན་ལ་གུས་ཕྱག་འཚལ། འོ་ལགས་སོ། ད་ཨ་ནི་མདོ་སྔགས་རིག་གནས་ཀུན་འདུས་ཤེར་ཕྱིན་བགྲོ་གླེང་དམ་བཅའ་ཆེན་པོའི་སྐབས་དང་པོའི་ཆིབས་བསྒྱུར་གནང་བའི་རིས་སུ་མ་ཆད་པའི་ཨ་ནི་མཁས་དབང་བཙུན་པ་དང་བཙུན་མ་ཡོངས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་སྐབས་འདིའི་ཨ་ནི་སྨྱུང་གནས་གནས་པའི་གི་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་དགེ་འདུན་འདུས་པ་རྒྱ་མཚོ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་དམིགས་བསལ་དུ་ཨ་ནི་དགོན་འདིའི་ཨ་ནི་མཆོག་སྤྲུལ་འགྱུར་མེད་རྒྱ་མཚོ་གཙོ་བའི་ཨ་ནི་སྒྱུ་ལུས་རིན་པོ་ཆེ་ཨ་ནི་ཚོགས་གཙོ་མཁན་པོ་ནོར་བུ་བཀྲ་ཤིས་གཙོ་བའི་ཨ་ནི་སྒྱུ་ལུས་རིན་པོ་ཆེ་རྣམས་ཀྱིས་ཨ་ནི་བགྲོ་གླེང་ཨ་ནི་དེ་འདྲ་ཕུན་སུམ་ཚོགས་པ་ཨ་ནི་གོ་སྒྲིག་གནང་བ་དེ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་ད་ལྟ་སྐབས་སུ་བབ་པའི་ཨ་ནི་གཙོ་སྐྱོང་བ་ཨ་ནི་སློབ་དཔོན་ཀརྨ་སྟོབས་རྒྱས་དང་གསུང་བཤད་པ་ཨ་ནི་བསོད་ནམས་དཔལ་ལྡན་གཉིས་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ད་ས་བཅད་མ་སྟོང་ཙམ་གྱི་ནས་ནི་ད་ལྟ་དྲི་བ་གསུམ་ཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ཨ་ནི་ཤོག་གྲངས་168ལ་ནི་ད་ལྟ་ཡིག་ཕྲེང་203ལ་ཨ་ནི་ད་ལྟ་གི་དེ་བདེན་པ་གཉིས་ལ་ཨ་ནི་གཅིག་ཡིན་ན་སྐྱོན་བཞི་དང་ཐ་དད་ཡིན་ན་སྐྱོན་བཞི་གསུངས་པའི་སྐབས་སུ་ཨ་ནི་ད་རིགས་པ་དང་པོ་དེ་ནི་ཀྱེ་བདེན་པ་གཉིས་ངོ་བོ་གཅིག་ཡིན་ན་ཨ་ནི་ཀུན་རྫོབ་མཐོང་བའི་སྐབས་སུ་དོན་དམ་མཐོང་བའི་ཐལ་བ་སྐྱོན་ཟེར། འོ་དེ་འདྲ་ཡིན་དུས་ཨ་ནི་ད་ལྟ་ཁྱེད་ཀྱིས་བཞག་པ་དེ་ངོ་བོ་གཅིག་ཡིན་ན་ཨ་ནི་ད་ལྟ་ཅིག་ཤོས་མཐོང་བའི་སྐབས་སུ་ཅིག་ཤོས་མཐོང་བ་དེ་འདྲ་དགོས་ཀྱི་ཡོད་རེད་པས་ཟེར། ཨ་ནི་གལ་སྲིད་ཨ་ནི་དགོས་ཀྱི་ཡོད་ན་ད་ལྟ་ཨ་ནི་ད་ལྟ་མ་དགོས་ན་ཨ་ནི་ད་ལྟ་ངོ་བོ་གཅིག་ཡིན་ན་ཅིག་ཤོས་མཐོང་བ་ཡིན་ན་ཅིག་ཤོས་མཐོང་བ་དེ་འདྲ་མ་དགོས་ན་ད་ལྟ་གི་དེ་སྐྱོན་དེ་བབས་ས་མ་རེད་ཟེར། ཨ་ནི་གལ་སྲིད་ཨ་ནི་དེ་དགོས་ཀྱི་ཡོད་ན་ཨ་ནི་ཕྱི་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་སྐབས་སུ་ཕྱི་རྒོལ་ཡང་དག་ངོས་ནས་སྒྲ་བྱས་པ་མཐོང་བའི་སྐབས་སུ་སྒྲ་མི་རྟག་པ་ཡང་མཐོང་བ་དེ་འདྲ་ཐལ་ས་རེད་ཟེར། ཨ་ནི་སྟེང་འདི་དང་པོ་དེ་ལ་ཁྱེད་གསལ་བཤད་ཅིག་གནང་རོགས་གྱིས་ཟེར། དྲི་བ་དང་པོ་དེ་ཡིན་ལགས། ལགས་སོ། ཁྱེད་ཀྱི་དྲི་བ་དེ་སྤྱིར་བཏང་དེ་བདེན་པ་གཉིས་པོ་དེ་ངོ་བོ་གཅིག་ཡིན་དུས་སྐབས་སུ་ཨ་ནི་ད་དོན་དམ་ཀུན་རྫོབ་མཐོང་མཁན་དེ་གིས་ཨ་ནི་དོན་དམ་བདེན་པ་མཐོང་བ་ཐལ་ཚུལ་དེ་ག་རེ་འདྲ་བོ་ཅིག་མདོར་ན་འདི་རེད་བ་ལགས། རེད་ལགས། ལགས་སོ། ཨ་ནི་སྤྱིར་བཏང་ད་ངོ་བོ་གཅིག་ཡིན་དུས་སྐབས་སུ་སྤྱིར་བཏང་ཡུལ་དང་ཡུལ་ཅན་གཉིས་དེ་ཨ་ནི་སྒྲུབ་འཇུག་ཡིན་དུས་སྐབས་སུ་ད་ང་ཚོ་རྟོག་མེད་ཀྱི་ཤེས་པ་ལ་ཨ་ནི་ནམ་རྒྱུན་མར་བཤད་དུས་སྐབས་སུ་ང་ཚོ་གི་བཤད་སྟངས་ལ་འདི་རུ་ཅིག་བཤད་ཀྱི་ཡོད་རེད། ཨ་ནི་ཕར་ཕྱོགས་ཀྱི་བུམ་པ་དེ་ཨ་ནི་ང་ཚོ་མིག་གིས་མཐོང་དུས་སྐབས་སུ་བུམ་པ་གི་བྱས་པ་དང་མི་རྟག་པ་ཆ་ཚང་མངོན་སུམ་ད་ག་རང་ལ་མཐོང་རེད་ལབ་ནས་ཞུ་གི་ཡོད་རེད། ད་དེ་རུ་ཆགས་དུས་སྐབས་སུ་དེ་ནས་དོན་དམ་བདེན་པ་དེ་དང་ཨ་ནི་ཀུན་རྫོབ་བདེན་པ་གཉིས་དེ་ཕར་ཕྱོགས་ལ་ངོ་བོ་གཅིག་ད་བྱས་པ་དང་མི་རྟག་པ་ནང་བཞིན་གྱི་ཕར་ལ་ཡོད་ན་ད་ང་ཚོ་གི་ཕར་ལ་ཨ་ནི་ད་ལྟ་ང་ཡིས་མཐོང་བཞག་ཡོད་ཀྱི་ཆུ་བོ་ཏོལ་དེ་ཨ་ནི་ད་ག་རང་མཐོང་པའི་ཚེ་ན་ཨ་ནི་དོན་དམ་བདེན་པ་དེ་ཡང་ཨ་ནི་མཐོང་བའི་ཐལ་ཚུལ་དེ་དེ་འདྲ་ཅིག་ དེ་འདྲ་ཡིན་ན་ཨ་ནི་ད་ཕྱི་པའི་རྟགས་ཀྱིས་སྒྲ་མི་རྟག་པ་སྒྲུབ་པའི་སྐབས་སུ་ཨ་ནི་ ཤེས་པ་མཐོང་བའི་སྐབས་སུ་ཨ་ནི་སྒྲ་མི་རྟག་པ་ཡང་མཐོང་བ་དེ་འདྲ་ཨ་ནི་བསྒྲུབ་བྱར་རྟོག་ཟིན་པ་དེ་འདྲ་ཐལ་ཚར་རེད་བ་ལ། དེ་ཐལ་གི་མ་རེད་ཞུ་ཡ་ཡིན། ག་རེ་བྱས་ཞུ་ན་རྟོག་པ་དང་། ཤེས་པ་དང་ཨ་ནི་མི་རྟག་པ་རྟོག་མེད་གཉིས་དེ་ཨ་ནི་ ངོ་བོ་གཅིག་རེད་བ་ལ། ལ། ཤེས་པ་དང་ཨ་ནི་མི་རྟག་པ་གཉིས་ངོ་བོ་གཅིག་རེད་བ་ལ། ད་འདི་འདྲ་གི་ཡོད་མ་རེད་ཞུ་ཡ་ཡིན། ད་རྟོག་མེད་ལ་ཨ་ནི་རྟོག་མེད་ཤེས་པ་གི་མཐོང་ཚུལ་དང་ཨ་ནི་ད་རྟོག་པ་ཡོད་རེད་བ། བློ་རྟོག་པ་གི་མཐོང་ཚུལ་གཉིས་དེ་དེ་ནས་རྩ་བ་ཉིད་ནས་འདྲ་གི་ཡོད་མ་རེད། དེའི་དབང་གིས་དེ་ནས་ད་རྟོག་མེད་ཤེས་པ་གི་ང་ཚོ་དཔེར་ན་ང་ཚོ་རྟོག་མེད་ཤེས་པ་བཞག་གི་ཡོད་རེད་བ། མིག་ཤེས་མངོན་སུམ་དེ་ཚོ། ད་དེ་ཚོ་གི་ཨ་ནི་ཕར་ཕྱོགས་ཡུལ་དེ་མཐོང་དུས་སྐབས་སུ་ཨ་ནི་ད་དོན་དམ་བདེན་པ་མངོན་སུམ་དུ་མཐོང་བའི་ཐལ་བ་དེ་ཚོ་སྐྱོན་ཡོད་རེད། དེའི་ཕྱིར་ནས་ད་དེ་སྐྱོན་དེ་འགྲོ་གི་ཡོད་རེད་ཅེས་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དྲི་བ་གཉིས་པ་དེ་ཨ་ནི་ཁྱེད་ཀྱིས་ཨ་ནི་ད་ལྟ་བདེན་པ་གཉིས་དེ་བཞག་འོང་དུས་གཅིག་ཡང་མ་ཡིན་ཐ་དད་ཡང་མ་ཡིན་གཅིག་པ་བཀག་པའི་ཐ་དད་ཡིན་གསུངས་སོང་ཨ། དེ་མ་རེད་ལ་དགོངས་དག་ཨ་ལ། དེ་ཁ་ནས་ཤོར་ཡིན་ན་གལ་སྲིད་དགོངས་དག་དེ་ནས་ཨ་ནི་ཐ་དད་རེད་ཞུ་ཡ་ཡིན། ཨ་ལ། ཐ་སྙད་དུ་ཨ་ནི་གཅིག་དང་ཐ་དད་ག་རེ་ལབ་པ་ཡིན་ན་ཐ་དད་རེད་ཟེར་བ། ཐ་དད་ནང་ལ་སྤྱིར་བཏང་ང་ཚོ་གི་ཐ་དད་བཞག་ཚུལ་དེ་ལ་ཨ་ནི་ཁྱེད་ད་ལྟ་མ་ཐ་མ་ལ་བཞག་ན་ཨ་ནི་ཐ་དད་ལ་སྐྱོན་བརྗོད་པ་དོན་དམ་གྱི་དབང་དུ་བྱས་ན་དོན་དམ་པ་གཅིག་དང་ཐ་དད་གཉིས་ཀ་སྤྲོ་ན་ཐ་སྙད་དུ་དངོས་པོ་ལ་དངོས་མེད་ཐ་ཨ་ནི་ག་ཚོད་ཨ་ནི་གཅིག་པ་ཐ་དད་ཨ་ནི་གཅིག་པ་བཀག་པའི་ཐ་དད་ཨ་ནི་བཞག་འདུག་ལ། ལགས་སོ། བཞག་ཡོད་རེད། གཅིག་པ་བཀག་པའི་ཐ་དད་བཞག་ཡོད། གཅིག་པ་ཐ་དད་བཀག་པའི་ཨ་ནི་ཁྱེད་རང་གིས་ད་ལྟ་གི་དེ་གཅིག་པ་ཐ་དད་བཞག་གི་ཡོད་རེད་བ་ལ། ཨ་ནི་གཅིག་པ་ཐ་དད་བཞག་ཡོད་ན་གཅིག་པ་བཀག་པའི་ཐ་དད་དེ་ཨ་ནི་རྒྱ་གཞུང་ནང་ལོགས་ནས་ཨ་ནི་དེ་འདྲ་ཐ་སྙད་དེ་ཡོད་རེད་ཡོད་མ་རེད། དེ་འདྲ་མཇལ་སོང་མཇལ་མ་སོང་། ཨ་ནི་གཉིས་པ་དེ་ལ་ཨ་ནི་ད་ལྟ་གི་དེ་གཅིག་པ་ཐ་དད་བཀག་པའི་གི་ཨ་ནི་དོན་ཨ་ནི་ད་ལྟ་གི་དེ་གོ་དོན་དེ་ག་འདྲ་ཅིག་བཞག་དགོས་རེད། ལགས་སོ། ཨ་ནི་དཔེ་བཞག་ན་ཨ་ནི་ད་ལྟ་གི་དེ་དྲི་བ་དེ་དེ་ཡིན། ཨ་ནི་རྒྱ་གཞུང་ནང་ལོགས་ནས་གཅིག་པ་བཀག་པའི་ཐ་དད་དེ་ཐ་སྙད་འདུག་དང་མི་འདུག་ཟེར། དཔེ་བཞག་ན་ཨ་ནི་ཐ་དད་དང་ཨ་ནི་གཅིག་འོ་དེ་འདྲ་ཡིན་ན་རྒྱ་གཞུང་ནང་ཡོད་རེད་བ། དེ་ཡིན་དུས་ད་ལྟ་གཅིག་པ་བཀག་པའི་གི་ཐ་དད་དེ་ཨ་ནི་རྒྱ་གཞུང་ནང་ལོགས་ནས་ཐ་སྙད་འདུག་དང་མི་འདུག་ཟེར། ཨ་ནི་དེ་གསལ་བཤད་གཅིག་དང་། ཨ་ནི་གཉིས་པ་དེ་ལ་ཨ་ནི་དང་པོ་གཅིག་པ་བཀག་པའི་ཐ་དད་ཀྱི་གོ་དོན་གཅིག་གནང་རོགས་གྱིས། ལགས་སོ། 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 དེ་ནས་སྤྱིར་བཏང་དེ་ནས་རྒྱ་གཞུང་ནང་ལ་ཨ་ནི་གཅིག་པ་བཀག་པའི་ཐ་དད་དེ་ཚེ་འདྲ་བོ་ཅིག་བཞག་གི་ཡོད་དང་བཞག་གི་མེད་ལ་ནི་ད་ཐ་སྙད་ད་ག་རང་བེད་སྤྱོད་བཏང་གི་ཡོད་མེད་དེ་ད་ཨ་ནི་ང་རང་ཅིག་མ་ཁུངས་འཁྱོལ་བ་ཅིག་ཞུ་ཐུབ་ཀྱི་མེད་ཞུ་ཡ་ཡིན། ཡིན་ན་ཡང་དོན་དག་དེ་ཡོད་རེད་ཞུ་ཡ་ཡིན། ཨ་ནི་དོན་དག་དེ་དཔེར་ན་རྟག་པར་བཞག་དུས་སྐབས་སུ་དཔེར་ན་མི་རྟག་པ་ལོག་པ་ཙམ་ལ་རྟག་པ་བཞག་པ་ཅིག་ཡོད་རེད་བ། ད་དེ་ཚོ་ཚང་མ་ཨ་ནི་གཅིག་པ་བཀག་པའི་ཐ་དད་འདྲ་བོ་ཅིག་བཞག་གི་ཡོད་རེད་ཞུ་ཡ་ཡིན། དཔེར་ན་ད་ང་གཅིག་པ་བཀག་པའི་ཐ་དད། ཨ་ནི་ཐ་སྙད་རང་རྒྱ་གཞུང་ནང་ལ་མཇལ་སོང་མཇལ་མ་སོང་ཟེར། འདི་ང་མཇལ་མ་སོང་ཞུ་ཡ་ཡིན། དེ་ནས་ད་གཅིག་པ་བཀག་པའི་ཐ་དད་འདི་ལ་ནམ་རྒྱུན་ང་ཚོ་གི་བཞག་ཚུལ་དེ་ག་འདྲ་འདྲ་བོ་ཅིག་རེད་ལབ་པ་ཡིན་ན། ཨ་ནི་ད་མེད། ཁྱེད་ཀྱི་དྲི་བ་གཉིས་པ་དེ་ལན་འདི་མ་བརྒྱབ་བཞག་པ་ཡིན་ན་མ་རེད། ཨ་ནི་གཅིག་པ་བཀག་པའི་ཐ་དད་ཀྱི་ཚད་དེ་ག་འདྲ་འདྲ་བོ་ཅིག་ལ་བཞག་ཡོད་ལབ་ན། གཅིག་མ་ཡིན་པ་ལ་ཕར་ཐ་དད་བཏགས་པ་ཙམ་འདྲ་བོ་ཅིག་ད་དཔེར་ན་ང་ཚོ་གི་ཅིག་ས་པཎ་གྱི་མ་ཆོས་ཀྱི་གྲགས་པའི་ལུགས་ལ་ཨ་ནི་མི་རྟག་པ་ལོག་ཙམ་ལ་རྟག་པ་ལབ་ཡ་ཅིག་ད་མི་རྟག་པ་མ་ཡིན་པའི་ཆ་ནས་རྟག་པ་བཞག་ཡ། ད་དེ་མ་ཡིན་པའི་ཆ་ནས་ལ་རྟག་པ་བཞག་ཡ་རེད་མ་གཏོགས། སྤྱིར་བཏང་ནམ་རྒྱུན་གྱི་ཀ་བ་དང་བུམ་པ་ནང་བཞིན་ཕར་ཕྱོགས་ལ་ཆོས་ཉིད་གྲུབ་ནས་དེ་འདྲ་བོ་གི་ཐ་དད་འདྲ་བོ་ཅིག་ལ་བཞག་གི་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དྲི་བ་གསུམ་པ་དེ་ཨ་ནི་སེམས་ཙམ་པ་ཨ་ནི་ད་ལྟ་གི་དེ་ཤོག་གྲངས་159། ཨ་ནི་ཁྱེད་ཀྱི་ཨ་ནི་རྩོམ་ཤོག་ད་ལྟ་ཨ་ནི་ཡིག་ཕྲེང་12པ་ལ། སེམས་ཙམ་པ་མན་ཆད་དངོས་སྨྲ་བའི་ལམ་རང་རྐང་ལ་རིགས་ཅན་གསུམ་གང་གིས་ཡང་ཐར་བ་ཐོབ་པའི་ཐབས་མེད་པ་ཟེར། འོ་དེ་འདྲ་ཡིན་དུས་ད་ཨ་ནི་ཐར་བ་ཐོབ་པར་བྱེད་པ་ལ་ཨ་ནི་ད་རིགས་ཅན་གསུམ་ལ་ཐར་བ་ཐོབ་པ་མེད་གསུངས་རེད་བ། ཨ་ནི་དེ་ཡིན་དུས་ཐར་བ་ཐོབ་པར་བྱེད་པ་ལ་ཐར་བ་ཐོབ་པར་བྱེད་པའི་སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ། འོ་དེ་འདྲ་ཅིག་ལ་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་རེད་མ་རེད། ཨ་ནི་དེ་ནི་ལ་ཁྱེད་ལ་ཨ་ནི་ཐར་བ་ཐོབ་པའི་ཚད་དེ་ག་འདྲ་ཡིན། ཨ་ནི་ད་ལྟ་ཁྱེད་རང་གི་ཐར་བ་ཐོབ་པར་བྱེད་པ་དེ་ཨ་ནི་འོ་སྤྲོས་བྲལ་ཨ་ནི་དབུ་མ་ལྟར་དུ་སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་འདྲ་ཅིག་དགོས་ཀྱི་རེད། གཞན་དག་ཨ་ནི་ཡང་གཞན་ག་རེ་ཡིན། ཨ་ནི་དེ་ལ་གསལ་བཤད་ཅིག་གནང་རོགས་གྱིས་ཟེར། ག་རེ་ཅིག་ལབ་ན་ཁྱེད་ཨ་ནི་རིགས་ཅན་གསུམ་དེ་ལ་ཨ་ནི་ཐར་བ་མེད་གསུངས་རེད་བ། སྤྱིར་བཏང་རིགས་ཅན་གསུམ་ལ་ཐར་པ་མེད་གསུངས་ཡོད་མ་རེད། ཡིག་ཕྲེང་12པ་དེ་ཡོད། སེམས་ཙམ་པ་མན་ཆད་དངོས་སྨྲ་བའི་རང་རྐང་ལ་རིགས་ཅན་གསུམ་ལ། ཨ་ལ། ལགས་སོ། དངོས་པོ་སྨྲ་བ་དེ་ཚོ་གི་གྲུབ་མཐའ་རང་ལ་བརྟེན་ནས་ལ་ཨ་ནི་རང་རྐང་གི་དེ་གི་བརྟེན་ནས་ལ་ཐར་པ་ཐོབ་ཡས་མེད་ཞུ་ཡོད་དེ་མ་གཏོགས། སྤྱིར་བཏང་ཨ་ནི་རིགས་ཅན་གསུམ་ཐར་པ་ཐོབ་ཡས་མེད་ལབ་ཡས་དེ་མ་རེད། ཡིན་ན་ཡང་ཐར་པ་ཐོབ་མ་ཐོབ་དེ་གི་ཚད་དེ་དྲི་བ་དེ་ཨ་ནི་དྲི་བ་རྡོག་རྡོག་དེ་ག་རེ་ཡིན་ལབ་ན། ཐར་བ་ཐོབ་པར་བྱེད་པ་དེ་ཨ་ནི་ཚད་དེ་སྤྲོས་བྲལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ནང་བཞིན་དགོས་ཀྱི་རེད། ཨ་ནི་གཞན་དག་ཅིག་ད་ལྟ་ཐར་བ་ཐོབ་ཡོད་དེ་ད་ལྟ་གི་ཐར་བ་ཐོབ་པ་མེད་ལབ་འདུག་བ། དེ་ཡིན་དུས་དེ་ལ་ཐར་བ་ཐོབ་པའི་གི་ཚད་དེ་ག་འདྲ་ཅིག་དགོས་ཀྱི་རེད་ཟེར་ཁྱེད་ལ་དེ་གསུངས། ད་རང་རེད། ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ད་གཙོ་བོ་མཐའ་ཐུག་ས་དེ་ཡང་ཨ་ནི་ད་གཞན་པ་དེ་ཚོ་ལ་དེ་རུ་གི་ཨ་ནི་ཐོབ་པའི་རང་རྐང་གི་ལམ་མེད་པའི་རྒྱུ་མཚན་དེ་ཨ་ནི་དེ་རུ་གི་སྤྲོས་བྲལ་རྟོགས་པའི་གི་ཤེས་རབ་དེ་མེད་པའི་རྒྱུ་མཚན་རང་རེད་ཞུ་ཡིན། ཐར་བ་ཐོབ་པར་བྱེད་པའི་གེགས་གཙོ་བོ་དེ་ང་ཚོ་གང་ཟག་གི་བདག་འཛིན་དེ་རེད་བ། གེགས་ཨ་ལས་ལགས་སོ། ཨོ་རེད་རེད་བ། ད་གང་ཟག་ཨ་ནི་བདག་འཛིན་དེ་ཨ་ནི་རྟོགས་པའི་སྐབས་སུ་ཨ་ནི་ཐར་བ་ཐོབ་པ་ཡོད་རེད་ཡོད་མ་རེད་ཟེར། དེ་གཙོ་བོ་གཅིག་པོ་མ་ཟད་བདག་འཛིན་དེ་གེགས། གེགས་གཙོ་བོ་དེ་གང་ཟག་གི་བདག་འཛིན་རེད། དེ་སྤངས་པའི་རྗེས་ལ་ཐར་པ་ཐོབ་ཀྱི་གང་ཟག་བདག་འཛིན་ཨ་ནི་མཐའ་དང་པོ་བཀག་པའི་སྐབས་སུ་ཨ་ནི་དེའི་སྐབས་སུ་ད་རང་བཞིན་མ་གྲུབ་པ་དེ་འདྲར་རྟོགས་པའི་སྐབས་སུ་ཨ་ནི་དེ་ལ་ དཔེ་བྱས་ན་ང་ཚོ་ཨ་ནི་ ད་དང་པོ་དེ་མེད་པ་རྟོགས་པ་ཙམ་གྱིས་ཨ་ནི་ད་སྟོང་པ་རྟོགས་ཡོད་རེད་པས་ལ་དེ་རྟོགས་ཡོད་མ་རེད་ཞུ་ཡ་ཡིན། ཨོ་དེ། དེ་སྤྲོས་བྲལ་རྟོགས་པའི་གོ་ཆོད་ཀྱི་ཡོད་མ་རེད། དེའི་རྒྱུན་དེ་ཨ་ནི་ཐར་པ་ཐོབ་ཀྱི་ཡོད་མ་རེད་ཞུ་ཡ་ཡིན། ཨོ་ལགས་སོ། ད་ང་ཚོ་དམངས་ཀྱི་དྲི་བ་དངོས་གཞི་འགོ་བཙུགས་ཡ་ཡིན། ཨ་ནི་འདིའི་སྐབས་སུ་གསལ་ཁ་ཞུ་ཡ་ཞིག་ལ་དྲི་བ་བཏང་དུས་སྐབས་སུ་ཡང་བཏང་མཁན་མི་གིས་ཨ་ནི་སྙན་པར་སྨྲ་བ། ལན་རྒྱག་མཁན་མི་གིས་ན་སྙན་པར་སྨྲ་བ་ཐོག་ནས་ལན་སྐྱོན་རོགས་གནང་ཞུ་ཡ་ཡིན། འདི་དྲ་རྒྱ་ཐོག་ཏུ་འགྲོ་གི་ཡོད་རེད། རྒྱུ་མཚན་གཉིས་པ་དེ་ལ་དྲི་བ་དེ་དཔེ་མི་སྲིད་གང་བསྡུས་བསྡུས། ལན་ཡིན་ན་གང་བསྡུས་བསྡུས་འདི་ལ་གསལ་བཤད་ཞེ་དྲག་མེད་པ་བྱས། ཨ་ནི་ང་ཚོ་ནང་པ་སངས་རྒྱས་པ་ལ་ཨ་ནི་ཁྱད་ཆོས་གཅིག་ག་རེ་དྲི་བའི་སྒང་ལ་དྲི་བ་བཏང་ཡ་དེ་ཡོད་རེད། བྱས་ཙང་དེ་འདྲས་ཡིན་ན་དེ་འདྲས་དང་འགལ་འགྲོ་གི་འདུག་དེ་འདྲས་ཡིན་ན་དེ་འདྲས་དང་འགལ་འགྲོ་གི་འདི་ཅིག་གསུངས་ན་ཡག་པོ་འདུག་ཁོ་འགལ་འགྲོ་གི་འདུག་བསམ་པ་ཅིག་འགྲིག་གི་མི་འདུག་འོ་དེ་འདྲས་ཀྱི་ཐོག་ནས་དྲི་བ་དང་ལན་གྱི་ཡང་དེ་འདྲས་ཞིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། དྲི་བ་དངོས་གཞི་འགོ་བཙུགས་ཡིན། ཐོག་མར་དེ་མཁན་པོ་འཕྲིན་ལས་དབང་ཕྱུག་མཆོག་རེད་ཤག་མཁན་པོ་འཕྲིན་ལས་དབང་ཕྱུག་ཨོ་ལགས། ངའི་དྲི་བ་དེ། ད་ལྟ་ད་ང་ཚོ་ཕྱི་རོལ་འདི་རུ་སོང་དུ་དེ་ནས་འདན་མ་163་ལ། དེ་ནས་ཀུན་མཁྱེན་གུ་རུ་རིན་པོ་ཆེ་དེ་ནས་སྤྱིར་བཏང་རྣལ་འབྱོར་སྤྱོད་པའི་དབུ་མ་པ་དང་འཇིག་རྟེན་གྲགས་པས་ཞུས་པའི་དབུ་མ་པ་ཟེར། ད་ཐ་སྙད་བཞག་ཚུལ་ཅིག་ཡོད་ར། སྤྱིར་བཏང་དེ་ནས་དབུ་མ་ཐལ་འགྱུར་བའི་ལུགས་དེ་ནས་ཀུན་མཁྱེན་གུ་རུ་པ་འདོད་ཚུལ་ཞིག་བཞག་ཤེས་ཡོང་དུས། དེ་ནས་ཐ་སྙད་རྣམ་གཞག་དེ་ཀུན་རྫོབ་རྣམ་གཞག་ཚུལ་དེ་ནི་ཏོག་ཙམ་ཁ་ཁ་བཞག་འོས་དྲན་སོང་ར། དཔེར་ན་ཀུན་རྫོབ་ན་ཡོད་ན་དེ་ནས་ཡོད་པས་མ་ཁྱབ། དཔེར་ན་ལོག་པའི་ཀུན་རྫོབ་ཏུ་བཞག་ཐ་སྙད་ན་ཡོད་ན་ཡོད་པས་ཁྱབ་རེད་ཟེར་ཡ་ཅིག་ཡོད་ར། ཡོད་རེད་ཡོད་རེད། དེ་ཐ་སྙད་ན་ཡོད་ནི་ཡོད་པས་ཁྱབ་རེད་ཟེར་ཡོང་དུས་ཐ་སྙད་རྣམ་གཞག་ཅིག་བཞག་དགོས་རེད། ད་དེ་དཔེ་འཇིག་རྟེན་གྲགས་སྡེ་རང་ལ་བལྟས་ནས་དེ་ནས་ཐ་སྙད་རྣམ་གཞག་ཆ་ཚང་བཞག་དགོས་རེད་དམ་མ་རེད་ཟེར། དེ་གལ་སྲིད་དེ་ནས་བཞག་ཡོད་ན་དེ་ནས་ཡང་ང་ཚོ་ས་ལམ་རྣམ་གཞག་ཅིག་ཡོད་ར། དེ་འཇིག་རྟེན་གྲགས་སྡེ་མཐུན་ནས་ག་འདྲས་བཞག་དགོས་རེད་ཟེར། ཨ་ལེ་ཨ་ལེ་དེ་རེད་བ་ལ། དེ་ཨ་ནི་ད་འཇིག་རྟེན་གྲགས་སྡེ་སྤྱོད་པ་རང་ཆ་ཚང་དེ་བཞག་དགོས་ཡོད་མ་རེད་ཟེར། དཔེར་ན་དེ་ཀུན་མཁྱེན་གྱི་སྤྱི་དོན་ནང་ལ་ཡང་དེ་རུ་རང་གསུངས་ཡོད་རེད། ད་ལྟ་དེ་ཀུན་རྫོབ་ཀྱི་རྣམ་གཞག་དེ་ཆ་ཚང་ཕར་འཇིག་རྟེན་པའི་དེ་ལ་བཞག་པ་ཡིན་ན་ད་ནི་ས་ལམ་གྱི་རྣམ་གཞག་དེ་ཚོ་ཨ་ནི་ད་བཞག་ཐུབ་མེད་པའི་སྐྱོན་ཅིག་བཞག་ཡོད་རེད། འོ་དེ་བཞག་དེ་ཐུབ་ཡོད་མ་དཔེར་ན་རེད། ད་ང་ཚོ་འཇིག་རྟེན་གྱི་རྣམ་གཞག་དཔེར་ན་ད་ཟླ་བ་གྲགས་པ་ཐལ་འགྱུར་བའི་གཞི་བཞག་བྱས་ནས་གུ་རུ་པ་གསུངས་དུས་ཐ་སྙད་རྣམ་གཞག་བྱས་ནས་དཔེར་ན་འཇིག་རྟེན་ངོ་ཤེས་བདག་ནི་སྨྲ་ཡང་ཟེར་ཡ་རེད། དེ་ནང་བཞིན་གྱི་དེ་ནས་འདྲེ་ཤིང་འདི་དང་མེད་ཀྱི་ཡོད་དེ་ཞིང་འཇིག་རྟེན་ཟེར་གྱི་ཡོད་ར། ལགས་སོ། འདྲེ་ཤིང་འདི་དང་མེད་ཀྱི་གོ་མ་སོང་ད། ཨ་ལ། གསལ་བོ་ཞེ་དྲག་ཅིག་དོ་སྣང་ད་དེ་རེད། ཁྱོད་ཐ་སྙད་རྣམ་གཞག་དེ་ཆ་ཚང་དེ་ནི་གང་ལྟར་འཇིག་རྟེན་གྲགས་སྡེ་དེ་ནི་བཞག་དགོས་མ་རེད་བསམ་སོང་། ར། ཟླ་བ་གྲགས་པའི་ལུགས་ལ་ར་གུ་རུ་པ་གི་ཐ་སྙད་རྣམ་གཞག་ཐམས་ཅད་འཇིག་རྟེན་གྲགས་སྡེ་ལ་བརྟེན་ནས་བཞག་དགོས་མ་རེད་བསམ་སོང་། དེ་བཞག་མ་དགོས་ན་ཨ་ནི་འཇིག་རྟེན་གྲགས་སྡེ་དང་མི་མཐུན་པའི་དཔེར་ན་ད་འཇིག་རྟེན་ཟེར་དུས་བློ་འཇིག་རྟེན་དང་གང་ཟག་འཇིག་རྟེན་བཞག་ཚུལ་མང་པོ་འདུག་རེད་རེད། དེ་ནས་དེ་ལས་མ་ཡིན་པའི་གི་དེ་ཐ་སྙད་བཞག་ཚུལ་དེ་ག་འདྲ་ཡོད་རེད་ཟེར། ད་ཐལ་འགྱུར་བའི་ལུགས་ལ་གུ་རུ་པ་གི་ཡིག་ཆ་ནང་ནས་ཡོད་རེད་ཟེར། ཐ་སྙད་བཞག་ཚུལ་ཅིག་ཡོད་ར། འཇིག་རྟེན་གྱི་བློ་རང་ལ་འཇིག་རྟེན་གྲགས་སྡེ་རང་ནི་མ་ཡིན་པ་དེ་གཅིག་པུ་ཐོག་ནས་བཞག་དགོས་མ་རེད་བསམ་སོང་། ལགས་སོ་ལགས་སོ། དེ་མ་ཡིན་པའི་བཞག་ཚུལ་དེ་ཀུན་རྫོབ་ཀྱི་ཡིན་ནས་གསུངས་ལ་འཇིག་རྟེན་ལ་གྲགས་བཞག་རྒྱུ་གི་ཀུན་རྫོབ་ཡིན་པས་ཁྱབ་པ་ཡོད་མ་རེད་ཟེར་ཞུ་ཡ་ཡིན། དེ་ནས་ཁྱེད་ཀྱི་དྲི་བ་དེ་ག་རེ་གསུངས་སོང་ང་། ངའི་དྲི་བ་དེ་ཐ་སྙད་ཀྱི་རྣམ་གཞག་ཅིག་ཡོད་ར། ལགས་སོ། དེ་ཡང་འཇིག་རྟེན་གྲགས་སྡེ་ལ་བརྟེན་ནས་བཞག་ཡོད་ན་ཟེར་ར། ད་འཇིག་རྟེན་གྲགས་སྡེ་ཟེར་ན་འཇིག་རྟེན་པའི་བློ་ངོ་ན་གང་ཡོད་པ་དེ་ངས་ཀྱང་ཡོད་པ་འདུག་ཟེར་ནས་བཞག་དགོས་ར། ལགས་སོ། དེ་འདུག་ས་ཀྱི་ལམ་ལྔ་ཟེར་དེ། དེ་ནས་འཇིག་རྟེན་པའི་བློ་ལ་བརྟེན་ནས་བཞག་ཡོད་རེད། ག་འདྲས་བཞག་ཡོད་རེད་ཟེར། ད་དེ་ཡིན་ན། འདི་འཇིག་རྟེན་པ་རང་གི་འདི་ལ་བཞག་གི་ཡོད་མ་རེད་ཟེར་ཏེ། དེ་བཞག་ཡོད་མེད་ན་དེ་བཞག་གི་ཐ་སྙད་ཀྱི་བློ་ག་འདྲས་བཞག་དགོས་རེད་ཟེར། དེ་བཞག་ཡས་ཀྱི་བློ་དེ་ལ་ཡིན་པས། ཨོ་ད་ས་ཀྱི་ལམ་ལྔ་དེ་ཅིག་བཞག་དགོས་ར། བཞག་ཡ་དེ་ག་འདྲས་ཀྱི་བློ་ག་རེ་ལ་བརྟེན་ནས་བཞག་ཡོད་རེད། ཐ་སྙད་ཚད་མ་ལ་བརྟེན་ནས་བཞག་ཡོད་རེད་སོ། དོན་དམ་དཔྱོད་པའི་ཚད་མ་ལ་བརྟེན་ནས་བཞག་ཡོད་རེད། ག་འདྲས་བཞག་རེད་ཟེར། ཐ་སྙད་པའི་ཚད་མ་བཞག་ན་འགྲིག་གི་ཡོད་རེད། དེ། ཨོ་ལགས་སོ། ལགས་སོ། ཐུགས་རྗེ་ཆེ། ལགས་སོ། གཉིས་པ་དེ་ལ་མཁན་པོ་བློ་གྲོས་འཕེལ་རྒྱས་མཆོག་རེད་ཤག་སྔ་དྲོའི་ཆར་དེ་ནས་རྩོམ་ཤོག་ནང་དམ་བཅའ་བ་ཞོལ་དཔོན་བསོད་ནམས་དཔལ་ཐོབ་གཙོས་པའི་ཨ་ནི་སྐུ་ཡོད་དགེ་བའི་བཤེས་གཉེན་རྣམས་དང་ཨ་ནི་དགེ་འདུན་འདུས་ཚོགས་ཡོངས་ལ་འཚམས་འདྲི་ཞུ་ཡ་དང་འབྲེལ། དེ་ནས་ངས་དེ་སྤྱིར་བཏང་གི་ནང་དོན་ཐོག་ནས་དྲི་བ་གཅིག་དང་དེ་ནས་བསམ་འཆར་གཅིག་ཞུ་ཆོག་པ་བྱས། དེ་ནས་དང་པོ་དེ་ལ། ཁྱེད་ཀྱིས་དེ་ནས་མར་བྲིས་འདུག་ཤོག་གྲངས་དང་པོ་ད་ངས་མགོ་མཇུག་གཉིས་དེ་མ་ཞེ་དྲག་ཀློག་ཡ་བྱུང་མ་སོང་། ཤོག་གྲངས་དང་པོ་དེ་ལ། དེ་ནས་ཡིག་ཕྲེང་15་གི་ནང་ལོགས་ལ། ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་ལབ་ཡ་དེ་གི་ཚིག་དེ་ལ་བརྡ་སྤྲོད་ཐོག་ནས་ཞུས་པ་ཡིན་ན་ཞེས་ཟེར་རེད་ཞེས་ད་ཁྱེད་ཀྱིས་བྲིས་ཤིག་འདུག་ཨ་ནི་དེ་ག་ནང་བཞིན་དེ་གི་རྒྱབ་ལོགས་ཤོག་གྲངས་160་གི་ནང་ལོགས་ལ། ཡིག་ཕྲེང་19་ནས། ཕུན་ཚོགས་ཕ་རོལ་འགྲོ་བར་འགྱུར་ཞེས་བྲིས་དགོས་གང་ཞིག་ལ་ཅེས་བྲིས་ཤིག་འདུག་དེ་འདྲ་ཞིག་དེ་བརྩམས་པ་ལ། དེ་ནས་བརྡ་སྤྲོད་ཀྱི་ང་ཚོ་སྒྲ་སྦྱོར་ཚུལ་དང་བྱས་སོང་བ་ཡིན་ན་ཆེས་ ཞེ་དྲག་མ་བསྟུན་པ་འདས་པ་འདྲ་བོ་ཅིག་སྐད་དེ་ལ་དཔེ་ཐུགས་མཉེས་པོ་གནང་བཞག་འདྲ་བོ་དེ་འདྲ་ཞིག་འདུག་ཨ་ནི་དེ་ག་ནང་བཞིན་བརྗོད་གཞི་གི་ངོས་ལ་ཐོག་མར་བདེན་གཉིས་ཀྱི་དབྱེ་གཞི་ངོས་བཟུང་ན། སྤྱིར་བཏང་གི་ན་ན་སྒྲ་གི་ཚིག་དེ་སླེབས་དུས་ཙམ་པ་དེ་སྔོན་དུ་བྱ་ཚིག་དེ་མང་ཆེ་ས་ཨ་ནི་འདས་པ་བྲིས་བསྡད་ཡ་འདྲ་བོ་ཅིག་དེ་འདྲ་ཅིག་ཡོད་རེད། ཨ་ནི་དེ་ག་ནང་བཞིན་བྱས་ནས་ཁྱེད་ཀྱིས། ལགས་སོ་རྒན། ད་དྲི་བ་ཡིན་ཚད་ཐམས་ཅད་བཏང་བའི་ཁྱབ་པ་ཡོད་མ་རེད། འདི་ག་ད་ལྟ་དག་ཆ་ཡིན་དུ་ཏིས་ཡོད་མ་རེད་འགྲོ་གི་རེད་ར། ལགས་སོ། དེ་ནས་ང་ཚོ་སྤྱིར་བཏང་གི་ང་ཚོ་ཚིག་གི་འཁར་བ་ལ་མ་བརྟེན་ན། རེད་རེད། སྤྱིར་བཏང་གི་ཐ་སྙད་ལ་ནི་མ་བརྟེན་པ་དམ་པའི་དོན་ནི་རྟོགས་མི་འགྱུར། དམ་པའི་དོན་ནི་མེད་དང་མྱ་ངན་མེད་དང་། ཡིན་ན་ད་ལྟ་དགོས་པ་དགོས་གཞི་དངོས་ལ་གནོད་བྱེད་གསུམ་བལྟ་དགོས་ར། བྱས་ཙང་ཚིག་ཁ་ཤས་དེ་འཁྲུག་འགྲོ་གི་རེད། གཙོ་བོ་དེ་ཡང་བྱས་ཙང་དྲི་བ་ངན་པ་དེ་འཁྲུག་འགྲོ། ཚིག་གི་འཁར་བ་ལ་མ་བརྟེན་ན་དོན་གྱི་སྒམ་པོ་བསྡམ་མི་ནུས་ཟེར་ཏེ། ང་ཚོ་ཚིག་གི་ཐོག་ནས་དོན་རྟོགས་དགོས་ཡ་དེ་གལ་ཆེན་པོ་ཡིན་ཙང་། ལགས་སོ་ལགས་སོ། ཨ་ནི་འདིའི་ཐོག་ལ་ཡ་དཔེ་གནད་འགག་ཆེན་པོ་ཡིན་ས་རེད་དྲན་སོང་། ད་ཅིག་ང་ཚོ་སྣང་མེད་བཏང་ཡ་མ་རེད་བ། ཡར་རྒྱས་བཏང་དགོས་ཡོད་ར། ཨ་ནི་ད་ལྟ་ད་ནང་དོན་ཐོག་ལ་དྲི་བ་ཞུས་པ་ཡིན་ན། ཁྱེད་ཀྱི་དཔལ་ལྡན་ཟླ་བའི་དབུ་མ་འཇུག་པ་ལས། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི་ཕྱི་རོལ་གྱུར་ལ་ཞི་བའི་ཐབས་མེད་དོ། དེ་མ་དགོངས་པ་འགྲེལ་ཡོང་དུས། ད་སློབ་དཔོན་ཀླུ་སྒྲུབ་ཀྱི་ཞབས་ཀྱི་ལམ་དེ་ལས་ཕྱི་རོལ་དུ་གྱུར་སོང་བ་ཡིན་ན། ཨ་ནི་ཐར་པ་རིགས་ཅན་གསུམ་པོ་གང་ཡང་ཐོབ་ཡ་ཡོད་མ་རེད་ཟེར་དེ་འདྲའི་དགོངས་པ་འགྲེལ་གྱི་འདུག་ལགས་སོ། དེ་འདྲའི་འགྲེལ་ཡོང་དུས། ད་སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ཟེར་ཡ་དེ་བཀའ་བར་པའི་ཨ་ནི་ཤེར་ཕྱིན་ཡུམ་རྒྱས་འབྲིང་གི་བསྟན་དོན་དེ། ད་གཙོ་བོ་ཉམས་ལེན་བྱས་ནས་བསྟན་ཡ་ཞིག་ལ་སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ཟེར་བཤད་ཀྱི་ཡོད་རེད་བ། ལགས་སོ། དེ་འདྲའི་བྱེད་དུས་ཙམ་པ་ལ་བཀའ་བར་པ་བདེན་བཞིའི་ཆོས་འཁོར་དེ་སློབ་དཔོན་ཀླུ་སྒྲུབ་ཀྱི་བཀའ་བར་པའི་གི་བརྗོད་བྱ་ནས་བསྟན་བཞག་པའི་གི་དེའི་ལམ་དེ་ལས་ཕྱི་རོལ་དུ་གྱུར་པ་རེད་དམ་མ་རེད། མ་རེད། དེ་ག་རེ་ཡིན་སོང་བ་ཡིན་ན། མ་རེད། ཨ་ནི། ཡིན་སོང་ན་སྐྱོན་ཡོད་མ་རེད། ལ། མ་རེད། མ་རེད། རེད་རེད། དེ་ནས་བཀའ་བར་པ་དང་བཀའ་དང་པོ་གཉིས་ཀྱི་བརྗོད་བྱ་གཅིག་ཆགས་ཀྱི་ཡོད་རེད་པས། དེ་འདྲ་ཡིན་དུས་ཙམ་པ་ལ་གལ་སྲིད་དེ་འདྲ་ཡིན་སོང་བ་ཡིན་ན། བཀའ་བར་པའི་སྐབས་སུ། བཀའ་དང་པོའི་སྐབས་སུ་བདེན་བཞིའི་ཆོས་འཁོར་སྐབས་སུ་བཀའ་བར་པའི་གི་བརྗོད་བྱ་དེ་བསྟན་གྱི་མ་རེད་བ། དེ་མ་བསྟན་ཡིན་དུས་ཙམ་པ་ལ་ང་ཚོ་ད་ལྟ་ཐེ་ར་ཝ་ད་གནས་བརྟན་སྡེ་པ་ལ་སོགས་པ་ད་ལྟ་ང་ཚོ་དེ་ཤྲི་ལང་ཀ་རེད། ག་བ་ག་ས་ལ་ཉམས་ལེན་བྱེད་དེ་གི་ཚང་མ་བཀའ་བར་པ་གི་དགོངས་འགྲེལ་དེ་ཉམས་ལེན་བྱེད་ཀྱི་ཡོད་རེད་བ། དེ་འདྲ་ཙམ་པ་ཁོ་ཚོ་ལ་ཀླུ་སྒྲུབ་ཞབས་ལས་ལམ་ལས་ཕྱི་རོལ་དུ་གྱུར་སོང་བ་ཡིན་དུས། ཨ་ནི་ཁྱེད་རང་ཚོ་ལ་ཐར་པ་ཐོབ་ཡ་ཡོད་མ་རེད་ཟེར་ལབ་སོང་ཡིན་ན་འགྲིག་གི་མ་རེད་བ། འདི་ལ་དགོངས་པ་ག་འདྲས་འགྲེལ་གྱི་ཡིན། དེ་ངས་སྤྱིར་བཏང་གི་ག་རེ་ཟེར་དྲི་བ་འདྲ་བོ་ཞིག་ཡིན། འདི་ལན་གསུང་གནང་རོགས། ལགས་སོ། འདི་ལན་ཞིག་སྐྱོན་རོགས་གནང་། ལགས་སོ། དེ་ཁོང་གི་དྲི་བ་དེ་འདི་རེད་ཤག་ར། ཨ་ནི་བཀའ་བར་པ་གི་བདེན་པ་གཉིས་དེ། ཨ་ནི་ད་བཀའ་དང་པོའི་སྐབས་བདེན་པ་བཞིའི་ཆོས་འཁོར་བསྟན་དུས་སྐབས་སུ་གཅིག་དང་དེ་ཡོད་རེད་ཡོད་མ་རེད་ལབ་ཡ་དེ་རེད་བ། ད་སྤྱིར་བཏང་ཨ་ནི་ནམ་རྒྱུན་གྱི་ང་ཚོ་ས་སྐྱ་པ་གི་མ་ལ་སྤྱིར་བཏང་ཆོས་འཁོར་རིམ་པ་བཤད་སྟངས་དེ་ཡང་ཁྱེད་ག་འདྲས་འདྲ་བོ་ཞིག་ན། དེ་ང་ཚོ་གི་བཤད་སྟངས་དེ་ལ་སྤྱིར་བཏང་ཆོས་འཁོར་དེ་དང་པོ་གི་སྐབས་སུ་བདེན་པ་བཞི་ཁོ་ན་བསྟན་པ། ད་གཉིས་པ་སྐབས་སུ་ཨ་ནི་དེ་རུ་གི་ཨ་ནི་དེ་ཉིད་དེ་གཅིག་པོ་བསྟན་པ་དེ་རུ་གཅིག་རྩ་བ་ཉིད་ནས་ཞིག་ཡོད་མ་རེད་ཟེར་ལན་ཞུ་ཡ་ཡིན་ར། ད་དེ་རུ་གི་བདེན་པ་བཞི་བསྟན་དུས་སྐབས་སུ་ཡང་། དྲི་བ་དེ་ར་འཕྲོད་ཡིན་སོང་། ཁོང་གིས་གསུངས་ན་ཉན་ཐོས་ཐེག་པ་ནང་ལ་ཐར་པ་ཐོབ་ཡ་ཡོད་རེད་ཡོད་མ་རེད་ཟེར། རང་གང་ལ་དེ་ནི་ཡོད་མ་རེད་ཞུ་ཡ་ཡིན། ག་རེ་བྱས་ན་ནི་མེད་པའི་རྒྱུ་མཚན་དེ་རེད་བ། ཡིན་ན་ཡང་ཨ་ནི་ཁོང་གིས་ད་གིན་འདི་གཅིག་གསུངས་སོང་བ། དེ་བདེན་པ་བཞི་དེ་ཉམས་ལེན་བྱེད་ཀྱི་རེད་བས། ཡིན་ན་ཡང་བདེན་པ་བཞི་དེ་ཉམས་ལེན་བྱེད་སྟངས་ཁག་རེད་ཞུ་ཡ་ཡིན་ར། ད་ད་ལྟ་འདི་ང་ཚོ་གི་མར་འགྲེལ་བཤད་རྒྱག་དུས་སྐབས་སུ་བདེན་པ་བཞི་དེ་ཨ་ནི་ད་ང་ཚོ་མདོར་བསྡུས་ན་བདེན་པ་གཉིས་རང་རང་བསྡུས་འགྲོ་ཡི་ཞུ་ཡ་རེད། དེ་ནས་ད་འགོག་པ་བདེན་པ་དེ་དོན་དམ་བདེན་པ་རང་བསྟན་གྱི་ཡོད་རེད་ཞེས་ཞུ་ཡ་ཡིན། དེ་འདི་གཞན་དུ་གྱུར་པའི་ཨ་ནི་བདེན་པ་གསུམ་པོ་དེ་ཨ་ནི་ཀུན་རྫོབ་བདེན་པ་གནས་བརྟན་སྡེ་པ་ཡོད་ར། གནས་བརྟན་སྡེ་པ་གིས་བཀའ་བར་པ་རང་ཉམས་ལེན་བྱས་ནས་འགྲོ་གི་ཡོད་རེད་མ་གཏོགས། བཀའ་བར་པ་དང་ང་ཚོ་བཀའ་ཐ་མ་བཀའ་དང་པོ་བདེན་པ་བཞི་གི་ཆོས་འཁོར་རང་ཉམས་ལེན་བྱས་ནས་འགྲོ་གི་ཡོད་རེད་མ་གཏོགས། བཀའ་བར་པ་དང་ཐ་མ་ཚོ་ཁོ་ཚོ་ཁས་ལེན་གི་མ་རེད། རེད་རེད། འོ་དེ་འདྲའི་བྱེད་དུས་ཙམ་པ་ལ་ནི་ཁོ་ཚོ་གི་སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ཕྱི་རོལ་དུ་གྱུར་པ་རེད་དམ་མ་རེད་ཟེར་དེ་དྲིས་ཡོད། ཕྱི་རོལ་དུ་གྱུར་པ་རེད། ཡིན་ན་ཡང་སྐབས་དང་པོ་ཁས་བླངས་པ་ཡིན་ན་སྐབས་དང་པོ་དེ་ལ་ཁས་ལེན་ཚུལ་གྱུར་པ་ཡོད་རེད་ཞུ་ཡ། ཁྱོད་ཚོ་ལ་ཐར་པ་ཐོབ་ཡ་ཡོད་མ་རེད་ཟེར་ན་ཨ་ནི་ཁོ་ཚོ་ལ་མ་གུས་པ་འདྲ་བོ་དེ་ཆགས་འགྲོ་གི་རེད། དེ་དེ་ལ་ལན་རྒྱག་གི་ར་ང་ཚོ། ད་འདི་ང་ཡིས་མ་གུས་པ་བྱས་པ་ཙམ་མ་རེད་ད། འདི་དེ་ཨ་ནི་དེ་རང་གསུངས་བཞག་ཡོད་རེད་ད། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི་ཕྱི་རོལ་གྱུར་ལ་ཞི་བའི་ཐབས་མེད་དོ། དེ་ད་དཔལ་ལྡན་ཟླ་བ་གྲགས་པ་གིས་མར་གསུངས་བཞག་ད། ལགས་སོ། ད་གཉིས་པ་དེ་ལ་སྐྱོར་དཔོན་པད་མ་རིགས་རྒྱལ་དང་དེའི་རྗེས་ལ་སློབ་དཔོན་ཤེས་རབ་གྲགས་པ། དང་པོ་དེ་སློབ་དཔོན་པད་མ་རིགས་རྒྱལ། དེའི་རྗེས་ལ་སློབ་དཔོན་ཤེས་རབ་གྲགས་པ་གྲ་སྒྲིག་གནང་རོགས། ལགས་སོ། དེ་ནས་སྐྱོར་དཔོན་མཆོག་ལ་དྲི་བ་གཅིག་ད་ནས་འདི་གཅིག་ཡང་གསལ་བཤད་གཅིག་དེ་ཐོག་ལ་མཆོད་པར་བརྗོད་པ་དེ་ལ། དེ་སྲས་བྱང་ཆུབ་མཆོག་རབ་དམ་པ་ཡོངས་ལ་འདུད་ཞེས་པའི་སྲས་དེ་ལ་གཅིག་ལགས་སོ། འོ་དེ་ འགྲེང་བུ་ཐེབས་ལ་གཅིག་བྱུང་འདུག་དེ་ནས་ངེད་ཀྱི་དྲི་བ་དེ་ལ། ཁྱེད་རིགས་ཀྱི་དབྱེ་གཞི་དེ་ལ་དེ་ནས་བློ་དང་ཤེས་བྱ་གཉིས་ཆ་ལ་བཞག་ན་སྐྱོན་མེད་གསུང་གི་འདུག་བློ་ སྤྱིར་བཏང་ནས་ད་ཤེས་བྱ་དེ་ཚོ་ཐམས་ཅད་བློ་ཡིན་པ་ཆགས་ཀྱི་མ་རེད་བ། དཔེར་ན་ད་ཤེས་བྱ་ནང་ལོགས་ལ་ བེམ་པོ་གི་རིགས་དེ་ཚོ་ཡང་འདུས་འགྲོ་གི་རེད། དེ་ཚོ་བློ་ཡིན་པ་ཆགས་ཀྱི་མ་རེད། དེ་ཡིན་ན་དེ་ནི་ད་བློ་དབྱེ་གཞི་བཞག་ཡ་དེ་ཁྱབ་ཆུང་གི་རེད་དང་མ་རེད། སྤྱིར་བཏང་ནི་ད་ཤེས་བྱ་དང་བློ་གཉིས་ཆ་དེ་དབྱེ་གཞི་ལ་བཞག་ན་དེ་ནི་ད་བློ་མ་ཡིན་ལ་ཤེས་བྱ་ཡིན་པ་ཡོང་གི་ཡོད་རེད། དེ་ཡིན་ན་ད་བློ་དེ་དབྱེ་གཞི་བཞག་ཡ་ལ་ཁྱབ་ཆུང་གི་ཡོད་ན་བསམ་གི་འདུག་སྤྱིར་བཏང་འདི་ང་ཡི་མ་ལ་བློ་ཙམ་དབྱེ་གཞི་བཞག་ཡ་དེ་ཁྱེད་རྣམས་འདི་གཟིགས་ཡོད་ན་འདི་ཤོག་གྲངས་166་དེ་ནང་ལ་བྲིས་བཞག་ཡོད། ད་ལྟ་ཁྱེད་ཀྱི་དྲི་བ་དེ་ཡི་ལན་ཕལ་ཆེར་དེ་ནང་ཡོད་བསམ་གི་འདུག་ང་ཚོ་ཡི་བློ་ཙམ་དབྱེ་གཞི་བཞག་དུས་སྐབས་སུ་སྤྱིར་བཏང་ང་ཚོ་ནམ་རྒྱུན་གྱི་དབྱེ་གཞི་བཞག་སྟངས་གཅིག་ཨ་ནི་དངོས་པོ་དེ་ལ་དབྱེ་ན་བེམ་པོ་དང་ཤེས་པ་གཉིས་བཞག་དུས་སྐབས་སུ་བེམ་པོ་ཡིན་ན་ཨ་ནི་དངོས་པོ་ཡིན་པས་ཁྱབ། ཤེས་པ་ཡིན་ན་དངོས་པོ་ཡིན་པས་ཁྱབ། ཡར་ལ་ཁྱབ་པ་ཅིག་བརྩི་གི་ཡོད་རེད་བ། དེ་བརྩི་སྟངས་དེ་བརྩི་གི་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་ཡར་ལ་ཁྱབ་པ་དེ་ཨ་ནི་ངས་ཡོད་མ་རེད་ལབ་ནས་ངས་འདི་ནང་རང་ཨ་ནི་བཀོད་བཞག་ཡོད་ཅེས་ཞུ་ཡ་ཡིན། ད་ལྟ་དེ་ནས་བློ་དེ་དབྱེ་གཞི་ལ་བཞག་དུས་སྐབས་སུ་སྤྱིར་བཏང་ནས་བློ་འཁྲུལ་པ་དང་མ་འཁྲུལ་པ་གི་ཁྱད་པར་བཞག་གི་ཡོད་པས་ནི་ག་འདྲས་བཞག་གི་ཡོད། བློ་མ་འཁྲུལ་པ་ མ་རེད། དང་འདི་རུ་དབྱེ་གཞི་བཞག་གི་ཡོད་མ་རེད། བློ་ཙམ་ལ་ལྟོས་ནས་མ་ལ་བཞག་པ་དབང་ཙང་བཞག་གི་ཡོད་པའི་རྒྱུ་མཚན་གྱིས་ཨ་ནི་ད་བློ་ཙམ་དེ་དབྱེ་གཞི་བཞག་རེད་ཅེས་ཞུ་ཡ་ཡིན། དེ་ནས་ད་ལྟ་འདི་ང་ཚོས་འདི་སྤྱོད་འཇུག་གི་ལུང་ཅིག་ཡོད་ར། དོན་དམ་བློ་ཡི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་བརྗོད་ཞེས་པའི་སྐབས་ཀྱི་ད་ལྟ་ཀུན་རྫོབ་འདི་བློ་ལ་བཞག་གི་དུས་སྐབས་སུ་ད་འདི་བློ་འདི་དབྱེ་གཞི་ལ་བཞག་གི་རེད་དང་ཡང་ན་ཁྱེད་རང་གི་བློ་གཞན་པ་ཅིག་བཞག་གི་ཡོད། བློ་དེ་ད་ནམ་རྒྱུན་ང་ཚོ་གི་འཇིག་རྟེན་གྱི་བློ་བསམ་བློ་བཏང་སྟངས་བྱས་ར་དེ་རང་ལ་བཞག་ཡོད་རེད་ཞུ། ལགས་སོ། ལགས་སོ། ཨོ་ལགས་སོ། དེ་སྐྱོར་དཔོན་ལ་ཞུ་ཡ་ཞིག་ལ། ཁྱེད་ཀྱིས་ད་ལྟ་དེ་བདེན་གཉིས་ཀྱི་དབྱེ་གཞི་ངོས་ཟིན་པའི་ཚེ་ན་ར་ལ། ལགས་སོ། ཤེས་བྱ་ཙམ་དང་རྟེན་འབྲེལ་ཙམ་དང་གསུང་རབ་ཀྱི་བརྗོད་བྱ་ཙམ་བློ་ཙམ་ཟེར་དེ་འདྲ་མང་པོ་ཞིག་གསུངས་འདུག་ལ། ལགས་སོ། དེའི་ཙམ་སྒྲ་དེ་ཡང་ན་དེ་ཤེས་བྱ་དངོས་གནས་ཡིན་པ་གཅོད་པ་དང་ཡང་ན་རྟེན་འབྲེལ་དངོས་གནས་ཡིན་པ་གཅོད་ཀྱི་ཡོད་དེ་འདྲའི་འདྲ་བོ་རེད་པས། ཡང་ན་དེ་རང་ལྡོག་ངོས་ཟིན་ཡའི་ཆེད་དུ་དེའི་ཙམ་སྒྲ་དེ་བཞག་གི་ཡོད་རེད་པས། ཡང་ན་ཙམ་སྒྲ་དེ་ནི་དོན་དག་ལོགས་ཀ་ཞིག་གོ་ཡ་ཡོད་རེད་པས། མེད། ཁོ་རང་གཅིག་པོ་བཞག་ན་འགྲིག་ཡོད་རེད་ཟེར། རང་ལྡོག་གོ་ཡའི་ཆེད་དུ་དེ་འདྲའི་འདྲ་བོ་རེད་པས། རེད། ལགས་སོ། དེ་གཅིག་གཅིག་དེ་ནས་དྲི་བ་གཉིས་པ་དེ་ག་རེ་ཡིན་ཟེར་བ་ཡིན་ན། ཡི་གེ་ད་ལྟ་དེ་དགོངས་འགྲེལ་གྱི་སྐབས་དེ་བསྟན་པའི་ཨ་ནི། གཅིག་དང་ཐ་དད་ཟེར་དེ་འདྲས་གསུངས་འདུག་བ། དེ་གཅིག་དང་ད་ག་རེ་ཟེར་དེ་ངོ་བོ་གཅིག་དང་ངོ་བོ་ཐ་དད་ལ་ནི། འཇོག་བྱེད་ནང་མིན་ན་ངོ་བོ་གཅིག་དང་ངོ་བོ་ཐ་དད་ལ་སྐྱོན་བརྗོད་པ་རེད་ཟེར། ད་ངོ་བོ་གཅིག་ཡིན་ན་སྐྱོན་འདི་ཡོང་གི་འདུག་ངོ་བོ་ཐ་དད་ཡིན་ན་འདི་ཡོང་གི་འདུག་དེ་ཟེར་གི་ཡོད་རེད། ཡིན་ན་ད་ཁྱེད་ཀྱིས་ད་ལྟ་འདི་ཡང་འདི་རང་རེད། ད་ལྟ་རོང་སྟོན་སྨྲ་བའི་སེང་གེ་གིས་དེ་ཞིབ་ཆ་དྲངས་བྱས་ནས་ཨ་ནི་གང་ལྟར་གཅིག་དང་ཐ་དད་ཡིན་པ་ལ་སྐྱོན་བརྗོད་པ་རེད་གསུང་གི་འདུག་བ། ལ། གཅིག་དང་ཐ་དད་ཡིན་པ་ལ་སྐྱོན་བརྗོད་པ་རེད་ཟེར་དེ་འདྲ་གསུང་གི་འདུག་ལ། དེ་གཉིས་གཅིག་དང་ཐ་དད་ལབ་ཡ་དེ་ཨ་ནི་ད་དོན་དམ་དུ་གཅིག་དང་ཐ་དད་ལབ་ཡོད་རེད། ཡིན་ན་སྤྱིར་བཏང་ངོ་བོ་ཆ་ནས་ལ་གཅིག་དང་ཐ་དད་གང་ཡང་མེད་པ་དེ་ཀུན་མཁྱེན་གྱི་འདིའི་འོག་ལ་ངས་བཀོད་ཡོད་བསམ་སོང་། དེ་ཨ་ནི་རང་ལུགས་ས་སྐྱ་པ་གི་མ་བཤད་སྐབས་སུ་ཡང་ངོ་བོ་གཅིག་དང་ཐ་དད་གང་ཡང་མ་རེད་ལབ་ཡ་དེ་ རེད་རེད་རེད། ཞིག་ཡོད་རེད། དེ་རེད་འདུག་དེ་ནས་ཡིན་ནི་ངོ་གལ་ཏེ་དེ་དེ་ངོ་བོ་ཡི་ཐོག་ནས་བཞག་ཡོད་མ་རེད། རེད་རེད། དགོངས་འགྲེལ་ནས་སྐབས་དེ་བསྟན་པ་དེ་གནས་ཚུལ་ལ་གཅིག་དང་ཐ་དད་དེ་བཀག་པ་རེད་ཟེར་གི་རེད། གནས་ཚུལ་ལ། གནས་ཚུལ། གནས་ཚུལ་ལ། ད་ལྟ་དེ་ན་ཀུན་མཁྱེན་རོང་སྟོན་སྨྲ་བའི་སེང་གེ་གི་ལུང་ཅིག་དྲངས་འདུག་ཨ། འོན་ཀྱང་འདི་ནི་ངོ་བོ་ཐ་དད་དང་ལྡོག་པའི་ཁྱད་པར་དུ་མ་བྱས་པར་སྤྱིར་གཅིག་དང་ཐ་དད་དུ་འདོད་པ་ལ་སྐྱོན་བརྗོད་པར་སྣང་ངོ་། དགོས་པ་ནི་རང་བཞིན་སེམས་པའི་རིགས་པས་གནས་ཚུལ་ལ་གཅིག་དང་ཐ་དད་དུ་གྲུབ་པ་འགོག་པ་ཡིན་ཏེ་ཟེར། གནས་ཚུལ་ལ་གཅིག་དང་ཐ་དད་དུ་གྲུབ་པ་འགོག་པ་ཡིན་ཏེ། དེའི་ལུང་དེ་མཐའ་ཕྱོགས་བཟུང་གི་ཡོད་རེད། ག་རེ་བཤད་སྟངས། མཐའ་ཕྱོགས་བཟུང་གི་ཡོད་རེད། མཐའ་ཕྱོགས་བཟུང་རེད་བ་ལ། དེ་གནས་ཚུལ་ལ་དེ་འདྲའི་ཨ་ནི་གཅིག་དང་ཐ་དད་ཡིན་པ་བཀག་པ་ཡིན་ན། དེ་གང་མ་ལ་ནི་ཐ་དད་ཀྱི་སྐྱོན་བཞི་དང་གཅིག་དང་སྐྱོན་བཞི་ལ་སོགས་པ་དེ་ད་ཐ་དད་པའི་སྐྱོན་དང་པོ་ལྟ་བུ་ཡིན་ན། དོན་དམ་རྟོགས་པའི་སྣང་བ་ཀུན་རྫོབ་ལ་སྒྲོ་འདོགས་མི་ཆོད་པར་ཐལ་ལོ་ཟེར་གཅིག་ཡོད་རེད་བ་ལ། དེ་དེའི་གནས་ཚུལ་ལ་བཤད་སྟངས་ཐ་དད་མ་གྲུབ་ཙང་ད་ལྟའི་དོན་དམ་དུ་རྟོགས་པའི་སྣང་བ་ལ་ཀུན་རྫོབ་སྣང་བ་སྒྲོ་འདོགས་མི་ཆོད་པ་གང་དྲན་དྲན་བསམ་བློ་བཏང་བ་རེད་པས། ཡང་ན་དེའི་གནས་ཚུལ་ལ་དེ་ཡང་སྐྱོན་དེ་འབབ་སའང་འགྲོ་གི་མ་རེད་པ། ད་ལྟ་དེ་གནས་ཚུལ་ལ་བཤད་པ་ཡིན་ན། གནས་ཚུལ་ལ་ཐ་དད་ཀྱི་སྐྱོན་དང་པོ་དེ་བཞག་གི་འདུག་བ་ལ། དེ་སྐྱོན་དང་པོ་དེ། ཐ་དད་ཀྱི་སྐྱོན་དང་པོ་དེ། དོན་དམ་རྟོགས་པའི་སྣང་བ་ཀུན་རྫོབ་ལ་སྒྲོ་འདོགས་མི་ཆོད་པར་ཐལ་ལོ་ཟེར་དེ་གསུང་གི་འདུག་བ་ལ། གནས་ཚུལ་ལ་དེ་སྤྱིར་བཏང་ཀུན་རྫོབ་ཁོ་རང་ཡོད་མ་རེད། དེ་སྣང་བ་ལ་སྒྲོ་འདོགས་ཆོད་མི་ཆོད་སྐད་ཆ་མེད་ཙང་། ཨ་ནི་དེ་གནས་ཚུལ་ལ་དེ་ཉོ་ཐ་དད་ཡིན་སོང་ན་ལབ་ནས་གང་དྲན་དྲན་ལ་བསམ་བློ་བཏང་གི་ཡོད་རེད་པས། ཡང་ན་དེ་ག་འདྲས་བསམ་བློ་བཏང་དགོས་རེད་ལབ། ད་འདི་ཐ་དད་ལ་བརྗོད་ པའི་ཐ་དད་དེ་ད་གལ་ཏེ་དེ་ཐ་དད་ཀྱི་སྐྱོན་བཞི་དང་གཅིག་གི་སྐྱོན་བཞི་དེ་གནས་ཚུལ་ལ་སྦྱར་བ་ཡིན་ན་ཟེར། འདི་ཁྱེད་ཀྱིས་འདི་གནས་ཚུལ་ལ་བཏང་པའི་སྐྱོན་དང་པོ་དེ་ག་འདྲས་ཞིག་འགྲོ་གི་ཡོད་རེད། དེ་རེད་བས། དེ་བ་རྡོག་རྡོག་ཞུས་ན། འདིའི་རྗེས་ལ་མཁན་པོ་འཆི་མེད་ལྷུན་གྲུབ་མཆོག་དང་སྐྱོབ་དཔོན་འཇམ་དབྱངས་ནོར་བུ། སྣང་བ་དེ་དོན་དམ་རྟོགས་པའི་སྣང་བ་ཀུན་རྫོབ་ལ་སྒྲོ་འདོགས་མི་བྱེད་པར་ཐལ་ལོ་ཟེར་ཐལ་བ་དེ་འཕངས་འདུག་ལ། འདི་འཕངས་ཡོད་རེད། འདི་ཐལ་ཚུལ་དེ་ཁོ་གནས་ཚུལ་ལ་སྦྱར་བ་ཡིན་ན། ཁོ་སྣང་བ་ཀུན་རྫོབ་དེ་གནས་ཚུལ་ལ་ཡོད་མ་རེད། དེ་སྒྲོ་འདོགས་ཆོད་མི་ཆོད་སྐད་ཆ་ཡོད་མ་རེད་བ། དེ་སྐྱོན་དེ་ སྤྱིར་བཏང་ང་ཚོ་དེ་དོན་དམ་བདེན་པ་རྟོགས་ནས་ལ་ཕར་སྣང་བ་ཀུན་རྫོབ་ཀྱི་སྒྲོ་འདོགས་ཀྱི་ཆོས་དེ་ཚོ་མར་སྒྲོ་འདོགས་ཆོད་དགོས་ཡ་ཅིག་ཤེས་ཡོད་རེད་བ། ད་དེ་ཡིན་ཚུལ་དེ་ཨ་ནི་ད་འགྲིག་ཡོད་མ་རེད་ཟེར་དེ་ཞུ་ཡོད་རེད་ཞུ། ལགས་སོ། ཡ་ལགས་སོ། ལགས་སོ། མཁན་པོ་འཆི་མེད་ལྷུན་གྲུབ་མཆོག་དང་སྐྱོབ་དཔོན་འཇམ་དབྱངས་ནོར་བུ། འོ་ལགས་སོ། དམ་བཅའ་ཤོག་དཔེ་བསོད་ནམས་བར་དོ་ལ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། དེ་ནས་མར་དྲི་བ་གཅིག་འགྲོ་སོང་། ཁྱེད་ཀྱིས་དེ་ནས་མར་ད། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི་ཕྱི་རོལ་གྱི་ལ་ཞི་བའི་ཐབས་མེད་དོ་ཟེར་ཡོང་དུས། དེ་ནས་སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ཕྱི་རོལ་གྱུར་སོང་བ་དེ། དངོས་སྨྲ་བ་གསུམ་མན་ཆད་ཟེར་ཡོང་དུས་ད་སེམས་ཙམ་པ་མན་ཆད་བཞག་འགྲོ་ར་ལ། ལགས་སོ། ད་སེམས་ཙམ་པ་མན་ཆད་ལས་དེ་ནས་ཐར་པ་ཐོབ་ཡ་ཡོད་མ་རེད་གསུངས་དུས། དེ་ཐར་པ་དེ་སྤྱིར་བཏང་འཕགས་པའི་གོ་འཕང་ཙམ་ཐོབ་ཡ་ཡོད་མ་རེད་ཟེར་གི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡོད་མ་རེད་གསུངས་ཡོད། ཐམས་ཅད་ སྤྱིར་བཏང་ཐར་པ་ཙམ་ཐོབ་ཡ་ཡོད་མ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ཡོད་མ་རེད། སྤྱིར་བཏང་ཐར་པ་ཐོབ་ཡ་ཡོད་རེད་གསུངས་ཡོད་རེད། ད་ཐར་པ་ཐོབ་མ་ཐོབ་ལབ་ཡ་དེ་དེ་ལ་བཞག་ཡོད་རེད། སྤྱིར་བཏང་འཕགས་པའི་གོ་འཕང་ཐོབ་ཡ་མེད་གསུངས་ཡོད་ག་ད་སངས་རྒྱས་གོ་འཕང་ཐོབ་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། སྤྱིར་བཏང་འཕགས་པའི་གོ་འཕང་ཐོབ་ཡ་ཡོད་རེད། སྤྱིར་བཏང་འཕགས་པའི་གོ་འཕང་དེ། ད་ང་ཚོ་ནམ་རྒྱུན་དེ་ཉིད་མངོན་སུམ་རྟོགས་པའི་ཚད་ལ་བཞག་པ་ཡིན་ན་ཐོབ་ཀྱི་ཡོད་མ་རེད། འོ་རེད། ད་དེ་སྤྱིར་བཏང་འཕགས་པའི་གོ་འཕང་ཐོབ་པ་ཡོད་པ་ཡོད་ཆ་བྱས་བཞག་ར་རེད། ད་སྤྱིར་བཏང་སེམས་ཙམ་པའི་ལུགས་ལ་མེད་ད། ངས་དྲི་བ་ཁ་གསལ་པོ་བྱས་བཞག་ར། སེམས་ཙམ་པའི་ལུགས་ལ་དེ་ནས་སྤྱིར་བཏང་འཕགས་པའི་གོ་འཕང་ཐོབ་ཡ་ཡོད་དམ་མེད། མཐོང་ལམ་འཕགས་པ་ཙམ་ཡང་ཐོབ་ཡ་ཡོད་དམ་མེད། མཐོང་ལམ་འཕགས་པ། སེམས་ཁམས་རང་དབང་ལ་བརྟེན་ཐོབ་ཡ་མེད། ཐོབ་ཡ་མེད་ར་སེམས་ཙམ་པའི་ལུགས། ད་མེད་པའི་རྒྱུ་མཚན་དེ་ད་གིན་དེ་རང་རེད། འོ་ལགས་སོ། སེམས་ཙམ་པའི་ལུགས་ལ་ཡང་འཕགས་པའི་གོ་འཕང་ཐོབ་ཡ་མེད་ན་ང་ཚོ་སེམས་ཙམ་པའི་སློབ་དཔོན་དེ་ནས་ཆོས་བཤེས་ཡོད། ཆོས་བཤེས་དེ་མཐོང་ལམ་འཕགས་པའི་གོ་འཕང་ཐོབ་ཡོད་མ་རེད། ད་ཕྱིས་སུ་ང་ཚོ་དཔལ་ལྡན་ས་སྐྱ་པའི་ཁུངས་གཏུགས་ས་གྲུབ་ཆེན་འབུམ་པ་ཆགས་སོང་ར། ལགས་སོ། ཁོང་དེ་ནས་མཐོང་ལམ་འཕགས་པ་ཐོབ་ཡོད་མ་རེད། ཁོང་མཐོང་ལམ་ཐོབ་ཚར། ཁོང་དེ་ནས་མཐོང་ལམ་ཐོབ་ཚར་མ་རེད། དངོས་སྨྲ་བ་ཞིག་ལུགས་དྲང་བཞག་གི་སློབ་དཔོན་ཀླུ་སྒྲུབ་ཀྱི་ཕྱི་རོལ་གྱུར་སོང་བའི་སེམས་ཙམ་པའི་སློབ་དཔོན་རེད། ད་མ་འགྲུབ་རེད། ད་དེ་ད་ཅེ་དེ་ག་འདྲ་རེད་ལབ་ན། དཔལ་ལྡན་ཟླ་བ་གྲགས་པ་གིས་ད་སློབ་དཔོན་ཆོས་བཤེས་སོགས་ཀྱིས་མ་རྟོགས་ཏེ་ཟེར་ནས་ ད་དེ་དེ་སྐད་ཅིག་སེམས་འདུག་ར། དེའི་ཐོག་ལ་ཨ་ནི་ཅིག་ནམ་རྒྱུན་དེ་གསུང་གི་ཡོད་རེད། དེ་ཁྱེད་རྣམ་པ་འོང་འགྲེལ་བཤད་ག་འདྲ་བྱེད། སློབ་དཔོན་ཆོས་སྐྱོང་དེ་ཕྱི་རོལ་གྱུར་རེད་ལབ་དུས་ད་ང་ཚོ་གི་བིར་ཝ་པ་དང་སློབ་དཔོན་ཆོས་སྐྱོང་གཉིས་དེ་ཨ་ནི་མིང་བཏགས་ཙམ་གྱི་ཁྱད་པར་ཅིག་བཞག་གི་ཡོད་རེད། བིར་ཝ་པ་ལབ་ཡས་དེ་ཨ་ནི་ས་ཐོབ་པའི་གང་ཟག་ཅིག་ཆགས་དུས་སྐབས་གཞི་ནས་ལ་ཨ་ནི་བིར་ཝ་པ་གྲགས་པ་ཆགས་པ། ང་ཚོ་ནམ་རྒྱུན་དགེ་ཚུལ་དང་དགེ་སློང་མ་ཡི་མིང་བཏགས་དུས་སྐབས་སུ་དགེ་ཚུལ་དང་དགེ་སློང་ཆགས་ནས་གཞི་ནས་མིང་བཏགས་ཀྱི་ཡོད་རེད་བ། ད་དེ་འདྲ་བོ་བཏགས་ནས་ལ་བིར་ཝ་པ་ལབ་ཡས་དེ་ཨ་ནི་ས་དང་པོ་ཐོབ་ཚར་བའི་གང་ཟག་ད་དེ་རུ་ཨ་ནི་ཅིག་ལ་ཨ་ནི་མིང་བཏགས་ཡོད་རེད་ཞུ་ཡ་འདྲ། དེ་སྔོན་ལ་ཁོང་སེམས་ཙམ་པ་གི་ཨ་ནི་གྲུབ་མཐའ་ལ་གནས་པ་རེད། ད་དེ་དུས་སྐབས་སུ་ཁོང་དེ་ཐོབ་ཡོད་མ་རེད་ཞུ་གི་ཡོད་མ་རེད་མ་གཏོགས་ཡོད་རེད་མ་གཏོགས། ཨ་ནི་ད་ཁོང་ཕྱིས་སུ་སེམས་ཙམ་པ་ཡི་ལྟ་བ་དག་རང་ལ་བརྟེན་ནས་ལ་ཨ་ནི་ཡར་ལ་ཐར་པ་ཐོབ་ཡོད་རེད་ལ་དེ་ཡོད་མ་རེད་ཞུ་ཡ་ཡིན། དེ་ནས་སློབ་དཔོན་ཆོས་སྐྱོང་དང་སློབ་དཔོན་བིར་ཝ་པ་གཉིས་དེ་ཁག་ཆགས་ཡོད་རེད། འོ་ལགས་སོ། སྐྱོར་དཔོན་འཇམ་དབྱངས། དེའི་ཐོག་མར་སྐྱོར་དཔོན་བསོད་ནམས་དཔལ་ལྡན་མཆོག་ལ་ནི་འཚམས་འདྲི་ཞུ་བ་དང་། དྲི་བ་དེ་འདི་ནས་ཤོག་གྲངས་166དོན་ཐོག་ལ་འདུག་དེ་ཡིག་ཕྲེང་དེ་མ་ནི་188ཐོག་ལ། 187ཐོག་ལ་འདུག་དེ་ལ་ག་རེ་གསུངས་འདུག་ཟེར་ན། ཡུལ་གྱི་གནས་ཚུལ་ལ་གྲུབ་པའི་ཚད་མ་གང་ཡང་མ་གྲུབ་པ་དེ་བཞིན་ཡུལ་ཅན་བློ་ངོར་འཛིན་པ་ཐམས་ཅད་ཞིག་ནས་ཞི་བ་སྟེ་ཟེར་གྱི་འདུག་ད་ཡུལ་གྱི་གནས་ཚུལ་དེ་དེ་ནི་གྲུབ་པའི་ཚད་མ་གང་ཡང་མ་གྲུབ་པ་ཞིག་ལ་བཞག་གི་ཡོད་རེད་བ། སྐྱོར་དཔོན་ཅིག་གིས། ལགས་སོ། དེ་ཡིན་དུས་སྐབས་སུ་དེ་ནི་གོང་དེ་བ་ལ་དེ་ནི། སྐྱོར་དཔོན་ཅིག་གིས་ག་རེ་གསུངས་འདུག་ཟེར་ན། ཤོག་གྲངས་159ཐོག་ལ། ཡིག་ཕྲེང་དགུ་པ་ཐོག་ལ། སྡུག་བསྔལ་ནི་ཤེས་བྱ་ཐམས་ཅད་ཀྱི་གནས་ལུགས་ཡང་ཡིན་པ་རེད་ཟེར་གྱི་འདུག་ད་བདེན་པ་གཉིས་དེ་དེ་ནི་ཆོས་ཐམས་ཅད་ཀྱི་གནས་ལུགས་ཡིན་སོང་བ་ཡིན་ན། དེ་ནི་ཁྱེད་ཀྱིས་དེ་ནི་ཀུན་རྫོབ་བདེན་པའི་ངོ་བོ་དེ་དེ་ནི་གྲུབ་པ་གཅིག་ལ་བཞག་ཡོང་དུས་སྐབས་སུ་དེ་ནི་ཀུན་རྫོབ་བདེན་པ་དེ་ཆོས་ཐམས་ཅད་ཀྱི་གནས་ལུགས་ཡིན་སྟངས་ག་འདྲ་རེད་ཟེར། ཨ་ལས་འདི་ད་ཡང་དགོངས་པ་དེ་ཁྱེད་ཀྱི་གོ་བ་དེ་འདི་རུ་བླངས་འདུག་བ། དེ་འདི་འདྲ་ཞིག་མ་རེད་ཞུ་ཡ་ཡིན། ད་གནས་ལུགས་ལབ་དུས་སྐབས་སུ་ཀུན་རྫོབ་ལ་ཀུན་རྫོབ་ཀྱི་གནས་ལུགས། དོན་དམ་ལ་དོན་དམ་གྱི་གནས་ལུགས་ཡོད་རེད་བ། དེ་སྐབས་ཀྱི་ཀུན་རྫོབ་ཀྱི་གནས་ལུགས་ལབ་ཡ་དེ་ཀུན་རྫོབ་ཁོ་རང་གི་ཡིན་སྟངས་དེ་ལ་བཞག་ཡོད་རེད་མ་གཏོགས་སྤྱིར་བཏང་ང་ཚོ་གནས་ལུགས་མཐའ་བཞི་སྤྲོས་བྲལ་དེ་ལ་བཞག་ཡོད་ མ་རེད། སྐྱོར་དཔོན་ཅིག་དང་པོ་གསུངས་ཡིན་པ་ག་ཟེར། ཡུལ་གྱི་གནས་ཚུལ་དེ་གྲུབ་པའི་ཚད་མ་གང་ཡང་མ་གྲུབ་པ་ཞིག་ལ་བཞག་དགོས་རེད་ དེ་རེད། གནས་ཚུལ་ངོ་མ་དེ་རེད་དེ། དེ་གནས་ཚུལ་དེ་ ནམ་རྒྱུན་ང་ཚོ་ལ་རྣམ་གྲངས་པ་དང་རྣམ་གྲངས་མ་ཡིན་པ་གཉིས་ཡོད་བཞག་ཡོད་རེད་བ། དེ་ནང་ནས་ལ་ན། ལགས་སོ། དེ་ནི་དྲི་བ་གཉིས་པ་དེ་དེ་ནི། དེ་ལ་ནི། ད་ག་རང་རེད། སྡུག་བསྔལ་ནི་ཤེས་བྱ་ཐམས་ཅད་ཀྱི་གནས་ལུགས་ཡང་ཡིན་པ་རེད། དཔལ་ལྡན་ཟླ་བའི་དབུ་མ་འཇུག་པ་ལས། སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི་ཕྱི་རོལ་གྱུར་ལ་ཞི་བའི་ཐབས་མེད་དོ། དེ་ལྟར་ཀུན་རྫོབ་བདེན་གཉིས་དེ་ལས་ཉམས། དེ་ལས་ཉམས་པར་ཐར་པ་སྒྲུབ་ཡོད་མེད་ཅེས་ལུང་དེ་ལ་བརྟེན་ནས་བདེན་པ་གཉིས་དེ་ཤེས་བྱ་ཐམས་ཅད་ཀྱི་གནས་ལུགས་ཡིན་པ་དེ་ག་འདྲ་ཞིག་སྒྲུབ་རྒྱུ་རེད་ཟེར། ད་འདི་ངས་ཡིན་ཚུལ་ཅིག་བཤད་ཞུས་ས་སོ་བ། དཔེར་ན། མ་རེད། དེ་ད་ཡིན་དེ། ལུང་དེ་ ད་ཁྱེད་གསན་ཞུ་བ། ད་ལྟ་ཁྱེད་དྲི་བ་དེ་ད་ཕལ་ཆེར་གསལ་པོ་ཆགས་ཨ་ལེ་བསྡད་འདུག་མ་རེད། ལུང་དེ་ལ་བརྟེན་ནས་བདེན་པ་གཉིས་དེ་ཆོས་ཐམས་ཅད་གནས་ལུགས་ཡིན་པ་ག་འདྲ་ཞིག་སྒྲུབ་རྒྱུ་རེད་ཟེར་ཡོད་རེད། བདེན་པ་གཉིས་དེ། ལགས་སོ་ལགས། ད་ཆོས་ལ་ནམ་རྒྱུན་ང་ཚོ་གི་ཀུན་རྫོབ་ཀྱི་ཆོས་དང་དོན་དམ་གྱི་ཆོས་ད་འདི་རུ་ཡིན་ན་ཡིན་མིན་རེད་ད། དེའི་གནས་ལུགས་ལ་དེ་ཀུན་རྫོབ་བདེན་པ་གནས་ལུགས་བཞག་སྟངས་དེ་མདོར་ན་ཁྱེད་ཀྱི་འདི་རེད་འདུག་བ། དྲི་བ་དེ་ཀུན་རྫོབ་བདེན་པ་གནས་ལུགས་བཞག་སྟངས་དེ་ད་ང་ཚོའི་ཨ་ནི་ད་གནས་ལུགས་ངོ་མ་ད་ག་རང་དེ་བཞག་གི་ཡོད་མ་རེད་ཞུ་ཡིན། ད་དེ་གནས་ལུགས་ལ་དེ་མིང་དེ་ད་དོན་དམ་བདེན་པ་ཁོ་རང་ལ་མ་རེད། ཀུན་རྫོབ་བདེན་པ་ཁོ་རང་ལ་ཀུན་རྫོབ་བདེན་པ་ཁོ་རང་གི་ཡིན་ཚུལ་ཅིག་ཡོད་རེད་བ། དེ་ཁོ་རང་ དེ་མ་ལ། ལུང་དེ་ལ་བརྟེན་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ། ངས་འདི་ལུང་འདིའི་རྒྱབ་རྟེན་བྱེད་ཀྱི་མེད་ཞུ་ཡ། འདི་ལུང་འདིའི་ཆེད་དུ་དྲངས་རྒྱུ་མ་རེད་ཞུ་ཡ། ད་ལྟ་ཁྱེད་ཀྱིས་དགོངས་རྒྱུ་ནང་བཞིན་དེའི་ཆེད་དུ་ཨ་ནི་འདི་ལུང་ལུགས་ཅིག་མ་རེད་ཞུ་ཡ། སྐྱོར་དཔོན་འགྱུར་མེད་བཀྲ་ཤིས་མཆོག་དང་སྐྱོར་དཔོན་དོན་གྲུབ། དང་པོ་སུ་རེད། དང་པོ་དེ་སྐྱོར་དཔོན་འགྱུར་མེད་བཀྲ་ཤིས་མཆོག་རེད་ཤག་ལགས་སོ། སྐྱོར་དཔོན་མཆོག་ལ་འཚམས་འདྲི་ཞུ་བ་དང་འབྲེལ། དེ་ནི་བཀའ་འདྲི་ཁ་ཤས་ཤིག་བཏང་ཆོག་པ་བྱས། ཨ་ནི་ཁྱེད་རྣམ་པའི་ལུགས་ལ་ནི་ཐ་སྙད་དུ་བསམ་བཏང་ན་ནི་བདེན་པ་གཉིས་དེ་སྤྱི་པ་ཧབ་ཐ་དུ་ཁས་ལེན་གྱི་འདུག་ཨ། ལགས་སོ། ལགས་སོ། ཨ་ནི་ཁྱེད་རྣམ་པའི་ལུགས་ལ་ནི་ཐ་སྙད་ཚད་མ་ལ་མ་ཐ་སྙད་དབང་དུ་བཏང་ན། ད་ང་ཚོ་ནང་བཞིན་ཆ་ནང་བཞིན་ག་རེ་ཟེར། མ་དག་ཐོས་གྲོལ་ཐོབ་ནི་ཚད་མ་དང་། དག་པའི་གཟིགས་པ་དེ་ཚད་མ། གསལ་པོ་ཞེ་དྲག་གོ་མ་སོང་། མ་དག་ག་ཁྱེད་རྣམ་པ་ཡིས་ར་ཐ་སྙད་ལ་ར། རྣམ་པ་གཉིས་སུ་ཕྱེ་གི་ཡོད་ཡོད་མེད་ཟེར། ཐ་སྙད་དུ། ཐ་སྙད་ལ། ད་ཐ་སྙད་རྣམ་པ་གཉིས་སུ་བཞག་པའི་སྐབས་ཡོད་རེད་ཨང་། གང་བཞག་ན་ག་འདྲ་ག་འདྲ་བཞག་གི་ཡོད་ཟེར། ཐ་སྙད་ལ། ལགས་སོ། ད་འཁྲུལ་མ་འཁྲུལ་བཞག་ཡ་ཡོད་རོ། འཇིག་རྟེན་ཁོ་རང་ལ་ནམ་རྒྱུན་གྱི་ཨ་ནི་སྤྱིར་བཏང་དཔལ་ལྡན་ཟླ་བ་གྲགས་པ་མར་ལ་དེ་ཀུན་རྫོབ་ཀྱི་དབྱེ་བ་བཞག་དུས་སྐབས་སུ་ཨ་ནི་བཞག་ཡོད་རེད་བ། དེ་ག་རང་བཞག་ཡོད་རེད། ད་ནང་བཞིན་ཨ་ནི་ག་རེ་ཟེར་དེ་བྱང་ཆུབ་སེམས་འགྲེལ་གྱི། ཀུན་རྫོབ་སྟོང་པ་ཉིད་དུ་བྱས། སྟོང་ཉིད་ཁོ་ན་ཀུན་རྫོབ་སྟེ་ཟེར་དུས། འདི་ལུང་འདི་དགོངས་པ་དེ་གང་གི་ཐོག་ནས་བཀྲལ་གྱི་ཡོད་ཟེར། ག་རེ་དེ། ཀུན་རྫོབ་སྟོང་པ་ཉིད་དུ་བྱས། སྟོང་ཉིད་ཁོ་ན་ཀུན་རྫོབ་སྟེ་ཞེས་པའི་ལུང་ཚིག་ཡོད་ར། དེ་ལུང་ཚིག་དེ་ཨ་ནི་དོན་དམ་དབང་དུ་བཀྲལ་གྱི་ཡོད་རེད་ད་ཐ་སྙད་དབང་དུ་བཀྲལ་གྱི་ཡོད་ཟེར། དེ་དོན་དམ་དབང་དུ་བཀྲལ་ཡོད། དོན་དམ་དབང་དུ་བཀྲལ་ན་ག་ཚོད་བཀྲལ་ཚུལ་ག་འདྲ་རེད་ཟེར། བཀྲལ་ཚུལ་ག་འདྲ་རེད་ཟེར། བཀྲལ་ཚུལ་ག་འདྲ་རེད་ལབ་ན། ད་ཆོས་ཉིད་ངོ་བོའི་ཐོག་ནས་མར་བསམ་བློ་བཏང་པ་ཡིན་ན། ད་འདི་ལ་ང་ཚོ་གི་དབྱེ་བ་ད་དོན་དམ་བདེན་པ་དེ་རེད། ཀུན་རྫོབ་མེད་ན་མེད་བྱུང་རྙེད་པའི་ཕྱིར། དོ། བྱས་དང་མི་རྟག་པ་བཞིན་ནོ་ཟེར། མཚུངས་ཚུལ་ག་འདྲ་རེད་ཟེར། དཔེ་དང་མཚུངས་ཚུལ་ག་འདྲ་རེད་ཟེར། ད་ཁྱེད་ཀྱི་དྲི་བ་དེ་འདི་རེད་བ། བྱས་དང་མི་རྟག་པ་བཞིན་ནོ་ལས་བྱས་པ་ཡི་དང་མི་རྟག་པ་གི་དཔེ་དེ་དཔེ་འགྲོ་སྟངས་དེ་ག་འདྲ་རེད། ལགས་སོ། འདི་རེད། ལགས་སོ། ད་འདི་དཔེ་བཞག་སྟངས་དེ་ག་འདྲ་ཞིག་རེད་ལབ་པ་ཡིན་ན། ང་ཚོ་གི་འདི་བྱས་དང་མི་རྟག་པ་བཞིན་ནོ། མེད་ན་མི་འབྱུང་ངེས་པའི་ཕྱིར་ལབ་ཡ་ཅིག་འདི་འདུག་བ། ད་ཡང་འདི་འགྲེལ་བཤད་རྒྱག་སྟངས་ཁག་ཁག་འགྲོ་རེད། ག་འདྲ་ཞིག་ལབ་ན། ད་ཆ་ཚང་གིས་ག་འདྲའི་འགྲེལ་བཤད་རྒྱག་གི་ཡོད་མེད་ད་ཧ་གོ་མ་སོང་། ངས་མཐོང་དོན་ལ་ཨ་ནི་ད་དེ་སྐབས་ཀྱི་དཔེ་དེ་ཁ་ཤས་ཀྱིས་ད་ང་ཚོ་ནམ་རྒྱུན་གྱི་ཨ་ནི་བྱས་པ་དང་མི་རྟག་པ་དེ་ཨ་ནི་ང་ཚོ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་དཔེ་བཞག་གི་ཡོད་རེད་བ། ཡིན་ན་ཡང་ང་ཚོ་གིས་ད་ལྟ་འདིའི་གོ་བ་དེ་མར་བླངས་དུས་སྐབས་སུ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཀྱི་བཞག་གི་ཡོད་མ་རེད་ཟེར། ག་རེ་བྱས་ལབ་ན། ད་འདི་གོང་ལ་རང་མེད་ན་མི་འབྱུང་ངེས་པའི་ཕྱིར། བྱས་དང་མི་རྟག་པ་བཞིན་ནོ། ད་འདི་ག་རེ་མཚོན་གྱི་ཡོད་ལབ་ན། མེད་དང་མི་འབྱུང་ངེས་པ་གི་དཔེ་ཙམ་བཀོད་པ་རེད་མ་གཏོགས། ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་པའི་དཔེ་དེ་རྩ་བ་ཉིད་ནས་འགྲུབ་ཀྱི་ཡོད་མ་རེད་ཞུ་ཡ་ཡིན། སྐྱོར་དཔོན་དོན་གྲུབ། ཨོ་ལགས་སོ། ང་རང་གི་དྲི་བ་དེ་ག་རེ་ཟེར་ན། ད་ལྟ་བདེན་གཉིས་དེ་ཨ་ནི་ད་བདེན་གཉིས་དེ་གཅིག་དང་ཐ་དད་གང་རུང་འདོད་ན་སྐྱོན་གཞན་ཞིག་བབས་སོ་གསུངས་ཚུལ་འདུག་བ། དེ་ད་དཔལ་ལྡན་ས་སྐྱ་པའི་ལུགས་ལ་ཡིན་ན་དོན་དམ་གྱི་དབང་དུ་བྱས་པ་རེད་ཟེར་བ། སྐྱོན་གཞན་ཞིག་བབས་སོ་དེ་དོན་དམ་གྱི་དབང་དུ་བྱས་པ་རེད་གསུངས། མ་རེད་ད། སྐྱོན་བབས་ཚུལ་དེ་མ་རེད་ད། སྐྱོན་བཏང་ས་དེ་དེ་ལ་བཏང་རེད། སྐྱོན་བཏང་ས་དེ་རེད་བ། དཔེར་ན། གལ་སྲིད་ངོ་མ་རང་འདོད་མཁན་དེ་གང་ཟག་དེ། ངོ་བོ་གཅིག་དང་ངོ་བོ་ཐ་དད་ཅིག་ཡིན་ན། ད་དེ་སྐྱོན་དེ་འགྲོ་གི་ཡོད་རེད་ཞུ་གི་ཡོད་རེད། འོ་དེ་སྐྱོན་འགྲོ་ཚུལ་དེ་རེད། ད་དོན་དམ་གྱི་དབང་དུ་བྱས་པ་རེད་ཟེར་ཡ་དེ། དོན་དམ་ལ་ཀུན་རྫོབ་དང་དོན་དམ་བདེན་པ་དེ་ངོ་བོ་གཅིག་འདོད་ན་ཟེར་ལབ་ཀྱི་ཡོད་རེད། ད་ཐ་སྙད་ཁོ་རང་གི་གཞི་གཅིག་གི་སྟེང་དུ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ་ངོ་བོ་གཅིག་ཡིན་ན་དེ་ལ་སྐྱོན་ཞིག་འབབ་ཀྱི་ཡོད་རེད་གསུང་གི་ཡོད་རེད། འདི་གཉིས་ཆ་ལ་སྐྱོན་ཞིག་འགྲོ་གི་ཡོད་རེད། གཉིས་ཆ་ལ། དོན་དམ་གྱི་དབང་དུ་བྱས་ན་ག་འདྲ་རེད། དཔེར་ན་དོན་དམ་ལ། དཔེར་ན་དོན་དམ་ལ་ག་རེ་ཟེར་ན། དོན་དམ་པ་ལ་ཡོད་པའི་གྲུབ་པའི་ཆོས་ཅིག་ཁས་བླངས་པ་ཡིན་ན་ད་སྐྱོན་དེ་ཡང་འགྲོ་གི་ཡོད་རེད། དོན་དམ་གྱི་དབང་དུ་ ཀུན་རྫོབ་ཏུ་ཡང་ངོ་བོ་གཅིག་དང་ངོ་བོ་ཐ་དད་ག་རེ་ཁས་བླངས་པ་ཡིན་ན་སྐྱོན་དེ་བཞག་རང་འགྲོ་གི་ཡོད་རེད་ཞུ། ཐ་སྙད་ཀྱི་དབང་དུ་བྱས་ན་འགྲིག་གི་འདུག་རེད་བ། ཐ་སྙད་ཀྱི་དབང་དུ་བྱས་ན་འགྲིག་གི་འདུག་དོན་དམ་གྱི་དབང་དུ་ཟེར་དུས་སྐབས་སུ་དཔེར་ན་སོ་སོ་སྐྱེ་བོ་གིས་དོན་དམ་གྱི་ངོ་ལ་ཡུལ་རྟོགས་མ་རྟོགས་ཀྱི་སྐད་ཆ་རྩ་བ་ནས་བཤད་ཀྱི་ཡོད་མ་རེད་བ། དེའི་སྟེང་དུ་བཤད་པ་ཡིན་ན་དཔེར་ན། ཐ་སྙད་ཀྱི་དབང་དུ་བཤད་པ་ཡིན་ན་དཔེར་ན། ག་རེ་ཟེར་ན། ངོ་བོ་གཅིག་རེད་ལབ་ཡོང་དུས་སྐབས་ལ་དཔེར་ན། སོ་སོ་སྐྱེ་བོ་གཅིག་གིས་བུམ་འཛིན་མིག་ཤེས་ཀྱིས་བུམ་པ་རྟོགས་ཡོང་དུས་ཙམ་པ། དེ་ནི་དོན་དམ་བདེན་པ་རྟོགས་པ་ཐལ་འགྲོ་གི་ཐལ་འགྲོ་ས་རེད། རྒྱུ་མཚན་གང་རེད་ཟེར་དུས་སྐབས་སུ་ཀུན་རྫོབ་བདེན་པ་རྟོགས་ཀྱི་འདུག་བ་ཟེར། ཐ་སྙད་གཞི་བཞག་བྱས་ཡོད་ན་འདི་སྐྱོན་དེ་ཏག་ཏག་བབས་འགྲོ་གི་རེད། ཡིན་ན་ཡང་དོན་དམ་བདེན་པ་ལ་ག་རེ་ཟེར་ན་སོ་སོ་སྐྱེ་བོ་གི་ཡུལ་རྟོགས་མ་རྟོགས་ཀྱི་རྣམ་གཞག་རྩ་བ་ནས་མེད་དུས་སྐབས་སུ་ད་དེའི་ཐོག་དོན་དམ་གྱི་དབང་དུ་བྱས་ན་སྐྱོན་ཞིག་བབས་ཚུལ་དེ་ག་འདྲས་རེད། ད་དོན་དམ་རང་ལ་སྐྱོན་བབས་ཀྱི་ཡོད་རེད་ལབ་ཡོད་མ་རེད། ད་གལ་སྲིད་དོན་དམ་པ་ལ་ཁོ་རང་དེ་རོ་ཅིག་ཁས་བླངས་ཀྱི་ཡོད་ན་སྐྱོན་འདི་འགྲོ་གི་ཡོད་རེད་ཞུ་ཡོད་རེད་ལགས་སོ། བབས་ཚུལ་དེ་ག་འདྲས་རེད་ལབ་རེད། བབས་ཚུལ། བབས་ཚུལ། བབས་ཚུལ་དེ་དེ་གཅིག་པ་གཅིག་རྐྱང་རེད། འོ་ལགས་སོ། སྐྱོར་དཔོན་དགེ་འདུན་ཤེས་རབ་བྱས། དེའི་རྗེས་ལ་འཕྲིན་ལས་རྡོ་རྗེ། ཨོ་ལགས་སོ། དེ་སྐྱོར་དཔོན་བསོད་ནམས་དཔལ་ཐོབ་མཆོག་ལ་ངའི་དྲི་བ་འདྲི་ཡས་དེ་ག་རེ་ཡིན་ལབ་ན། ཤོག་གྲངས་161་གི་སྒང་ལ་འདུག་ར། དེ་གི་ཐིག་གྲངས་ཡིན་ན་125་དང་129་དེ། མདོ་ལས། དོན་དམ་པའི་བདེན་པ་ནི། གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན། ཡི་གེ་རྣམས་ལ་ལྟ་སྨོས་ཀྱང་ཅི་དགོས། ཞེས་གསུངས་ཡ་དང་། དེ་མགོན་པོ་ཀླུ་སྒྲུབ་ཀྱི་རྩ་བ་ལས། བརྗོད་པར་བྱ་བ་ལྡོག་པ་སྟེ། ཞེས་བརྗོད་བྱ་ལས་ལྡོག་ཀྱང་ཚིག་གི་ཡུལ་མ་ཡིན་པ་གསུངས་ཤིང་། དེའི་རྒྱུ་མཚན་ཡང་དེ་ཉིད་ལས་སེམས་ཀྱི་སྤྱོད་ཡུལ་ལས་ལྡོག་པས་སོ་ལབ་ནས། ད་ཁྱེད་རང་གིས་སེམས་པ་དེ་རྗོད་བྱེད་སྒྲ་དང་དེ་ནས་བློ་སེམས་ཀྱི་ཡུལ་ལས་འདས་པ་རེད་ལབ་ནས་གསུངས་ཡོང་བ་ད་ར་ལ། ལགས་སོ། ད་ཁྱེད་རང་གིས་དེ་དོན་དམ་བདེན་པ་ལས་དེ་རྗོད་བྱེད་ཀྱི་སྒྲ་དང་དེ་ནས་སེམས་ཀྱི་ཡུལ་ལས་འདས་པ་རེད་ལབ་ནས་གསུངས་ཡོང་གི་ཡོད་ར་ལ། ཡུལ་མ་རེད་ཟེར་ར། ལགས་སོ། དེ་ནས་དེ་ཡིན་ན་ཡང་ཐོག་དང་པོ་ཁྱེད་རང་ལ་དེ་གཞི་གྲུབ་ན་བརྗོད་བྱ་ཡིན་པའི་ཁྱབ་པ་འདོད་ཀྱི་རེད་དང་མ་རེད། དེ་ནས་གཞི་གྲུབ་ན་རྗེས་དཔག་ཚད་མའི་ཡུལ་ཡིན་པའི་ཁྱབ་པ་འདོད་ཀྱི་ཡོད་དང་མེད། དེ་ནས་དང་པོ་ལྟར་དུ་ཁྱེད་རང་གིས་གཞི་གྲུབ་ན་བརྗོད་བྱ་ཡིན་པའི་ཁྱབ་པ་འདོད་ཀྱི་ཡོད་ན། དོན་དམ་བདེན་པ་དེ་དེ་ནས་ཚིག་གི་ཡུལ་མ་རེད་ལབ་ཡ་དང་འགལ་འགྲོ་གི་འདུག་དེ་ནས་ཡང་གཉིས་པ་ལྟར་དུ་གཞི་གྲུབ་ན་རྗེས་དཔག་ཚད་མའི་ཡུལ་ཡིན་པའི་ཁྱབ་པ་འདོད་ཀྱི་ཡོད་ན། ཡང་དོན་དམ་བདེན་པ་དེ་ཁྱེད་རང་གི་སེམས་ཀྱི་ཡུལ་མ་རེད་ལབ་ཡ་དང་འགལ་འགྲོ་གི་འདུག་ལབ་ནས་འགལ་སྤོང་གཉིས་ཐམ་པ་བཏང་བ་ཡིན་ན་ཁྱེད་རང་གིས་དེ་ལ་ལན་ག་འདྲ་ཞིག་འབྲི་གི་ཡིན། ཐོག་དང་པོ་དེ་ཡིན་ལ། དྲི་བ་དེ་ག་རེ་ལབ་སོང་། དྲི་བ་ཡང་བསྐྱར་ཅིག་གསུངས་གནང་དང་། ལགས་སོ། ངས་དྲི་བ་དེ་མདོར་བསྡུས་ནས་བཏང་དགོས་ར། ལགས་སོ། མདོར་བསྡུས་ཁྱེད་རང་གིས་ཐོག་དང་པོ་ཡ་གཞི་གྲུབ་ན་བརྗོད་བྱ་ཡོད་ར། རྗོད་བྱེད་སྒྲ་གི་བརྗོད་བྱ། བརྗོད་བྱ་ཡིན་པའི་ཁྱབ་པ་འདོད་ཀྱི་ཡོད་དང་མེད། གལ་ཏེ་ཡོད་ན་ཁྱེད་རང་གིས་ཐམ་གོང་ལ་དོན་དམ་བདེན་པ་ཚིག་གི་ཡུལ་མ་རེད་ལབ་ཡ་དང་འགལ་འགྲོ་གི་འདུག་གཞི་གྲུབ་ན་བརྗོད་བྱ་ཡིན་པའི་ཁྱབ་མ་ཁྱབ། གཞི་གྲུབ་ན་བརྗོད་བྱ་ཡིན་པའི་ཁྱབ་མ་ཁྱབ་རེད་བ། གཞི་གྲུབ་ན་བརྗོད་བྱ་ཡིན་པའི་ ཁྱབ་མ་ཁྱབ། ཁྱབ་ལབ་ཀྱི་ར། ཁྱབ་ཡིན་ན་དེ་ནས་གང་ལ་ཁྱེད་རང་གིས་ ལན་བཏང་མ་སོང་། ལན་གནང་མ་སོང་། གཞི་གྲུབ་ན་བརྗོད་བྱ་ཡིན་པའི་ཁྱབ་དང་མ་ཁྱབ་ཟེར། རེད། ཁྱབ་ཀྱི་ཡོད་ན་དེ་ནས་གང་ལ་ཁྱེད་རང་གིས་དོན་དམ་བདེན་པ་ཚིག་གི་ཡུལ་མ་རེད་ལབ་ཡ་དེ་ མ་རེད་མ་རེད་རྒན། འགལ་སྤོང་ག་འདྲ་ཞིག་བྱེད་ཀྱི་ཡིན། ད་ལྟ་ཏིས་བ་ལན་ཁོང་ཕུལ་མ་སོང་ད། ཨོ་དགོངས་དག་གཞི་གྲུབ་ན་བརྗོད་བྱ་ཡིན་པའི་ཁྱབ་དང་མ་ཁྱབ་ལབ་ཡ་དེ་རེད་བ། ཨ་ནི་གཞི་གྲུབ་པ་དེ་ནམ་རྒྱུན་ཡང་གཞི་གྲུབ་པའི་ཚེ་དེ་ལ་ཡང་གོ་བ་བསམ་བློ་བཏང་ཁག་ཡོད་རེད་བ། ནམ་རྒྱུན་ང་ཚོ་ཡང་ཕར་ཚུར་ཡོད་པ་ཙམ་ཅིག་ལ་ཨ་ནི་བརྗོད་བྱ་ཆགས་ཡོད་ན་དེ་སྤྱིར་བཏང་བརྗོད་བྱ་ཡིན་པའི་ཁྱབ་པ་ཡོད་རེད་ཟེར། ཁྱབ་ཟེར། དེ་ནས་ད་གཉིས་པ་དེ་ཁྱེད་རང་གིས་དེ་རྟོག་པ་གི་ཡུལ་ད་དེ་སེམས་ཀྱི་ཡུལ་ཡིན་དང་མ་ཡིན་ལབ་ཡ་དེ་གི་ཐོག་ལ། ཨ་ལས། དོན་དམ་དེ་སེམས་ཀྱི་ཡུལ་ཡིན་མིན་དེ་རེད་བས་ལ། སེམས་ཀྱི་ཡུལ་ཡིན་རེད་ལབ་ཀྱི་ར་ལ། ཡིན་ན་དེ་ནི་འདི་གང་ལ་སེམས་ཀྱི་ཡུལ་མ་རེད་གོ་གོ། སེམས་ཀྱི་ཡུལ་མ་ཡིན་ན་དེ་ནི་རྗེས་དཔག་གི་ཡུལ་རེད་མ་རེད། གཏན་ཚིགས་ཡང་དག་དང་རྟགས་ཡང་དག་གི་དེ་ནི་བསྒྲུབ་བྱ་ཆགས་ཀྱི་རེད་ཆགས་ཀྱི་མ་རེད། མ་རེད། ལགས་སོ། དེའི་རྗེས་ལ་རིགས་དགའ་དང་། རིགས་དགའ་རྗེས་ལ་ནི་འགྱུར་མེད་རིག་འཛིན། རིགས་དགའ། ཨ་ནི་ཐོག་མར་སྐྱོར་དཔོན་བསོད་ནམས་དཔལ་ཐོབ་ལ་ཨ་ནི་འཚམས་འདྲིར་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། དེ་ནས་དྲི་བ་དེ་ག་རེ་འདུག་ཟེར་ན། དེ་བཀའ་བར་པའི་སྐབས་སུ་བསྟན་པའི་ཨ་ནི་བདེན་པ་གཉིས་དེ་དང་། དེ་ནས་བཀའ་ཐ་མའི་སྐབས་སུ་བདེན་པ་གཉིས་བསྟན་བཞག་ཡོད་ར། ཨོ་དེ་གཉིས་པོ་ལ་ཁྱད་པར་ཡོད་དམ་མེད་དང་པོ་དེ། དེ་འདྲ་བོ་གི་བདེན་པ་གཉིས་དེ་སྐོར་ལ། བཀའ་ཐ་མ་ན་བསྟན་བཞག་པའི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཡོད་ར། དེ་བཞིན་དུ་བཀའ་བར་པའི་སྐབས་སུ་བསྟན་པའི་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཡོད་ར། ཨོ་དེ་ལ་ཁྱད་པར་ཡོད་དམ་མེད། དེ་ལ་སྤྱིར་བཏང་ང་རང་གི་མ་ཞུས་ལ་སྤྱིར་བཏང་བདེན་པ་དེ་ལ་བསམ་བློ་བཏང་ན་བདེན་པ་ངོ་རང་ལ་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡིན། བདེན་པ་ ཁྱད་པར་མེད་གསུངས་རེད། དེ་ནས་དེ་བཀའ་ཐ་མ་ན་བསྟན་བཞག་པའི་ཨ་ནི་དོན་དམ་བདེན་པ་དེ་འདུག་ལ། ཨ་ནི་དོན་དམ་བདེན་པ། དོན་དམ་བདེན་པ་གཞན་སྟོང་། དོན་དམ་བདེན་པ་གཞན་སྟོང་། བཀའ་ཐ་མའི་སྐབས་སུ་བསྟན་པའི་བདེ་གཤེགས་གཉིས་འདུག་བདེ་གཤེགས་སྙིང་པོ། ཨོ་བདེ་གཤེགས་སྙིང་པོ་དེ་ཨ་ནི་བཀའ་བར་པའི་སྐབས་སུ་ཨ་ནི་དེ་ཀུན་རྫོབ་བདེན་པ་ལ་བཞག་དགོས་རེད། ཡང་མིན་ན་དོན་དམ་བདེན་པ་ལ་བཞག་དགོས་རེད། བདེ་གཤེགས་སྙིང་པོ་དོན་དམ་བདེན་པ་རང་བཞག་དགོས་རེད། དོན་དམ་བདེན་པ་རང་བཞག་དགོས་རེད། མདོར་ན་ཨ་ནི་གཅིག་དུ་བྲལ་གྱི་རིགས་པ་ལ་སོགས་པའི་བརྟགས་ཤིང་དཔྱད་ན་ཡང་ད་དུང་གྲུབ་བསྡད་ཀྱི་ཆོས་རེད། གྲུབ་མ་གྲུབ་ལབ་ཡ་དེ་ཡང་ཁག་ཁག་ཡོད་རེད། སྤྱིར་བཏང་དོན་དཔྱོད་རིགས་པས་མར་དཔྱད་ནས་གྲུབ་པའི་འགྲོ་ཅིག་ཡོད་མ་རེད་ཞུ་ཡ་དེ། ལགས་སོ། དེ་ནི་སྐྱོར་དཔོན་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་འབྲེལ། དེ་ནི་སྐབས་སུ་བབ་པ་དྲི་བ་ཞུ་བར་བྱ་བ་དེ། དེ་ནི་འདི་ལ་ཤོག་གྲངས་དེ་ནི་དམ་བཅའི་ཤོག་ངོས་དང་པོ་རང་རེད། ཤོག་གྲངས་10་པ་ཐོག་ལ་དབུ་མ་འཇུག་པ་ཡི་ལུང་གཅིག་དྲངས་འདུག་སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི་ཕྱི་རོལ་རྒྱུད་ལ་ཞི་བའི་ཐབས་མེད་དོ་ཞེས་གསུངས་པ་དེ། དེ་ནི་ཁྱེད་རྣམ་པ་ག་རེ་ཁྱེད་དང་དེ་ནི་དཔལ་ལྡན་ཟླ་བ་གྲགས་པ་ཡིས་དེ་ནི་སེམས་ཙམ་པ་མན་ཆད་ནས་དེ་ནི་ཐར་པར་ཐུབ་པའི་ཐབས་མེད་ཞེས་གསུངས་ཡོད་དོ། ཞེས་གསུངས་ཡོད་ད། དེ་ནི་དེ་བྱང་ཆུབ་སེམས་དཔའི་རྩ་ལྟུང་ནང་ལས་ག་རེ་གསུངས་འདུག་ཟེར་ན། སློབ་དཔོན་ཐུབ་པའི་ཕྱག་ལ་སོགས་སྤང་བར་འགྱུར་བ་མིན་ཞེས་ཟིན། ཕ་རོལ་དག་ཀྱང་འཛིན་བཅུག་དང་ཞེས་གསུངས་པ་དེ་ནི། ཁྱེད་རྣམ་པ་ལ་བྱང་ཆུབ་སེམས་དཔའི་རྩ་ལྟུང་དེ་འབྱུང་དང་འབྱུང་གི་རེད་དང་འབྱུང་གི་མ་རེད་ཞེས་གསུངས་པ་ཡིན། ཁྱེད་ཀྱི་རྩ་བ་དེ་ཡང་ངའི་གོ་མྱོང་མྱོང་གི་རྩ་བ་ཅིག་རེད་མི་འདུག་ར། དེ་ནས་དེ་རྒྱུད་ལ་ངའི། སློབ་པའི་ཐེག་པའི་ཆགས་ལ་སོགས། སྤང་བར་འགྱུར་བ་སྨིན་བྱེད་འཛིན། ཕ་རོལ་དག་ཀྱང་འཛིན་བཅུག་དང་ཞེས་གསུངས་ཀྱི་འདུག་ག་བ་ཡོད་རེད་ལ་དེ་ལུང་དེ། དེ་དེ། ལུང་དེ་ག་བ་ཡོད་རེད་ཟེར། ལུང་དེ་ངས་དེ་ཨ་དར་ཤ་ནང་ལ་གཅིག་བཙལ་ཡིན་ད། དེ་ནས་ཇི་སྐད་དུ། ཇི་སྐད་དུ་ཅེས་ནས་གསུངས་བཞག་འདུག་དེ་ནས་དེ་ལུང་ཁུངས་འདྲ་བ་གཅིག་མི་འདུག་ཡིན་ནའང་དེ་བྱང་ཆུབ་སེམས་དཔའི་རྩ་ལྟུང་དུ་འགྱུར་གྱི་རེད་ཟེར། སློབ་པའི་ཐེག་པའི་ཆགས་ལ་སོགས། སྤང་བར་འགྱུར་བ་སྨིན་བྱེད་འཛིན། ཕ་རོལ་དག་ཀྱང་འཛིན་བཅུག་དང་ཞེས་གསུངས་ཀྱི་འདུག་ཁྱེད་ཀྱི་ལུང་དེ་ཡང་ང་གསལ་པོ་ཞེ་དྲག་ཞིག་གོ་ཡི་མི་འདུག་ར། དེའི་ལུང་དེ་ང་རྒྱུས་མེད་ཞུ། དེ་ནས་དེ་ལུང་དེ་ལུང་གི་དགོངས་པ་འདྲ་བ་གཅིག་དྲངས་བཞག་ན། དེ་ནས་གྲུབ་མཐའ་གཞན་གྲུབ་མཐའ་ག་རེ་ཟེར། གྲུབ་མཐའ་གཞན་པ་ག་རུ་གང་དང་གང་ཡིན་ན་ཡང་དེ་ནི་དེ་འདྲ་བའི་གྲུབ་མཐའ་ལ་དེ་ནི་ཐར་པ་ཐོབ་པའི་ཐབས་མེད་ཞེས་གསུངས་བཞག་པ་ཡིན་ན། དེ་ནི་ཐར་པ་ཐོབ་པའི་རྩ་ལྟུང་འབྱུང་གི་མ་རེད་ཟེར། ལན་དེ་རྩ་ལྟུང་འབྱུང་གི་མ་རེད་གསུངས་སོང་ཁོང་གིས་གསུངས་ན། རྩ་ལྟུང་འབྱུང་གི་མ་རེད་གསུངས་སོང་ཁོང་གིས་ལན། ལགས་སོ། དེ་ནི་དེ་སློབ་པའི་ཐེག་པའི་ཆགས་ལ་སོགས། སྤང་བར་འགྱུར་བ་སྨིན་བྱེད་འཛིན། ཕ་རོལ་དག་ཀྱང་འཛིན་བཅུག་དང་། དེ་ནི་དེ་བྱང་ཆུབ་སེམས་དཔའི་རྩ་ལྟུང་དེ་དེ་རྩ་ལྟུང་རེད་མ་རེད་ཅིག་གསུངས་ཡིན། འདི་ང་ཞེ་དྲག་ཞིག་རྒྱུས་མེད་ཞུ་ཡིན་འདི། ལགས་སོ། དེ་ནི་དེ་དྲི་བ་གཉིས་པ་དེ་འོག་ལ་དེ་ནི། སེམས་ཙམ་པ་མན་ཆད་ནི་དེ་ནི་ཐར་པ་ཐོབ་པའི་ཐབས་མེད་གསུངས་པ་དེ་ཁྱེད་ཀྱིས་གསུངས་པ་དེ་སེམས་ཙམ་པ་རང་ཉིད་སངས་རྒྱས་གོ་འཕང་ཐོབ་པར་འདོད་པའི་ཐོབ་པ་མ་ག་རེ་ཟེར་ཐོབ་ཀྱི་མ་རེད་གསུངས་རེད་དང་སེམས་ཙམ་པའི་གྲུབ་མཐའ་ལ་དེ་ནི་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་ཞེས་གསུངས་ཡིན། ཕལ་ཆེར་འདི་ངས་དེ་གསལ་པོ་བཀོད་བཞག་ཡོད་བསམ། ཁོ་རང་ཚོའི་རང་རྐང་གི་གཞུང་ལ་བརྟེན་ནས་ལ་ཐོབ་ཀྱི་ཡོད་མ་རེད་ཞུ། དེ་ནི་མཛད་པ་རྒྱ་ཆེ་བའི་མཛད་པ་སྟོང་ཉིད་ཀྱི་རིམ་པ་དེ་ནི་དབུ་མ་པས་བྱེད་ཀྱི་ཡོད་ར། དེ་ནི་རྒྱ་ཆེ་བ་ས་ལམ་གྱི་རྣམ་གཞག་དེ་དེ་ནི་སེམས་ཙམ་པ་དེ་ཚོས་འཆད་དེ་ཡོང་དུས། དེ་ནི་དེ་ས་ལམ་གྱི་རྣམ་གཞག་དེ་དེ་ལ་གཞུང་དེ་དེ་ཉམས་སུ་ལེན་པ་དེ་ནི་སངས་རྒྱས་གོ་འཕང་ཐོབ་ཡིན་ཐོབ་ཡིན་མ་རེད། ཐོབ་མ་རེད་ཞུ་ཡིན། ག་རེ་བྱས་ལབ་ན་ད་ད་གིན་དེའི་ལན་དེ་གཅིག་པ་རང་བྱས་ཡང་བསྐྱར་གྱི་ཕུལ་དགོས་མེད་པ་བྱས། ལགས་སོ། དེའི་རྗེས་ལ་མཁན་པོ་ནོར་བུ་བཀྲ་ཤིས་མཆོག་བྱས། དེའི་རྗེས་ལ་ཀརྨ་བསྟན་འཛིན་རྡོ་རྗེ། ཨོ་ལགས་སོ། ཨ་ནི་དཔྱད་རྩོམ་དམ་བཅའ་བ་སྐྱོར་དཔོན་བསོད་ནམས་དཔལ་ཐོབ་མཆོག་ལ་ཨ་ནི་ད་དོགས་སློང་འདྲ་བོ་ཅིག་ཚུལ་དུ་ད་འདི་མང་པོ་ཅིག་གི་དྲི་བ་གནང་སོང་། ཨ་ནི་ང་རང་ཚོ་འདི་ན་སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི་ཕྱི་རོལ་གྱུར་ལ་ཞི་བའི་ཐབས་མེད་དོ་ཟེར་གསུངས་ཡོང་དུས། ཨ་ནི་ས་སྐྱ་པའི་ཕྱོགས་ཀྱི་མཁས་པ་རྣམ་པས་ད་འདི་ལ་བདེན་གཉིས་ཀྱི་ད་ཀླུ་སྒྲུབ་ཀྱི་ལམ་ལས་ཕྱི་རོལ་དུ་གྱུར་སོང་བ་ཡིན་ན་ཐར་པ་ཐོབ་ཡ་མི་འདུག་གསུངས་པ་དེ་སེམས་ཙམ་པ་མན་ཆད་ལ་གསུངས་གནང་གི་འདུག་ཨ། ལགས་སོ། ཨ་ནི་དེ་འདྲ་ཡིན་ན་ད་ཀླུ་སྒྲུབ་ཀྱི་ཞབས་ཀྱི་ལམ་ལས་གྱུར་སོང་བ་ཡིན་ན། ཀླུ་སྒྲུབ་ཞབས་ཀྱི་ལམ་ལས་ཕྱི་རོལ་དུ་གྱུར་སོང་བ་ཡིན་ན་སེམས་ཙམ་པ་ཡན་ཆད་ཨ་ནི་དབུ་མ་པ། ཨ་ནི་གསང་སྔགས་ཕྱི་ནང་རྫོགས་པ་ཆེན་པོ། ཕྱག་རྒྱ་ཆེན་པོ། དབུ་མ་ཆེན་པོ། ད་དུང་ཟེར་དེ་ནི་དེ་ལས་ལྷག་པའི་ཆོས་ཅིག་ཡོད་ན་ཡང་ཀླུ་སྒྲུབ་ཀྱི་ཨ་ནི་ཞབས་ཀྱི་ལམ་ལས་ཕྱི་རོལ་དུ་གྱུར་སོང་བ་ཡིན་ན་དེ་དག་རྣམས་ལ་ཡང་ཐར་པ་ཐོབ་ཀྱི་མི་འདུག་ཟེར་ཞུས་བཞག་ན་སྐྱོན་ག་རེ་འདུག་ཟེར། འགྲིག་གི་ཡོད་རེད་དེ། དེ་མན་ཆད་ཚང་མ་ཡིན་ན་གཅིག་པ་རེད་འདུག་ཨ། དེ་ལས་མདོར་ན་ཨ་ནི་འདི་སྤྱི་བཏང་ཉན་ཐོས་སེམས་ཙམ་པ་ཞབས་ཀྱི་ལམ་འདི་ངོས་བཟུང་འདི་བྱས་ན་ཨ་ནི་དེ་ལས་རེད་བ། གསལ་པོ་ཆགས་ཡོད་བསམ་གྱི་འདུག་ཉན་ཐོས་བྱེ་བྲག་སྨྲ་བ་ནས་བཟུང་སྟེ་ད་སེམས་ཙམ་པ་མདོ་སྡེ་པ་ཨ་ནི་ད་ཆ་ཚང་ལ་ཤེས་བྱ་ནི་ཁོ་རང་རང་རང་སོ་སོ་གི་ལམ་ནས་ཨ་ནི་ལམ་ཉམས་ལེན་གྱིས་བདེན་པ་གཉིས་ཉམས་ལེན་བྱེད་ཡོང་དུས་རང་རང་སོ་སོ་གི་བདེན་གཉིས་དེ་ལ་བརྟེན་ནས། གང་ཟག་གི་བདག་འཛིན་བདག་མེད་པར་རྟོགས་སོང་པ་ཡིན་ན་འདྲ། ཆོས་ཀྱི་བདག་མེད་པར་རྟོགས་པའི་ལམ་ནས་ཡ། ཨ་ནི་གོང་མ་གོང་མ་ཁྱད་པར་དུ་འཕགས་པའི་ཚུལ་དུ་ཐོབ་སོང་བ་ཡིན་ན་འདྲ། གཅིག་པ་ཐོབ་གི་འདུག་ཨ། ཆོས་ཀྱི་བདག་མེད་ཆ་ཚང་བ་རྟོགས་གོང་མའི་ལམ་དེ་འོག་མ་ལ་མེད་པ་ཙམ་ཟིག་ཡིན་ན། ཨ་ནི་དབུ་མ་པ་གི་ཡིན་ན་ཡང་སྟོང་པ་ཉིད་ལ་ལྟ་ཉིད་ན་ཤེས་རབ་ཆུང་རྣམས་ཕོངས་པར་འགྱུར་ཟེར་ཐེག་པ་ཆེན་པོ་རང་ལམ་ནས་ཡིན་ན་ཡང་ནོར་སོང་བ་ཡིན་ན་ཐར་པ་མེད་པ་ཆགས་འགྲོ་གི་འདུག་ཨ། ལགས་སོ་གང་། དེ་འདྲ་ཡིན་ཙང་འོག་མ་ལ་མ་ཐོབ་པ་ནང་བཞིན་གོང་མ་ལ་ཡང་ཀླུ་སྒྲུབ་ཀྱི་ཞབས་ཀྱི་ལམ་ལས་ཕྱི་རོལ་དུ་གྱུར་སོང་པ་ཡིན་ན་གསང་སྔགས་དང་བཅས་པ་ལ་དབུ་མ་པ་དང་སེམས་ཙམ་པ་དང་བཅས་པ་ཐམས་ཅད་ལ་ནི་ཐར་པ་ཐོབ་ས་མ་རེད་ཟེར་ཏེ་ཞུ་གི་ཡོད། མགོ་མཚུངས་ཀྱི་རིགས་པ་འདུག་ལ་ཡིན། ག་འདྲ་འདི་ལ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་ལྟ་བ་ཟེར་དགོས་ནི་རེད་བ། འོ་དེ་ལས་ཕྱི་རོལ་དུ་གྱུར་པའི་སྒོ་ནས་ཐར་པ་ཐོབ་ཐུབ་ཀྱི་མི་འདུག་ཟེར་ཡ་དེ་གསུངས་རེད་བ། ལགས་སོ། ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བདེན་གཉིས་ཀྱི་ལམ་ནས་གཏན་ལ་ཕབ་ཡོང་དུས་ཨ་ནི་ཉན་ཐོས་ཀྱི་ལམ་གྱི་བདེན་གཉིས་ཡང་ཁས་ལེན་གྱི་རེད་བ། རང་རྒྱལ་གྱི་ལམ་གྱི་བདེན་གཉིས་ཡང་ཁས་ལེན་གྱི་རེད་བ། ལགས་སོ། དེ་ག་ནང་བཞིན་གསང་སྔགས་དང་ཨ་ནི་རྫོགས་པ་དཀར་པོ་ཡ་གི་ཕྱག་རྫོགས་འོག་གསུམ་གྱི་ཨ་ནི་བདེན་གཉིས་ཡང་ཁས་ལེན་གྱི་རེད་བ། ལགས་སོ། ཡིན་ན་ཡང་རང་རང་སོ་སོ་གི་ལམ་དེ་ཚུལ་བཞིན་དུ་མ་རྟོགས་གོལ་སོང་བ་ཡིན་ན་ག་བ་ནས་ན་ནི་ཐར་པ་ཐོབ་ཐུབ་མི་འདུག་བ། གོལ་སོང་ན། མ་གོལ་ན་ཉན་ཐོས་བྱེ་བྲག་སྨྲ་བའི་ལམ་ཉམས་ལེན་བྱས་ན་ཡང་ཐར་པ་ཐོབ་ཐུབ་ཀྱི་འདུག་ཨ། ཐུབ་ཀྱི་མ་རེད་ཞུ། མ་གོལ་ན་རེད། ད་དེ་སྐྱོན་དེ་འདི་ནི་འདི་ལ་འདི་གསུངས་རེད་བ། ཨ་ནི་བདེན་པ་གཉིས་དེ་འདི་རེད་བ། ཀུན་རྫོབ་དེ་ཉིད་བདེན་ལས་ཉམས་ཟེར་ཏེ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དེ་གཉིས་ཀ་ལས་ཉམས་པའི་རྒྱུ་མཚན་གྱིས་ཐར་པ་ཐོབ་ཀྱི་མི་འདུག་གསུངས་རེད་བ། ཡིན་ན་དེ་བདེན་གཉིས་དེ་སྐབས་སུ་བབ་པ་དབུ་མ་པའི་བདེན་གཉིས་གཅིག་པུ་མ་རེད་བ། རེད་མ་རེད། ད་ལྟ་འདི་བཤད་བདེན་གཉིས་འདི་ད་ལྟ་འདི་མགོན་པོ་ཀླུ་སྒྲུབ་ཀྱི་དེ་རྗེས་སུ་བདེན་པ་ མགོན་པོ་ཀླུ་སྒྲུབ་ཀྱི་ཐུགས་དགོངས་ལ་བདེན་གཉིས་དེ་གྲུབ་མཐའ་ཐམས་ཅད་ལ་ཨ་ནི་ཐུགས་དགོངས་བཏང་ཡོད་ཀྱི་རེད་བ། ལོ། ཡིན་གཅིག་མིན་གཉིས་དབུ་མ་པའི་བདེན་གཉིས་གཅིག་པུ་ཡིན་གྱི་མ་རེད་བ། ད་འདི་བདེན་གཉིས་ལ་དབུ་མ་པ་ཡི་བདེན་གཉིས་དང་འདིའི་བདེན་གཉིས་ལ་ནི་ག་བ་ཅིག་ཁྱད་པར་ཆེ་ཡོད་རེད། མ་རེད་གོ། བྱེ་བྲག་སྨྲ་བ་ནས་བཟུང་སྟེ་བདེན་གཉིས་ཡོད་རེད་བ། དེ་མ་ཚད་ཕྱི་རོལ་མུ་སྟེགས་པའི་བདེན་གཉིས་གསུངས་ཡོང་གི་རེད་བ། ཡིན་ནའི་ཁོ་ཚོ་ལ་ཕྱིན་ཅི་ལོག་ཏུ་རྟོག་པ། མཐར་གཏུགས་ན་ཡོད་མ་རེད། ཡིན་ན་སྤྱི་བཏང་བཞེད་ཚུལ་ལུགས་དབང་དུ་ན་ད། ཕྱིན་ཅི་ལོག་ཏུ་རྟོག་པ། ཡང་དག་པར་རྟོག་པ། ཕྱོགས་ཙམ་རྟོག་པ། ཇི་ལྟ་བ་བཞིན་དུ་རྟོག་པ། བདེན་གཉིས་ཀྱི་རིམ་པ་ལ་རྟོག་ཚུལ་མང་པོ་འདུག་བ། ཡོད་རེད་ཡོད་རེད། ད་ང་རང་ཚོ་གི་བདེན་གཉིས་ཀྱི་རྟོག་ཚུལ་གྱི་ཐོག་ནས་མ་རྟོགས་ན། ཐེག་པ་གོང་མ་ཡིན་ན་ཡང་དེ་ཐར་པ་ཐོབ་ཐུབ་ཀྱི་མི་འདུག་ཟེར་ཞུས་བཞག་ན་ག་རེ་གནོད་བྱེད་ཡོད་རེད། ཡོད་མ་རེད་ཞུ་ཡིན་འདི། གནོད་བྱེད་མི་འདུག་ཨ། མ་རེད། དེ་ནི་ཡིན་གཅིག་མིན་གཉིས་དེ་ནི་མ་དངོས་པོ་སྨྲ་བ་དེ་ཚོ་ལ་མི་འདུག་ལབ་ནི་མ་ཁོང་རྣམ་པས་གསུང་གི་ངོ་ལ་མ་སྐྱོན་དེ་གཡུག་ནི་ཡ་གང་ལ་ཨ་ནི་དབུ་མ་པ་དང་སེམས་ཙམ་པ་དང་ཕྱག་རྫོགས་དབུ་གསུམ་ལ་ཨ་ནི་ཐར་པ་ཐོབ་ཡ་ཡོད་མདོག་མདོག་བྱས་ན་ཞེ་དྲག་ཕན་གི་མི་འདུག་བསམ་གི་འདུག་གཅིག་པ་རེད་བསམ་གི། ག་རེ་ཅིག་ལབ་ན་ད་ང་དེ་མ་བཀོད་དུས་སྐབས་སུ་ད་ལྟ་དེ་ཟླ་བ་གྲགས་པས་མ་བཀོད་དུས་སྐབས་སུ་ཕྱོགས་སྔ་སྨྲ་བ་དེ་ཚོ་ལ་བསམ་བློ་བཏང་ནས་ལ་བཀོད་ཡོད་རེད་མ་གཏོགས་སྤྱི་བཏང་དེ་ཆ་ཚང་ལ་བཀོད་ནས་བསམ་བློ་བཏང་གི་ཡོད་མ་རེད་ཞུ་ཡིན་དེ། འོ་ལགས་སོ། དེའི་རྗེས་ལ་སྤྲུལ་སྐུ་དགེ་འདུན་དཔལ་བཟང་། དེའི་རྗེས་ལ་ལུང་རྟོགས་བསྟན་འཛིན། སྤྲུལ་སྐུ་དགེ་འདུན་དཔལ་བཟང་ཕར་འདུག་ཨོ་ལགས་སོ། ཨ་ནི་སྐྱོབ་དཔོན་མཆོག་ལ་འཚམས་འདྲི་ཞུ་བ་དང་། ཨ་ནི་ཤོག་གྲངས་163་སྐབས་སུ་ཡིག་ཕྲེང་90། དེ་ལ་དེ་དག་ལས་ཨ་ནི་ཀུན་མཁྱེན་གོ་བོ་རབ་འབྱམས་པའི་ཨ་ནི་ད་གཙོ་བོ་རྣལ་འབྱོར་སྤྱོད་པའི་དབུ་མ་དང་འཇིག་རྟེན་གྲགས་སྡེ་སྤྱོད་པའི་དབུ་མ་པ་གཉིས་གཙོ་བོ་ཡིན་གསུང་གི་འདུག་བ། ལགས་སོ། དེ་ཡིན་དུས། ད་དེ་གཙོ་བོ་བཞག་པའི་རྒྱུ་མཚན་དེ་གང་ཡིན་ནམ། ཨ་ནི་དེ་གཙོ་བོ་ད་ཡང་འཇིག་རྟེན་གྲགས་སྡེ་གི་སྤྱོད་པའི་དབུ་མ་པ་དེ་ཨ་ནི་གཙོ་བོ་དེ་ཨ་ནི་ཁོང་སུ་ག་རེ་ཟ་དཔལ་ལྡན་ཟླ་བ་གྲགས་པ་གི་ཨ་ནི་ག་རེ་ཟ་སྲོལ་འབྱེད་ཡིན་རེད་གསུང་གི་འདུག་དེ་ཡིན་ན་ཨ་ནི་དཔལ་ལྡན་ཟླ་བ་གྲགས་པ་གི་ཨ་ནི་དབུ་མ་མཐའ་དཔྱོད་པ་ཡང་འདི་རེད་ཤག་ཁོང་དཔལ་ལྡན་ཟླ་བ་གྲགས་པ་གི་རེད་ཤག་ཨ་ནི་ཡང་དེ་འཇིག་རྟེན་གྲགས་སྡེ་གི་གྲགས་སྡེ་སྤྱོད་པའི་དབུ་མ་པ་ཡང་འདི་རེད་ཤག་ཡིན་ན་འདི་གཉིས་ཀ་གི་གཙོ་བོ་སྲོལ་འབྱེད་པ་པོ་ཁོང་གཅིག་རེད་དམ་ཡང་ཁ་ཁ་ཡོད་དམ། དེ་བྱས། ཨ་ལས། དེ་རེད། ཁྱེད་ཀྱི་དྲི་བ་རྡོག་རྡོག་དེ་ག་རེ་ཡིན་ན་དེ། གཙོ་བོ་ད་དང་པོ་དེ་ཟླ་བ་གྲགས་པ་དེ་ཨ་ནི་དབུ་མ་ཐལ་འགྱུར་བའི་གི་སྲོལ་འབྱེད་པ་པོ་ རྣལ་འབྱོར་སྤྱོད་པའི་དབུ་མ་པ་དང་ཨ་ནི་འཇིག་རྟེན་གྲགས་སྡེ་སྤྱོད་པའི་དབུ་མ་པ་གཉིས་གཙོ་བོ་དེ་ཨ་ནི་ཀུན་མཁྱེན་གོ་བོ་རབ་འབྱམས་ཀྱིས་བཞག་པའི་རྒྱུ་མཚན་གང་ཡིན་ནམ་ཟེར་དེ་དེར་དེ་ ཨ་ལས། བཞག་པའི་རྒྱུ་མཚན་གཙོ་བོ་དེ་ག་རེ་བྱས་ནས་རེད་ལབ་ན་གཙོ་བོ་ད་ནམ་རྒྱུན་ང་ཚོ་གི་དེ་གྲགས་ཆེ་བའི་དབང་གིས་མར་བཞག་ཡོད་རེད་ཞུ་ཡ་ཡིན། ཨ་ནི་དེ་དྲི་བ་གཉིས་པ་དེ། ཁྱེད་ཀྱིས་ད་ལྟ་དེ་ཟླ་བ་གྲགས་པ་གསུང་ཡས་དེ་ད་ལྟ་དེ་ནམ་རྒྱུན་ང་ཚོ་ཐལ་འགྱུར་བའི་སྲོལ་འབྱེད་གསུང་ཡས་དེ་ངོས་བཟུང་གི་ཡོད་རེད་པས་ལབ་ནས་དྲི་བ་རེད་པས་ལ། དེ་ཡིན་ན་ལགས་སོ་ལགས་སོ། དེ་ཨོ་ད་ཁོང་ འདི་རང་རེད་ཞུ་ཡ་ཡིན། ལ། རེད་ཞུ་ཡ་ཡིན། ལགས་སོ། ལགས་སོ། དེ་ནས་སྐྱོབ་དཔོན་བསོད་ནམས་དཔལ་ཐོབ་མཆོག་ལ་དྲི་བ་ཞུ་རྒྱུ་དེ། དེ་ནས་ཤོག་གྲངས་164་རེད་བ། དེ་ནས་ཐིག་གྲངས་114འི་སྟེང་དུ། ཀུན་རྫོབ་ཀྱི་སྣང་བ་དེ་དབུ་མ་ཐལ་འགྱུར་བ་དང་དེ་ནས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པས་ཕྱི་དོན་དུ་འདོད་ཀྱི་རེད། དེ་ནས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པས་སེམས་ཡིན་པར་འདོད་ཀྱི་རེད་གསུངས་འདུག་དེ་ནས་དེ་སྐབས་ཀྱི་ཀུན་རྫོབ་ཀྱི་སྣང་བ་དེ་ཞེས་པ་དེ་གང་ལ་ངོས་འཛིན་གྱི་རེད། དཔེར་ན། ང་ཚོའི་མིག་ཤེས་ལ་སྔོན་པོ་སྣང་བའི་ཚེ་ན་དེ་ནས་ཀུན་རྫོབ་ཀྱི་སྣང་བ་ཞེས་པ་དེ་དེའི་ཡུལ་སྔོན་པོ་དེ་ལ་འཇོག་གི་རེད་ཀྱི། ཡང་ན་ཤེས་པ་ཁོ་རང་སྔོན་པོའི་རྣམ་ལྡན་དུ་སྐྱེས་པའི་ཤེས་པ་ཁོ་རང་གི་རྣམ་ཆ་དེ་འཇོག་གི་རེད། དེ་ནས། ལགས་སོ། གལ་ཏེ་སྔོན་པོའི་རྣམ་ལྡན་དུ་སྐྱེས་པའི་སྔོན་པོའི་རྣམ་ཆ་དེ་འཇོག་གི་ཡིན་ཟེར་ན། དེ་དབུ་མ་ཐལ་འགྱུར་བ་རྣམས་ཀྱིས་ད་ཕྱི་དོན་དུ་འདོད་ཀྱི་ཡོད་མ་རེད་ཟེར་ཡ། དེ་ནས་སྔོན་པོ་ཁོ་རང་གལ་ཏེ་དེ་ཀུན་རྫོབ་ཀྱི་སྣང་བ་དེ་ཞེས་པ་དེ་ལ་སྔོན་པོ་ཁོ་རང་དེ་འཇོག་གི་ཡིན་ཟེར་ན། དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་རྣམས་ཀྱིས་དེ་ནས་སེམས་ཡིན་པ་གང་འདྲ་བྱས་ནས་འདོད་ཀྱི་ཡོད་རེད། སེམས་ཡིན་ན་ཡུལ་མཐོང་ནུས་ཅན་རྟོགས་ནུས་ཅན་གྱི་དེ་ནས་གསལ་ཞིང་རིག་པའི་རང་བཞིན་ཅན་ཞིག་ཡིན་དགོས་རེད་བ་ལབ་ནས་ད་དེ་འདྲ་བོ་དྲི་བ་ཞུས་ན། ལགས་སོ། ཁྱེད་ཀྱི་དེ་དྲི་བ་དེ་དེ་རེད་འདུག་བ། ཨ་ནི་ཀུན་རྫོབ་ཀྱི་སྣང་བ་ལབ་ཡས་ཀྱི་དེ་སྣང་བ་དེ་རྣལ་འབྱོར་སྤྱོད་པའི་དབུ་མ་པ་དང་ཨ་ནི་གྲགས་སྡེ་སྤྱོད་པའི་དབུ་མ་པ་གིས་ཨ་ནི་ག་རེ་ལ་ཞལ་བཞེས་ཡོད་རེད་ལབ། མདོར་ན་ཕལ་ཆེར་དེ་ཡིན་ས་རེད་བསམ་སོང་། དེ་ནས་ད་འདི་ལ་སྣང་བ་དེ་ལ་ངོས་བཟུང་ཚུལ་དེ་འཇིག་རྟེན་གྲགས་སྡེ་སྤྱོད་པའི་དབུ་མ་པ་འདྲ་བོ་ཡིན་ན་ང་ཚོ་ད་ལྟ་རྒྱུད་ཀྱི་མཐོང་ཞེན་ཕྱོགས་ཀྱི་ཕར་ཕྱོགས་དེ་ལ་ང་ཚོ་གི་ནམ་རྒྱུན་བློ་ལ་ག་རེ་འཛིན་གྱི་ཡོད་རེད། མོག་དེ་རང་འཛིན་གྱི་ཡོད་དེ་དེ་ཕྱི་དོན་ཡིན་པ་འཛིན་དེ་ཡོད་རེད་བ། ད་དེ་ག་རང་ལ་འཛིན་གྱི་ཡོད་རེད་ཞུ་ཡ་ཡིན་ར། ཡིན་ན་ཡང་དེ་ནས་རྣལ་འབྱོར་སྤྱོད་པའི་དབུ་མ་པ་གིས་ཨ་ནི་ད་འདི་སེམས་ཡིན་པ་ཞལ་གྱིས་བཞེས་སྟངས་དེ་ནམ་རྒྱུན་ང་ཚོ་གི་སེམས་ཙམ་པ་གིས་ཨ་ནི་ད་དངོས་སུ་སྣང་བ་དེ་ཨ་ནི་ཕྱི་རོལ་གྱི་རྣམ་པ་རོ་ཅིག་རེད་མ་གཏོགས་ཨ་ནི་སྤྱིར་བཏང་ཡོད་མ་རེད་ལ། སྣང་བཞིན་པ་དེ་རྣམ་པ་ཅིག་རེད་མ་གཏོགས་ཨ་ནི་ཕར་ཕྱོགས་དངོས་སུ་སྣང་གི་ཡོད་མ་རེད། ཨ་ནི་ཕར་ཕྱོགས་ལ་སྣང་བྱ་ཡས་ཅང་ཡོད་མ་རེད། ཡིན་ན་ཡང་བག་ཆགས་ཀྱི་དབང་གིས་སྣང་གི་ཡོད་རེད་ལབ་ཡས་ཅིག་བཤད་ཀྱི་ཡོད་རེད་བ། འོ་ད་དེ་ཡིན་དུས་སྐབས་སུ་དེ་འདོད་པ་ལྟར་དུ་ཨ་ནི་ཕར་ཕྱོགས་ཀྱི་སྣང་བ་སེམས་ཡིན་པ་དེ་མར་བཞག་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་ནམ་རྒྱུན་གྱི་སེམས་ཙམ་པ་ཡིས་མར་བཤད་དུས་སྐབས་སུ་སྣང་ཚུལ་སེམས་ལ་མར་ཞིག་བཞག་ཡོད་རེད་བ། དེ་བཞག་ཡོད་རེད་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐོག་མར་སྐྱོར་དཔོན་ལགས་ལ་ནི་བཀྲ་ཤིས་བདེ་ལེགས་ཞུ་བ་ལགས། ངའི་དྲི་བ་འདི་གང་ཡིན་ཟེར་ན། ཁྱེད་རྣམ་པ་ཚོ་གི་ལུགས་ལ་རྣམ་གྲངས་པའི་དོན་དམ་བདེན་པ་དེ་རྗེས་དཔག་ཚད་མ་གིས་རྟོགས་ཐུབ་ཀྱི་རེད། རྟོགས་ཐུབ་ཀྱི་མ་རེད། རྟོགས་ཐུབ་ཀྱི་ཡོད་ན་རྒྱུ་མཚན་ཅིག་བཞག་རོགས་གནང་བྱེད་དང་། གལ་སྲིད་རྟོགས་མ་ཐུབ་ན་དེ་གི་རྒྱུ་མཚན་གནང་རོགས་བྱེད་དང་། རྣམ་གྲངས་པའི་དོན་དམ་བདེན་པ་དེ་ཨ་ནི་ད་རྗེས་དཔག་ཚད་མ་གིས་རྟོགས་ཐུབ་ཀྱི་ཡོད་རེད་ཞུ་ཡ་ཡིན་ར། ཡིན་ན་ཡང་ད་ དགོངས་དག་དགོངས་དག་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ། ཨ་ལས་འདི་རྗེས་དཔག་ཚད་མ་གིས་རྟོགས་ཐུབ་ཀྱི་ཡོད་མ་རེད་ཞུ་ཡ་ཡིན། ད་རྟོགས་མ་ཐུབ་པའི་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན། ད་འདི་ཚོ་མདོ་བསྟན་ན་ཡང་རེད། ཨ་ནི་ད་དོན་དམ་བདེན་པ་འདི་ཚོ་སྒྲ་ཡི་སྤྱོད་ཡུལ་མ་ཡིན་ལབ་ཡ་འདི་ཚོ་དང་། ཨ་ནི་དོན་དམ་བདེན་པ་ནི་གང་ལ་སེམས་ཀྱི་རྒྱུ་བ་ཡང་མེད་ན། ཡི་གེ་རྣམས་ལྟ་སྨོས་ཀྱང་ཅི་དགོས། ད་འདི་ཚོ་དོན་དམ་བདེན་པ་སྤྱི་དང་རྣམ་འགྱུར་མ་སྤྲོས་བྲལ་བསྟན་གྱི་ལུང་ཆ་ཚང་ཨ་ནི་འདི་ཚོ་གི་ཨ་ནི་རྒྱབ་རྟེན་དུ་འགྲོ་བཞག་ན་ཡང་འགྲིག་གི་ཡོད་རེད་ཞུ་ཡ་ཡིན། དེ་ཨ་ནི་ད་ནི་ང་ཚོ་མི་ཕམ་རིན་པོ་ཆེ་གིས་དགག་ལན་ཉིན་བྱེད་ལ་ག་རེ་གསུངས་ཡོད་རེད་ཟེར་ན། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ང་ཚོ། ལགས། ཁྱེད་ཀྱི་དྲི་བ་དེ་གསལ་པོ་ཅིག་དེ་ང་ཚོ་ད་ལྟ་ཁྱེད་ཀྱིས་ད་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་རྟོགས་ཐུབ་མ་རེད་གསུངས་ཡིན་པ་ལ། རྗེས་དཔག་ཚད་མ་གིས། རྗེས་དཔག་ཚད་མ་གིས་རྟོགས་ཐུབ་ཀྱི་མ་རེད། ང་ཚོ་ད་ལྟ་དེ་མི་ཕམ་རིན་པོ་ཆེ་གི་དགག་ལན་ཉིན་བྱེད་ཡོད་པ་ལ། དེ་ན་མི་ཕམ་རིན་པོ་ཆེ་གི་དགག་ལན་ཉིན་བྱེད། དགག་ལན་ངེས་བྱེད། དགག་ལན་ཉིན་བྱེད། ཉིན་བྱེད། འདི་ནང་ལ་ག་རེ་གསུངས་འདུག་ཟེར་ན། ང་ཚོ་དེ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་སོ་སོ་སྐྱེ་བོ་དེ་ཚོ་གིས་ད་རྗེས་དཔག་ཚད་མ་གིས་རྟོགས་ཐུབ་ཀྱི་རེད་ཞེས་གསུངས་འདུག་བ་ལ། ད་འདི་དང་ཁྱེད་ཀྱིས་ད་ལྟ་དེ་རྟོགས་ཐུབ་ཀྱི་མ་རེད་གསུངས་པ་དེ་ཨ་ནི་མི་ཕམ་རིན་པོ་ཆེས་རྟོགས་ཐུབ་ཀྱི་རེད་གསུངས་པ་དེ་ལ་འགལ་གྱི་རེད་འགལ་གྱི་མ་རེད་ཅིག་གསལ་ཁ་གནང་རོགས་བྱེད་དང་། ལགས་སོ། ད་འདི་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་ཕར་ཕྱོགས་ལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་ག་རེ་འདྲ་བོ་ཅིག་ལ་བསམ་བློ་བཏང་གི་ཡོད་ནས་བཤད་ཡོད་པ་དེ་དང་པོ་ཁོང་གི་ཕྱག་དཔེ་དེ་ལ་ཨ་ནི་གཟིགས་ནས་བཤད་དགོས་ཡ་ཅིག་ར། ངས་འདི་ཁོང་གི་ཕྱག་དཔེ་དེ་ཨ་ནི་གཟིགས་ཡའི་གོ་སྐབས་དེ་ང་ལ་ད་ལྟ་བར་དུ་ཨ་ནི་ང་རང་སྐལ་བ་ཐོབ་མ་སོང་ར། ཡིན་ན་ཡང་ང་ཡི་བསམ་ཕྱོགས་ཀྱི་ནང་བཞིན་གྱི་ཨ་ནི་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་རང་དེ་ལ་འདོད་ཀྱི་ཡོད་ན་ཨ་ནི་ད་རྟོགས་ཀྱི་ཡོད་རེད་ཞེས་པ་དང་རྟོགས་ཀྱི་མེད་རེད་ཞེས་པ་དེ་ཨ་ནི་འགལ་བ་རེད་ཞུ་ཡ་ཡིན་རེད་བ། ཨ་ནི་ད་འགལ་ཚུལ་དེ་ཚོ་ཨ་ནི་ད་དེ་ཚོ་ཨ་ནི་མེད་པའི་རྒྱུ་མཚན་ནི་རེད་ཞུ་ཡ་ཡིན། ལགས་སོ། དེའི་རྗེས་ལ་ཐབས་མཁས་དང་དཔལ་ཡུལ་ཚེ་ནོར། ཐབས་མཁས། དེའི་རྗེས་ལ་དཔལ་ཡུལ་ཚེ་ནོར། ཤོག་ངོས་དང་པོ་དེ་ལ་ཡིག་ཕྲེང་12པ། སེམས་ཙམ་མན་ཆད་དངོས་པོ་སྨྲ་བའི་ལམ། རང་གང་ལ་རིགས་ཅན་གསུམ་གང་ཀྱང་ཐར་པ་ཐོབ་མེད་ཟེར་བ་ཞེས་པ་ལས་འཕྲོས་ཏེ་ར། ཐར་པ་ཟེར་བ་དེ་ཨ་ནི་ཉན་རང་དགྲ་བཅོམ་པ་དང་ཐམས་ཅད་མཁྱེན་པ་ཟེར་བ་དེ་སངས་རྒྱས་གོ་འཕང་ལ་གོ་མི་དགོས་ཟེར། ཐར་པ་དེ་མྱང་འདས་ལ་རང་གོ་གི་ཡོད་རེད། གལ་སྲིད་གོ་སོང་བ་ཡིན་ན། གོ་སོང་བ་ཡིན་ན། གལ་སྲིད་གོ་སོང་བ་ཡིན་ན་སེམས་ཙམ་མན་ཆད་དངོས་པོ་སྨྲ་བའི་ལུགས། རང་གང་ལ་རིགས་ཅན་གསུམ་གང་ཀྱང་ཐར་པ་ཐོབ་མེད་ཟེར་བ་དེ་ཁྱེད་ཀྱིས་འཐད་ཀྱི་མི་འདུག་ཟེར། ག་རེ་ཡིན་ཟེར་ན། ཉན་རང་དགྲ་བཅོམ་པ་དེ་རང་རྒྱལ་གོ་འཕང་ཐོབ་ཐུབ་ཀྱི་འདུག་ཨ་ཟེར་ན། རང་རྒྱལ་གོ་འཕང་ཐོབ་ཐུབ་ཀྱི་འདུག་ཨ་ལབ་ན། ཉན་རང་དེ་རང་རྒྱལ་གོ་འཕང་ཐོབ་ཐུབ་ཀྱི་འདུག་ཟེར་ན། ཉན་རང་དེ་ཉན་རང་གི་གོ་འཕང་ཐོབ་ཐུབ་ཀྱི་འདུག་ཨ་ལབ་རེད། ག་རེ། ཉན་རང་དེ་མྱང་འདས་ཀྱི་གོ་འཕང་ཐོབ་ཀྱི་འདུག་ཨ་གསུངས། ཉན་རང་དེ་རང་གི་གོ་འཕང་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་ཀྱི་འདུག་འདི་ཨ་ནི་ད་དགྲ་བཅོམ་པ་འདི་ལ་ངོས་བཟུང་ཚུལ་ཡང་ཁག་ཡོད་རེད་བ། ཨ་ནི་དགྲ་བཅོམ་པ་འདི་སངས་རྒྱས་རང་གི་ཨ་ནི་ད་མྱང་འདས་འདི་ལ་ངོས་བཟུང་ཐུབ་པའི་ཚེ་ཡིན་དུས་ག་ཚོད་དེ་ཨ་ནི་རྩ་བ་ཉིད་ནས་ཐུབ་ཀྱི་ཡོད་མ་རེད་ཞུ་ཡ་ཡིན། མ་ཐོབ་པའི་རྒྱུ་མཚན་འདི་ཚོ་ཡང་ད་ཆོས་ཀྱི་བདག་མེད་ཨ་ནི་རྒྱས་ཤིང་རྒྱས་པ་རྟོགས་མ་རྟོགས་པའི་ཐོག་ནས་མར་ལ་འགྲོ་གི་ཡོད་རེད་ཞུ་ཡ་ཡིན། ལགས་སོ། དེ་ནས་བདག་གིས་སྐྱོར་དཔོན་མཆོག་གིས་གསལ་བཤད་བྱེད་དགོས་འདུག་ར་ལ། དང་པོ་ཐོག་མར་དེ་ལ་བདག་གིས་མཁན་རིན་པོ་ཆེ་འཆི་མེད་ལྷུན་གྲུབ་ཀྱིས་དྲི་བ་ཅིག་དྲིས་ཡོང་དུས་འདི་ལ་ཨ་ནི་ལན་ཏག་ཏག་ཅིག་འཁེལ་མ་སོང་དྲན་སོང་། ར་ལ། ད་ན་དབུ་མ་ཐལ་འགྱུར་བ་གིས་ཞེས་པའི་ཐ་སྙད་འདི་མཛད་ཡོང་དུས་ལ་ཨ་ནི་འཇོག་བྱེད་མི་འདྲ་བ་རྣམ་པ་གཉིས་ཙམ་ཅིག་ཡོད་རེད། རེད་བ། ཨ་ནི་དབུ་མ་བསྟན་འཛིན་ཆེན་པོ་གིས་དབུ་མ་བསྟན་འཛིན་ཆེན་པོ་ལྔ་ཡི་སྒོ་ནས་ཨ་ནི་དབུ་མའི་ལྟ་བ་གཏན་ལ་ཕབ་པའི་རྒྱུ་མཚན་གྱིས་དབུ་མ་ཐལ་འགྱུར་བ་ཞེས་ཨ་ནི་ལབ་སྟངས་གཅིག་དང་། ཨ་ནི་དབུ་མ་ཐལ་འགྱུར་བའི་གི་ལྟ་བ་རྟོགས་པའི་རྒྱུ་མཚན་གྱིས་ཨ་ནི་དབུ་མ་ཐལ་འགྱུར་བ་ཡིན་ཟེར་ནས་ད་འཇོག་སྟངས་རྣམ་པ་གཉིས་ཡོད་རེད་ཟེར་བ། ད་དཔེར་ན་མགོན་པོ་སོ་རི། སློབ་དཔོན་ཐོགས་མེད། སེམས་ཙམ་པ་གི་སློབ་དཔོན་ཐོགས་མེད་འདྲ་བོ་ཆ་བཞག་པ་ཡིན་ན། དབུ་མ་པའི་གི་སློབ་དཔོན་རེད། ག་ཟེར་ན་དབུ་མ་ཐལ་འགྱུར་བའི་ལྟ་བ་རྟོགས་པའི་རྒྱུ་མཚན་གྱིས་དབུ་མ་ཐལ་འགྱུར་བའི་སློབ་དཔོན་རེད། དཔེར་ན་གུ་རུ་རིན་པོ་ཆེ་ནང་བཞིན། ཨ་ནི་ཁོང་རྣམ་པ་ཡང་ཐལ་འགྱུར་ལྟ་བའི་རྩ་དོན་བྱེད་པའི་དབུ་མ་ཐལ་འགྱུར་བ་མ་རེད་ཟེར་ནས་འདི་གསལ་བཤད་བྱེད་དགོས་རེད་ཟེར་ཁྱོད་ཀྱིས་བྱས་མ་སོང་ར་ལ། ང་གི་དྲི་བ་དེ་ག་རེ་ཡིན་ཞུས་པ་ཡིན་ན། ནས་འདི་ལ་ཞུ་མེད་ད་ཁྱོད་རང་གསལ་བཤད་བྱེད་ལ་བྱེད་རོགས་བྱེད་རོགས་འདིའི་སྐོར་ལ། ཨ་ནི་ང་ཡི་དྲི་བ་ག་རེ་ཡིན་ཟེར་ན། རང་ལུགས་ལ་དེ་ནས་སྔ་འགྱུར་རྙིང་མ་ད་རང་ལུགས་ཀུན་མཁྱེན་མི་ཕམ་རིན་པོ་ཆེ་གིས་ད་ཤྲཱི་ཏ་ཀེ་ཏ་ཀ་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་ན། བདེན་པ་གཉིས་ཀྱི་རྣམ་གཞག་བྱེད་ཡོང་དུས་ལ། འདི་བདེན་པ་གཉིས་ཀྱི་རྣམ་གཞག་དེ་ཐ་སྙད་ལ་བྱེད་ཀྱི་ཡོད་རེད་དེ། འདི་དབྱེ་གཞི་འདི་ད་ཤེས་བྱ་ཡིན་ཟེར་ཡ་འདི་རྣམ་དཔྱོད་འགག་པའི་དབང་དུ་བཏང་ནས་ཤེས་བྱ་ཡིན། ཡོངས་གཅོད་དུ་ཤེས་བྱ་མིན་ཟེར་ཡ་ཅིག་ཡོད་རེད་ད་ང་རང་ལུགས་ལ། རེད་བ། ཨ་ནི་ཁྱེད་རྣམ་པ་འདི་ག་རེ་ཟེར་དགོས་རེད། བདེན་པ་གཉིས་ཀྱི་དབྱེ་གཞི་འདི་ཤེས་བྱ་ཡིན་ཟེར་ཡ་འདི། ཨ་ནི་ག་རེ་ཟེར་དགོས་རེད། རྣམ་དཔྱོད་འགག་པའི་དབང་དུ་བཏང་ནས་རེད་དམ་ཅི་ཡང་ན་ཡོངས་གཅོད་གྲུབ་པའི་དབང་དུ་བཏང་ནས་ག་འདྲས་རེད། ལགས་སོ། དེ་ད་དང་པོ། ད་གིན་དྲི་བ་དེ་ལན་ཕུལ་བྱུང་ཡོད་ས་མ་རེད། དེ་སྤྱིར་བཏང་ནས་དེ་ ད་སྤྱིར་བཏང་ཐལ་འགྱུར་བ་ལབ་ཡ་དེ་ཨ་ནི་ག་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ས་རེད། ཕལ་ཆེར་ཁྱེད་ཀྱི་དེ་གསལ་བཤད་དེ། སྤྱིར་བཏང་ད་ཁྱེད་ཀྱི་གསལ་བཤད་དེ་ཨ་ནི་ག་འདྲས་ཡིན་མིན་ཅིག་ང་ཧ་གོ་མ་སོང་ར། ཡིན་ན་ང་ཚོ་གི་ཕར་ཐལ་འགྱུར་བ་དང་རང་རྒྱུད་པ་ཨ་ནི་ཐལ་འགྱུར་བ་ཚད་བཞག་སྟངས་དེ་ག་འདྲས་ཅིག་ལ་ངོས་བཟུང་གི་ཡོད་རེད་ཞུས་ན། ཨ་ནི་ཐལ་འགྱུར་བ་དེ་སྤྱིར་བཏང་ཐལ་རང་གི་ཁྱད་པར་བཞག་ཡ་གི་ཨ་ནི་ཚིག་གི་ཆ་ནས་ད་མང་པོ་ཡོད་རེད། དེ་ལས་ཡིན་ན་ཐལ་རང་གི་ཁྱད་པར་གཙོ་བོ་འབྱུང་ས་འདྲ་བོ་དེ་ད་ང་ཚོ་དབུ་མ་ཚིག་གསལ་ནས་མར་ལ་ཨ་ནི་མར་སླེབས་ཀྱི་ཡོད་རེད་བ། ད་དེ་ཚོ་ཐོག་ནས་མར་བཞག་དུས་སྐབས་སུ་དོན་དམ་བདེན་པ་གནས་ལུགས་མར་གཏན་ལ་ཕབ་པའི་སྐབས་སུ་རིགས་པས་དཔྱད་པའི་ཚེ་ཨ་ནི་རང་རྒྱུད་པའི་དམ་བཅའ་དང་ཨ་ནི་ཐལ་འགྱུར་པའི་དམ་བཅའ་ཞལ་བཞེས་མ་བཞེས་ཀྱི་ཐོག་ནས་ལ་ཨ་ནི་ཐལ་རང་གི་ཁྱད་པར་དེ་བཞག་གི་ཡོད་རེད། ད་དེ་ཨ་ནི་ཁྱེད་གསལ་བཤད་དེ་ད་གིན་སྐྱོན་མེད་ན་ང་ཡི་འདོད་པ་དེ་དེ་འདྲས་བྱས་ནས་རེད་ཞུ་ཡ་ཡིན་ར། ཨ་ནི་ས་སྐྱ་པའི་བཤད་ཚུལ་དེ་ཡང་དེ་འདྲས་བྱས་ཞུ་ཡ་ཡིན། དེ་ནས་དྲི་བ་འོག་དེ་ལན་བྱུང་མ་སོང་། ལགས་སོ། དེའི་རྗེས་ལ་དཔལ་ལྡན་རྡོ་རྗེ་མཆོག་བྱས། དཔལ་ལྡན་རྡོ་རྗེ་རྗེས་ལ་ཤྲི་སིང་ཧ། ཤྲི་སིང་ཧ་མཆོག་རེད། ལགས། ད་འདི་དེ་ཐ་སྙད་ཚད་གྲུབ་སྐོར་ལ་ཡིན་རེད་བ་ལགས། ང་ཚོ་རྙིང་མའི་ཕྱོགས་ཀྱི་བཞག་ན་ཐ་སྙད་ཚད་གྲུབ་ཟེར་མཁན་དེ་དབུ་མ་ཐལ་རང་གཉིས་ཀྱི་ཐ་སྙད་ཚད་གྲུབ་འཇོག་སྟངས་དེ་དཔེ་བཞག་ན། དབུ་མའི་རང་རྒྱུད་པའི་ལུགས་ལ་དང་ཐལ་འགྱུར་པའི་ལུགས་ལ། ང་ཚོ་དོན་དཔྱོད་རིག་པའི་གི་ག་རེ་ཟེར་ན་ཐ་སྙད་ཆོས་ལ་ག་རེ་ཟེར་དགོས་རེད། དཔྱད་པ་དྲང་བའི་སྐབས་སུ་རང་རྒྱུད་པ་ཡིན་ན་དོན་དཔྱོད་རིག་པའི་གི་ཐ་སྙད་ཆོས་ལ་དཔྱད་པ་དྲང་ཆོག་གི་མ་རེད། གལ་ཏེ་དྲངས་ན་ཐ་སྙད་ཆོས་དེ་མེད་པ་ཆགས་འགྲོ་གི་རེད། དེ་ཡིན་ན་དྲང་ཆོག་གི་མ་རེད། ཐལ་འགྱུར་པ་ཡིན་ན་ཐ་སྙད་ཆོས་ལ་དཔྱད་པ་དྲངས་ན་འགྲིག་གི་ཡོད་མ་རེད། འགྲིག་གི་ཡོད་རེད། སྐྱོན་ཡོད་མ་རེད་ཟེར་དེ་འདྲའི་ཅིག་གསུང་ཚུལ་གྱི་སྒོ་ནས་ད་ཐ་སྙད་ཚད་གྲུབ་འཇོག་སྟངས་ཁྱད་པར་ཙམ་མ་གཏོགས་སྤྱིར་བཏང་ག་རེ་ཟེར་ན། དྲི་བ་དེ། དྲི་བ་ཡིན། ད་དེ་ཐ་སྙད་དེ་ག་རེ་ཟེར་དགོས་རེད། ཐ་སྙད་ཁོ་རང་ལ་ཁེགས་མ་ཐུབ་པ་དང་བཀག་མ་ཐུབ་པ་ཅིག་རེད་ཟེར་ན་མ་རེད་ཟེར་དེ་འདྲའི་འདྲ་བོ་ཅིག་དོན་དཔྱོད་རིག་པ་ཡིས་དེ་འདྲའི་བཀག་མ་ཐུབ་པ་རེད་ཟེར་ན་མ་རེད་ཟེར་དེ་འདྲའི་ཅིག་བཤད་སྟངས་ཅིག་ཡོད་རེད་རོ། རང་རྒྱུད་པའི་ལུགས་ལ། ད་དཔལ་ས་སྐྱ་པའི་ལུགས་ལ་དེ་དེ་ལ་ག་འདྲ་བོ་ཅིག་གསུང་གི་ཡོད་ན། རེད། ད་ཁྱེད་ཀྱིས་འདི་ཐ་སྙད་ཚད་གྲུབ་ཀྱི་སྐོར་ནས་ཅིག་ཞུས། དེ་ནས་ཐ་སྙད་ཚད་གྲུབ་ཀྱི་ཨ་ནི་རང་རྒྱུད་པའི་གི་ཞལ་བཞེས་ཀྱི་རེད་འགྲོ་ཅིག་མ་ཐལ་རང་རྒྱུད་ཀྱི་ཞལ་བཞེས་ཀྱི་རེད་འགྲོ་ཅིག་མ་གསུངས་སོང་། ད་ཨ་ནི་རང་ལུགས་ཀྱི་མ་ལ་བཤད་དུས་སྐབས་སུ། ཐ་སྙད་ཚད་གྲུབ་དེ་ཨ་ནི་ཐལ་འགྱུར་པ་གི་ཨ་ནི་ཡང་ཞལ་བཞེས་ཀྱི་མ་རེད་ལ། རང་རྒྱུད་པ་གི་ཡང་ཞལ་གྱིས་བཞེས་ཀྱི་ཡོད་མ་རེད། དེའི་ཐོག་ནས་ཁྱད་པར་དེ་རྩ་བ་ཉིད་ནས་བཞག་ཐུབ་ཀྱི་ཡོད་མ་རེད། ཨ་ནི་མ་ཞུ་ཡིན། ལགས་སོ། ཨ་ནི་ལྡེབ་མ་159གི་ཡིག་ཕྲེང་གསུམ་པ་ལ། ཨ་ནི་རྒན་ལགས་ཀྱིས་འདི་ལ་འདི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ད་བཀའ་བསྟན་གཉིས་ཡོད་པའི་ད་སྤྱིར་བཏང་ད་བཀའ་དང་བསྟན་བཅོས་གཉིས་ཡོད་པ་ནས་བསྟན་བཅོས་ཀྱི་ལུང་འདི་རྒྱབ་སྐྱོར་བྱས་འདུག་འདི་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བྱས་ནས་ག་རེ་ཟེར་ན་སངས་རྒྱས་དེ་ཚོ་གི་ཆོས་མར་བཤད་དུས་ཙམ་པ་ལ་ད་གསུང་དུས་ཙམ་པ་ལ་ཨ་ནི་བདེན་པ་གཉིས་ལ་བརྟེན་ནས་གསུང་གི་རེད་ཟེར་ར་ད། འདི་ཟེར་དུས་ཙམ་པ་ལ་ད་ང་རྒན་ལགས་མཆོག་ལ་ད་རྒྱལ་བའི་བཀའ་གི་ལུང་ཅིག་ཕུལ་ཆོག་ར། ལགས་སོ། ཨ་ནི་རྒྱུད་བཤད་རྒྱུད་རྒྱ་མཚོ་ལ་ག་རེ་གསུངས་ཡོད་ཟེར་ན། ང་ནི་ཅི་ཡང་མི་གསུང་སྟེ་སེམས་ཅན་ཀུན་ལ་ཁྱབ་བརྡལ་སྣང་ཟེར། ད་སངས་རྒྱས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན་ཅི་ཡང་གསུངས་མེད་ཟེར་ད། ཡང་འདི་ལ་ཡང་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་ལུང་གིས་རྒྱབ་སྐྱོར་བྱས་ནས་སེམས་ཅན་ལ་ཆོས་གསུངས་རེད་ལབ་ཀྱི་འདུག་ད་འདི་ལུང་གཉིས་དེ་འགལ་བ་ཆགས་ཀྱི་མི་འདུག་པས། འགལ་བ་མ་ཆགས་ན་འདིའི་དགོངས་པ་ག་འདྲས་བཀྲལ་དགོས་རེད། འདི་གཅིག་བཀྲལ་རོགས་གནང་དང་། ལགས་སོ། འདི་རུ་ཨ་ནི་ལུང་མང་པོ་ཡོད་རེད་བ། ཡིན་ན་ཡང་ད་ལྟ་འདི་ད་གཙོ་བོ་འདི་ནམ་རྒྱུན་ང་ཚོ་གི་མ་བཤད་ཀྱི་ཨ་ནི་དྲང་དོན་དང་ངེས་དོན་ལབ་ཡ་དེ་ཚོ་ཡི་ཨ་ནི་མ་བསམ་བློ་བཏང་ནས་མ་ལན་རྒྱག་ན་ཏག་ཏག་ཡིན་ས་རེད། ཨ་ནི་ད་ད་ལྟ་ཁྱེད་ཀྱིས་ཨ་ནི་ང་ནི་ཅི་ཡང་མི་སྨྲ་ལབ་ཡ་དེ་ཚོ་དང་ང་ནི་ཅི་ཡང་མི་གསུང་ལབ་ཡ་དེ་ཚོ་ཨ་ནི་ད་ཕ་ངེས་དོན་ལ་གསུང་གི་ཡོད་རེད་ཟེར་བ། ཨ་ནི་ད་ལྟ་མ་ལ་ད་ནམ་རྒྱུན་ང་ཚོ་གི་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བརྟེན་ལ་ད་འདི་ནས་མ་ལ་བརྟེན་འགྲོ་ཡ་གི་ཨ་ནི་ད་འདི་ཚོ་མ་ལ་ངེས་དོན་ལ་དགོངས་བཞག་ན་འགྲིག་གི་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ཨ་ནི་སངས་རྒྱས་ཀྱི་གསུང་འདི་ཚོ་ཁ་ཐུག་ད་ནས་ནང་འགལ་འགྲོ་བཞག་ན་དྲང་དོན་དང་ངེས་དོན་བྱས་བཞག་ན་འགལ་བ་ཡོད་མ་རེད་ཟེར་ཞུ་ཡ་ཡིན། ལགས་སོ། དེ་རྗེས་ལ་འགྱུར་མེད་འོད་གསལ་བྱས། འགྱུར་མེད་འོད་གསལ་རྗེས་ལ་དཀོན་མཆོག་མི་ཕམ་རྒྱལ་པོ། འོ་ལགས་སོ། དེ་ནས་སྐྱོར་དཔོན་མཆོག་ལ་དྲི་བ་ཆུང་ཆུང་ཅིག་དྲི་ཆོག་པ་བྱེད། ད་ལྟ་བདེན་གཉིས་དང་འབྲེལ་བའི་དེ་ནས་བདེན་གཉིས་ཟུང་འཇུག་ཟེར་ཅིག་ཡོད་ར་ལ། དེའི་ནང་ནས་ད་ང་ཚོ་བདེན་གཉིས་ཟུང་འཇུག་ཟེར་དེ་སྐབས་སུ་དེ་ནས་ཀུན་རྫོབ་བདེན་པ་དེ་ཨ་ནི་ང་ཚོ་སྟོང་པའི་དབྱིངས་ཤིག་ལ་བཞག་དགོས་རེད་དམ། ཡང་ན་དེ་ལོགས་སུ་གྱུར་བའི་སྣང་བ་ཅིག་ལ་བཞག་དགོས་རེད། གལ་ཏེ་སྲིད་པ་སྣང་བ་ཞིག་ལ་བཞག་ན། དེའི་སྣང་བ་དེ་ཨ་ནི་ཁོར་ཡུག་མ་དག་པའི་སྣང་བ་ཞིག་ལ་བཞག་དགོས་རེད་དམ། ཡང་མིན་ན་དེ་ལོགས་སུ་གྱུར་དེ་ནི་ང་ཚོ་སྔགས་སྐབས་ནས་དེ་ནི་གསུང་ན་བརྗོད་ར་སྣང་བ་དག་པ་ལྷ་དང་ལྷ་མོའི་རང་བཞིན་ཟེར་དེའི་འདྲ་བོ་ཞིག་ལ་བཞག་དགོས་རེད། ད་ཀུན་རྫོབ་དེ་ཨ་ནི་ཁྱེད་ཀྱིས་མ་བཞག་དུས་སྐབས་སུ་ག་རེ་ལ་བཞག་གི་ཡོད་རེད། མདོར་བསྡུ་ན་དྲི་བ་དེ་ཡིན་ས་མ་རེད་པས། མ་རེད། བདེན་གཉིས་ཟུང་འཇུག་སྐབས་ཀྱི་ཀུན་རྫོབ་བདེན་པ་དེ་སྟོང་པའི་དབྱིངས་ཁོ་ན་ལ་བཞག་དགོས་རེད་དམ། ཡང་མིན་ན་དེ་ལོགས་སུ་གྱུར་སྣང་བ་ཅིག་བཞག་ཡ་ཡོད་རེད། དེའི་ཐོག་གི་ཨ་ནི་ཀུན་རྫོབ་བདེན་པ་དེ་ཨ་ནི་ད་ང་ཚོ་ནམ་རྒྱུན་སྣང་བ་དེ་རང་ལ་བཞག་བཞག་གི་ཡོད་རེད་ཞུ། མ་དག་པའི་སྣང་བ་ད་ག་རང་བཞག་ར། མ་དག་པའི་སྣང་བ་ད་ག་རང་བཞག་གི་ཡོད་རེད། ད་སྤྱིར་བཏང་སང་ཨ་ནི་སྔགས་བླ་མེད་སྐབས་སུ་མར་ཞུས་དུས་ང་ནམ་རྒྱུན་ང་ཡི་དེ་ཧ་གོ་ཡི་མེད་རོ། ཡིན་ན་ཡང་དེ་སྤྱིར་བཏང་དཔེ་ཆ་ནང་ལ་མར་ལྟ་དུས་སྐབས་སུ་ཁ་ཤས་ནང་ལ་ང་ཀུན་རྫོབ་བདེན་པ་དེ་ལ་ད་ཡང་དག་དང་ལོག་པ་བཞག་དུས་སྐབས་སུ་ཨ་ནི་ད་སྣང་ཚད་ཨ་ནི་དག་སྣང་དང་ལྟ་ཡ་དེ་ཚོ་ཡང་དག་ཀུན་རྫོབ་ཏུ་བཞག་གི་ཡོད་རེད་བ། ལགས་སོ། ལགས་སོ། ཐུགས་རྗེ་ཆེ། ངའི་དེ་དྲི་བ་དེ། 160་ཤོག་ལྷེབ་34་སྒང་ལ། དེའི་རྐྱེན་གྱིས། འདི་ལ། མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ལས། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་སུ་ཡང་དག་བསྟན་ཞེས་པའི་ལུང་དེ། ཁྱེད་ཀྱིས་ད་དབུ་མ་པའི་ལུགས་ཀྱི་བདེན་པ་གཉིས་བཤད་པ་རེད་ཀྱི། ཨ་ནི་སྤྱི་ཡོངས་ཀྱི་སྒོ་ནས་ཀྱི་བདེན་པ་གཉིས་བཤད་པ་རེད་ལ། དང་པོ། དཔེ་ཚིག་གསལ་བྱེད་གནང་རོགས་གནང་། འདི་ཨ་ནི་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བསྟན་ལབ་ཡ་དེ་བདེན་པ་གཉིས་དེ་ཨ་ནི་སྤྱི་ཡོངས་ཀྱི་མ་ནམ་རྒྱུན་ང་ཚོ་གི་ཀུན་རྫོབ་བདེན་པ་དེ་དང་ཨ་ནི་དོན་དམ་བདེན་པ་ལ་ནམ་རྒྱུན་ང་ཚོ་གི་བསྟན་པ་དོན་དམ་དང་རྟོགས་པ་དོན་དམ་གཉིས་ནང་ནས་ལ་བསྟན་པ་དོན་དམ་བདེན་པ་དེ་ཚོ་མ་ཤེས། མ་རེད་མ་རེད། འདི་སྤྱི་ཡོངས་ཀྱི་སྒོ་ནས་བསྟན་པ་རེད་བ་ལ། སྤྱི་ཡོངས་ངོས་ནས་བདེན་པ་ལ་ག་འདྲས་འགྲོ། ད་བདེན་པ་ལ་ཐ་དད་འགྲོ་ཞིག་ཡོད་མ་རེད་བ། བདེན་པ་གཉིས་བསྟན་པ་དེ་སངས་རྒྱས་ཀྱི་ག་རེ་ཟ་མདོ་སྡེ་པ་སེམས་ཙམ་པ་དབུ་མ་པ་ཚང་མ་ཡི་སྒོ་གི་བདེན་པ་གཉིས་བསྟན་པ་རེད་བ་ལ། སངས་རྒྱས་མར་བཤད་དུས་སྐབས་སུ་བདེན་པ་གཉིས་ལ་ཨ་ནི་འདི་མདོ་སྡེ་པའི་དོན་དམ་བདེན་པ་རེད། འདི་ཀུན་རྫོབ་བདེན་པ་མ་འདི་བྱེ་བྲག་སྨྲ་བའི་རེད་ལ་འདི་ཁྱད་པར་དེ་ཆ་ཞིག་ཡོད་མ་རེད། དེ་ཡིན་དུས་སྐབས་སུ་ད་འདི་མར་ལ་སངས་རྒྱས་མར་གསུངས་དུས་སྐབས་སུ་ད་ཨ་ནི་ཐལ་འགྱུར་པ་འདི་ན་ཁོ་རང་ཚོ་ཐལ་འགྱུར་པ་གི་ཨ་ནི་བདེན་པ་འདི་ཚོ་མར་ལ་བསྒྲགས་ཀྱི་ཡོད་རེད། ཨ་ནི་རང་ ད་ཤོག་ལྷེབ་དང་པོ་གི་169་གི་ཤོག་ག་རེ་ཟ་འདི་ཡིག་ཕྲེང་དང་པོ་ཁོ་རང་ལ། འདི་ག་རེ་ཟ་ཐོག་མར་བརྗོད་གཞི་དང་འབྲེལ་བའི་སྔོན་གླེང་ཅུང་ཟད་ཞུས་ན། དེ་རིང་བརྗོད་གཞི་འདི་དབུ་མ་པའི་གྲུབ་མཐའ་དང་འབྲེལ་བའི་སྒོ་ནས་བདེན་གཉིས་སྐོར་རེད། ད་དབུ་མ་པའི་གི་བདེན་པ་གཉིས་འདི་ག་རང་ཡང་འདི་ག་རང་གི་ལུང་འདི་དྲངས་བསྡད་ཀྱི་འདུག་ལ། འདི་ག་འདྲའི་དགོངས་ཚུལ་ག་འདྲ་ཡིན་འདི། ཁྱེད་ཀྱི་དྲི་བ་འདི་ག་རེད། ད་ད་ལྟ་འདིའི་ནང་ནས་ལ་དབུ་མ་གི་གྲུབ་ འདི་ག་རང་ཡང་ཚིག་འདི་ཡང་དང་པོ་ཁོ་རང་ལ་ཡང་དྲངས་ཀྱི་འདུག་རྒན་གྱིས་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་སུ་ཡང་དག་བསྟན་ཞེས་པའི་འདི་གི་དབུ་མ་པའི་གི་བདེན་པ་གཉིས་བསྟན་ཡིན་ལ་ནི་ད་རྒྱབ་སྐྱོར་གྱི་ལུང་འདི་འདི་དྲངས་བསྡད་ཀྱི་འདུག་འདི་ཡང་ག་ནས་དགོངས་ཡང་ད་འདི་ལ། ད་འདི་ག་རེ་བྱས་དྲངས་དང་ཤོས་ག་རེ་བྱས་འདི་དྲངས་ཡིན་ལ་རེད། རེད། འདི་དབུ་མ་པའི་གི་བདེན་པ་གཉིས་ཡིན་པའི་རྒྱུ་མཚན་ག་རེ་ཡིན་འདི། དབུ་མ་པའི་གི་བདེན་པ་གཉིས་ཡིན་པའི་རྒྱུ་མཚན་འདྲ་བོ་གཅིག་ད་ཨ་ནི་སྤྱིར་བཏང་བདེན་པ་གཉིས་ལ་དབུ་མ་པའི་གི་བདེན་པ་གཉིས་དང་འདི་གཉིས་ལ་ནི་ཡོད་མ་རེད་ལ་ད་གིན་ངས་འདི་ཞུ་ཡ་འདི་རང་རེད་ར། ཁྱོད་ཀྱིས་འདི་རྩོམ་ཤོག་ཁོ་རང་ལ་དབུ་མ་པའི་གྲུབ་མཐའ་དང་འབྲེལ་བའི་བདེན་གཉིས་སྐོར་རེད། དེ་ཡང་ ངས་འདི་འདི་རེད་ལ། ཁྱེད་དྲི་བ་དེ་ངས་གསལ་བོ་ཞིག་ཆགས་མ་སོང་། ཡིན་ན་ཡང་ད་ འདི་རྗེས་ལ་བསྟན་འཛིན་ཆོས་འཕེལ། བསྟན་འཛིན་ཆོས་འཕེལ་རྗེས་ལ་སྤྲུལ་ཕུན་ཚོགས་རང་གྲོལ། དེ་ནས་ང་ཚོ་མཚམས་བཞག་དགོས་ས་རེད། ད་ཁ་ཤས། འོ་ལགས་སོ། དེ་ནས་ཤོག་གྲངས་167་གི་མཚམས་ཀྱི། དེ་ནས་གྲངས་197་གི་མཚམས་ལ། དེ་ནས་བདེན་པ་གཉིས་གཅིག་དང་ཐ་དད་གང་ཡིན་ཞེ་ན་ལབ་ཡོད་པ། དེ་བདེན་པ་གཉིས་གཅིག་དང་ཐ་དད་ཞེས་པ། དོན་དམ་བདེན་པ་དང་གཅིག་ན། དེ་ནས་སྐྱོན་བཞི་ཡོད་རེད་ལབ་དགོས་རེད། ད་དོན་དམ་བདེན་པ་དང་ཐ་དད་ན་སྐྱོན་བཞི་ཡོད་རེད་ལབ་དགོས་ག་འདྲ་རེད་ལབ། ཐ་དད་ན་ཡང་སྐྱོན་བཞི་ཡོད་རེད། གཅིག་ཡིན་ན་ཡང་སྐྱོན་བཞི་ཡོད་རེད་ལབ། དཔེ་བྱས་ན་དེ་ཀུན་རྫོབ་དང་། དེ་མ་རེད་ད། ངོ་བོ་ཐ་དད་པ་ཡིན་ན་ཡང་སྐྱོན་བཞི་ཡོད་རེད། ངོ་བོ་གཅིག་ཡིན་ན་ཡང་སྐྱོན་བཞི་ཡོད་རེད་ཞུ་ཡོད་རེད། ད་ཐ་དད་ཡིན་ལབ་ཡོད་དེ་ཨ་ནི་ང་ཡི་ཕ་འོག་གསུངས་ཡོད་རེད། དེས་ན་དེ་ད་ལྟ་དེ་བྱང་ཆུབ་སེམས་འགྲེལ་གྱི་ནང་ལ་འདི་འདྲ་ཅིག་གསུངས་འདུག་བ། དེ་ཤེས་དང་མི་རྟག་པ་བཞིན་ནོ་ལབ་ཡ་ཅིག་གསུངས་ཡོད་ག། ལགས་སོ། ཨོ་དེའི་དགོངས་པ་དེ་ག་འདྲ་རེད། དེ་ངོ་བོ་གཅིག་གི་ཚུལ་དུ་གསུངས་པ་རེད། ད་གཅིག་དང་ཐ་དད་གང་གི་ཚུལ་དུ་མ་ཡིན་པ་གསུངས་རྒྱུ་རེད་ལབ་ན། དེ་གཅིག་དང་ཐ་དད་གང་དུ་ཡང་མ་གསུངས་པའི་ཨ་ནི་རེད་ཞུ་ཡིན། ངོ་བོ་ག་རེ་བྱས་ལབ་ན་ཨ་ནི་ངོ་བོ་གཅིག་དང་ཐ་དད་ཡིན་ན་ཨ་ནི་མེད་ན་མི་འབྱུང་གི་འབྲེལ་བ་དེ་ཨ་ནི་གྲུབ་ཀྱི་ཡོད་མ་རེད་ཞུ་ཡིན། ཨོ་ལགས་སོ། དེ་ག་དེ་བྱས་ནས་ད་དེ་མེད་ན་མི་འབྱུང་གི་འབྲེལ་བ་མཚོན་བྱེད་ཀྱི་དཔེ་བཀོད་པ་ཡིན་དུས་སྐབས་སུ་ངོ་བོ་གཅིག་དང་ཐ་དད་གང་ཡང་མ་ཡིན་པ་གི་ཨ་ནི་རྒྱབ་རྟེན་གྱི་ལུང་ཆགས་ཀྱི་ཡོད་རེད་ཞུ་ཡིན། ལགས་སོ་ལགས་སོ། དེ་ངས་དྲི་བ་གཅིག་ཞུ་ཆོག་པ་ཅིག་རེད། དེ་ག་ཁྱེད་ཀྱིས་དེ་སློབ་དཔོན་ཀླུ་སྒྲུབ་ཞབས་ཀྱི་ལམ་ལས་ནི་ཕྱི་རོལ་གྱུར་ལ་ཞི་བའི་ཐབས་མེད་དོ་ཞེས་གསུངས་ཡོད་ག། དེའི་ཐོག་ལ་དེ་ནས་གཞན་དག་དེ་ཚོ་དེ་ནས་ཅིག་གི་ཐར་པའི་ས་བོན་མེད་རྒྱུ་འདྲ་བོ་ཟེར་བ་ག་དེ་ཡིན་སོང་ན་དེ་ནས། འདི་ང་ཚོ་ནམ་རྒྱུན་ད་ཁ་ནང་ལ་ཅིག་ཁ་ཐོག་འཁོར་ལོ་ནང་བཞིན་དུ་བླངས་འདུག་རྒྱུ་འདུག་དེ་ནས་ཁྱིམ་བདག་དཔལ་སྐྱེས་ཀྱི་རྒྱུད་ལ་དེ་ནས་ཐར་པའི་ས་བོན་ཡོད་པ་མ་ཤེས་པ་དེ་ཤཱ་རིའི་བུ་རེད་གསུང་དགོས་ར། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱིམ་བདག་དཔལ་སྐྱེས་ཀྱི་རྒྱུད་ལ་ཐར་པའི་ས་བོན་ཡོད་པ་མཁྱེན་རྒྱུ་འདུག་ཐར་པ་མཐར་ཐུག་རྣམ་མཁྱེན་རྫོགས་པའི་སངས་རྒྱས་གོ་འཕང་གི་ཐར་པའི་ས་བོན་ཡོད་པ་དེ་མཁྱེན་སོང་རེད་ད། དེ་ནས་རང་འབྲས་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་མཁྱེན་སོང་རེད་ཟེར་ན། ཨོ་ལགས་སོ། དྲི་བ་རྫོགས་སོང་། དེ་ཐར་པ་ཐོབ་པའི་གི་ནམ་རྒྱུན་ང་ཚོ་དེ་རྣམ་མཁྱེན་ཐོབ་པའི་གི་ས་བོན་ཡོད་པ་དེ་མཁྱེན་འདུག་གི། ལགས་སོ། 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 སྐྱོར་དཔོན་བསོད་ནམས་དབང་ཐོབ་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་དེ་ནས་དྲི་བ་ག་རེ་ཞུ་ཡིན་ལབ་པ་ཡིན་ན། ཁྱེད་ཀྱིས་དེ་དགོངས་འགྲེལ་སྐབས་སུ་དེ་ནས་བདེན་གཉིས་ངོ་བོ་གཅིག་དང་ཐ་དད་ལ་ཨ་ནི་བརྗོད་པའི་སྐྱོན་ཞེས་གསུངས་པ་དེ་ད་ལྟ་དེ་ཀུན་མཁྱེན་རོང་སྟོན་གྱི་ལུང་ཞིག་དྲངས་ནས་དེ་ནས་དེ་གཅིག་དང་ཐ་དད་དུ་ད་བརྗོད་པ་ལ་གཅིག་དང་ཐ་དད་དུ་འདོད་པ་ལ་དེ་ནས་སྐྱོན་བརྗོད་པ་རེད་ཟེར་ད་དེ་འདྲ་ཞིག་མ་གསུངས་འདུག་ར། གཅིག་དང་ཐ་དད་ཙམ་ལ་མ་རེད་ལ། ད་ལྟ་དེ་བྲིས་ཡོད་ན་གོ་བ་དེ། ཤོག་གྲངས་169ཐོག་ལས། ཨ་ནི་དེ་ཡིན་སོང་ན་གཅིག་དང་ཐ་དད་བརྗོད་པ་ལ་སྐྱོན་བརྗོད་པ་ཡིན་ན་བདེན་གཉིས་ངོ་བོ་བདེན་གཉིས་སྤྱིར་བཏང་གཅིག་དང་ཐ་དད་གང་ཡང་མ་རེད་ལབ་པའི་དེ་འདྲས་རེད་པས། བདེན་གཉིས་ཐ་དད་མ་རེད་གསུང་བའི་དེ་འདྲས་ཁས་ལེན་ཡིན་རེད་པས། མ་རེད་མ་རེད། ཐ་དད་རེད་ཞུས་ཡིན་པ་ད་གིན་གོང་དུ་དང་ཤོས་རང་ནས་ལ། ཐ་དད་རེད་བ། དེ་ངོ་བོ་ཐ་དད་མ་རེད། ངོ་བོ་གཅིག་མ་རེད་ལབ་ཡ་དེ་རེད་ལབ་ཡ་ཞུས་ཡིན། དེ་རེད། ཐ་དད་རེད། ཨ་ནི་འདི་ནང་ལ་གཅིག་པ་བཀག་པའི་ཐ་དད་ཡིན་ལབ་ནས་མ་ཨ་ནི། བྲིས་ཡོད་རེད་ཟེར། རེད་རེད། དེ་འདི་ད་ངོ་བོ་ཐ་དད་མ་རེད་ལབ་པ་ན་ངོ་བོ་སོ་སོ་ནས་ཡོད་མ་རེད་ལབ་ཡོད་རེད། ལགས་སོ། དེས་ན་ག་རེ་གི་ངོ་བོ་ཡོད་མ་རེད། ད་ཀུན་རྫོབ་ཀྱི་ངོ་བོ་ཡོད་མ་རེད། དོན་དམ་གྱི་ངོ་བོ་ཡོད་མ་རེད། ངོ་བོ་སོ་སོ་ནས་ད་དོན་དམ་ངོ་བོ་ཁོ་རང་ཡ་སྤྱིར་བཏང་ངོ་བོ་གྲུབ་པའི་གི་ཆོས་གཅིག་ཡོད་མ་རེད། ངོ་བོ་གྲུབ་པའི་གི་ཆོས་དེ་ཨ་ནི་སྤྱིར་བཏང་ནམ་རྒྱུན་ཨ་ནི་ད་གཞན་ལ་ལྟོས་པ་མེད་པ་འདྲ་བོ་ཞིག་ཡིན་དགོས་རེད་བ། གཞན་ལ་ལྟོས་པ་མེད་པའི་གི་ཆོས་འདྲ་བོ་གཅིག་རྩ་བ་ཉིད་ནས་ཡོད་མ་རེད་ཞུ་ཡ་ཡིན། དེ་བྱས་ནས་ཨ་ནི་ངོ་བོ་གྲུབ་ཡོད་མ་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་དེ་དྲི་བ་གཞན་ཞིག་ད་ནི་དོན་དམ་བདེན་པ་དེ་དེ་ནི་རྗེས་དཔག་ཚད་མས་རྟོགས་ཐུབ་ཀྱི་མ་རེད་ཟེར་དེ་འདྲའི་རོ་གསུངས་སོང་ར། དེ་ཡིན་དུས་ད་ང་ཚོ་འདི་བདེན་མེད་ཡོད་ར། བདེན་མེད་དེ་གཅིག་དང་དུ་བྲལ་གྱི་རིགས་པ་ལ་བརྟེན་ནས་རྟོགས་ཐུབ་ཀྱི་ཡོད་ར། དེའི་རྟོགས་པའི་བློ་དེ་རྗེས་དཔག་ཚད་མ་གིས་རྟོགས་ཀྱི་ཡོད་ར་བ། ཨ་ནི་དེ་ག་འདྲའི་རོ་ཅིག་རེད་ཟེར། དེ་བདེན་མེད་རྟོགས་པ་ཙམ་གྱིས་ཨ་ནི་དོན་དམ་བདེན་པ་ཁོ་རྟོགས་པའི་གོ་ཆོད་ཀྱི་ཡོད་མ་རེད། དེ་བྱས་ནས་ད་དོན་དམ་བདེན་པ་རྟོགས་པ་ཐལ་བའི་ཐལ་བ་ཡོད་མ་རེད་ཞུ། ལགས་སོ། ཨོ་ལགས་སོ། ཨ་ནི་ད་ང་ཚོ་ཐ་མའི་མཇུག་དོན་མཇུག་བསྡུས་པ་ཡིན་ན། དེ་རིང་གི་ལ། ངས་ཅིག་ཞུ་གི། ཨོ་ལགས་སོ། ཡིན་དེ་ཡིན། ཨ་ནི་ད་ལྟ་ངས་མ་ཁྱེད་རྣམས་ཀྱི་དྲི་བ་ཆ་ཚང་ལ་ལན་ཕུལ་ཐུབ་ཡ་ཡང་ཡོད་མ་རེད་ལ། ཕུལ་ཤེས་ཡང་ཤེས་མ་སོང་། ཡིན་ན་ཡང་དེ་ལ་ལན་རྒྱག་དུས་སྐབས་སུ་ཆ་ཚང་ཁ་ཤས་ལ་ལན་ནོར་མགྱོགས་ཀྱི་ལན་ཡང་སླེབས་ཡོད་རེད། དེ་ཚོ་ཆ་ཚང་ཨ་ནི་སྤྱིར་བཏང་ང་རང་གི་མ་བསམ་ཚུལ་ཙམ་ཞིག་བཀོད་པ་མ་གཏོགས། ཨ་ནི་དེ་ཡི་ཨ་ནི་ད་དཔལ་ལྡན་ས་སྐྱ་པ་གི་ལུགས་ལ་དེ་རུ་བཞེད་ཀྱི་ཡོད་རེད་ལབ་ནས་ཁྱེད་རྣམ་པས་རྩ་བ་ཉིད་ནས་ཨ་ནི་ཐུགས་བཞེས་མ་གནང་རོགས་ཞུ་ཡ་ཡིན། ཨ་ནི་ག་རེ་ཞིག་ལབ་ན་ད་ང་རང་སྒེར་པ་ཞིག་གི་ཨ་ནི་མ་ལྟ་སྟངས་རེད་མ་གཏོགས། དཔལ་ལྡན་ས་སྐྱ་པ་ལབ་དུས་སྐབས་སུ་གྲུབ་མཐའ་པ་ཞིག་ཡིན་དུས་སྐབས་སུ་ད་དེ་ཨ་ནི་སྤྱིའི་འདོད་སྟངས་དེ་སྒེར་ལ་རྩ་བ་ཉིད་ནས་མ་འཆར་རོགས་ཞེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ། མཐའ་མ་ལ་ད་སྐར་མ་3ཡོད་རེད་བ། མཇུག་བསྡུས། ཨ་ནི་སྤྱིར་བཏང་གི་ད་དེ་རིང་གི་བརྗོད་གཞི་དེ་བདེན་པ་གཉིས་ཁ་ཐུག་ལ་ཡིན་དུས་ཙམ་པ་ནི་བདེན་པ་གཉིས་ཀྱི་ཁ་ཐུག་ལ་བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་གང་ཟག་གཅིག་གིས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད་ང་ཚོ། ཨ་ནི་གང་ཟག་གཅིག་གིས་ས་སྐྱའི་གི་བདེན་པ་གཉིས་འགྲེལ་བཤད་རྒྱབ་ཐུབ་ཡ་ཟེར་རྟོགས་པ་རྒྱུད་ལ་འཁྲུངས་པ་དང་ཡང་མིན་ན་ཐོས་བསམ་སྒོམ་གསུམ་ཞེ་པོ་མཁས་པ་བྱས་ན་མ་གཏོགས་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། བཀའ་བརྒྱུད་རྙིང་མ་ས་སྐྱ་སུ་དང་ཡིན་པ་ཡིན་ན་ཡང་། ཡིན་པ་ཡིན་ན་ཡང་། བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་ཨ་ནི་བདེན་པ་གཉིས་ཀྱི་ཆོས་ཤིག་གསུངས་བསྡད་ཡོད་པ་རེད། འདི་ལ་བརྟེན་ནས་ཐར་པ་ཐོབ་ཡ་ཡོད་པ་དེ་100%རེད། ཁ་ཆེ་བྱེ་བྲག་སྨྲ་བ་ནས་བཟུང་སྟེ་ཡར་མདོ་སེམས་དབུ་མ་བར་དུ་ལ། ཐར་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲའི་བསྙེན་པ་གི་ཚུལ་དུ་དེ་འདྲ་ཞིག་གནང་བཞག་རེད། དེ་ཉམས་ལེན་བྱས་ན་ཐར་པ་མ་ཐོབ་ན་ད་ཕལ་ཆེར་ག་འདྲ་ཞིག་ཡོད་ན་བསམ་བསམ་ཞིག་ཡོད་རེད་ཕལ་ཆེར། འོན་ཀྱང་ཡིན་ན་གྲུབ་མཐའ་སོ་སོ་གི་བཞེད་མཚམས་ཡོད་ལ་དེ་ལ་ཁྱད་པར་ཡོད་མ་རེད། དེ་འདྲ་སོང་ཙང་དེ་རིང་གི་ད་ང་རང་ཚོ་བདེན་གཉིས་དེ་ཐད་ལ། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་དེ་དག་གི་མཚོན་བྱ་དང་མཚན་ཉིད་ལ་ཁྱད་པར་མེད་ཀྱང་། འོན་ཀྱང་མཚན་གཞིའི་ཐོག་ནས་དང་བཞེད་ཚུལ་གྱི་ཐོག་ནས་ཁྱད་པར་ཅིག་ཅུང་ཟད་སླེབས་བསྡད་ཀྱི་འདུག་དེ་དག་གི་ཐད་ལ་ལྷན་རྒྱས་རྣམ་པ་ཚོ་མུ་མཐུད་ནས་ད་དུང་ཡང་དཔྱད་པ་གནང་ཡ་དང་། ཨ་ནི་ད་དུང་དྲི་བ་ཡོད་ན་རྗེས་ལ་ང་རང་ཚོ་ཕར་ཚུར་བགྲོ་གླེང་བྱེད་ཆོག་གི་རེད། དོན་ཚན་གསུམ་པ་དེ་ལ་ད་ང་ཚོའི་དམིགས་བསལ་གྱི་ད་ལྟ་ང་ཚོའི་ཆོས་བརྒྱུད་ཁག་ནས་དེ་གདན་འདྲེན་ཞུས་གནང་སོང་། དེ་ལ་སྙིང་ཐག་པ་ནས་ཨ་ནི་སྐྱབས་རྗེ་ཨ་འཛོམས་རིན་པོ་ཆེ་མཆོག་གིས་གཙོས་པའི་ཨ་ནི་སློབ་སྤྱི་རྣམ་པ་རེད། ད་ནང་བཞིན་གྱི་དེ་བྱ་བ་ལས་ཀྱི་འཁོར་ལོ་བརྩོན་གནང་བའི་གི་ཨ་ནི་ལས་བྱེད་རྣམ་པ་ཆ་ཚང་ལོ་ལ་ང་རང་ཚོའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། མ་འོངས་པ་ལ་ཡིན་ན་དེ་འདྲའི་མུ་མཐུད་ནས་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་དེའི་དོན་དུ་དེ་འདྲའི་བྱ་བ་གནང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡས་ཡིན། མཐའ་མ་ལ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡས་ཡིན། ཐུགས་རྗེ་ཆེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། ར་ཆོས་སྐུ་ཡིན་པ་མ་ཤེས་པ། སེམས་ཉོན་མོངས་དབང་དུ་གྱུར་པ་ཡིས། མ་འཁོར་བར་འཁྱམས་པའི་སེམས་ཅན་ལ། ཡུམ་ལྷ་མོ་ཁྱོད་ཀྱིས་བསྐྱབ་ཏུ་གསོལ། ཆོས་ཉིད་ནི་རྒྱུད་ལ་མ་སྐྱེས་པ། ཐ་སྙད་ཚིག་གི་རྗེས་འབྲང་